ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་འདི་ཕབ་སྒྱུར་བྱེད་དགོས་ཡ་དེ། བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་གི་འགྲེལ་བཤད་ལ་ཞིབ་འཇུག་བྱས་པའི་ཇུས་འདོན་དེ། ང་རང་གིས་ཤོག་གྲངས་50་ལྷག་ཅིག་བྲིས་ཡོད། དེ་ཡིན་ཙང་དེ་གི་བརྗོད་བྱ་སྙིང་བསྡུས་དེ། བཤད་ཡ་དུ་སུ་ཡིན། སྤྱིར་བཏང་གི་རང་རྒྱལ་གངས་ཅན་གྱི་ལྗོངས་སུ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དག་གིས་མཛད་པའི་གི་རྩ་རླུང་འཕྲུལ་འཁོར་གྱི་རྣམ་གཞག་ཧ་ལས་པ་མང་པོ་འདུག་དཔེ་ཆ་བཞག་པ་ཡིན་ན་ནཱ་རོའི་ཆོས་དྲུག་གི་ལུས་སྦྱོང་གི་འཕྲུལ་འཁོར། དཔལ་དུས་ཀྱི་འཁོར་ལོའི་ལུས་སྦྱོང་གི་འཕྲུལ་འཁོར། ནི་གུ་ཆོས་དྲུག་གི་ལུས་སྦྱོང་གི་འཕྲུལ་འཁོར། ཇུས་འདོན་ལུས་སྦྱོང་གི་འཕྲུལ་འཁོར། རི་བོ་དགེ་ལྡན་པ་ཆ་བཞག་པ་ཡིན་ན་དགེ་ལྡན། ནཱ་རོའི་ཆོས་དྲུག་ཡིད་ཆེས་གསུམ་ལྡན། གཞན་དྲིན་ཆེན་ཐང་ཐང་བརྗོད་པའི་འཕྲུལ་འཁོར། བོན་ལུགས་གཅིག་གི་ཞང་ཞུང་སྙན་བརྒྱུད་དང་ཨ་ཁྲིད་ཀྱི་བརྒྱུད་པ་སོགས་བོད་དུ་རྩ་རླུང་འཕྲུལ་འཁོར་གཅིག་གི་བརྒྱུད་པ་50་ཙམ་ཡོད་པར་བཤད་སྲོལ་འདུག་ཡིན་ན་ཡང་དེ་དག་གི་མང་པོ་ཞིག་ད་ལྟའི་གནས་སྐབས་སུ་ལུང་ཙམ་མ་གཏོགས་མཐོང་བ་བརྒྱུད་པའི་ཕྱག་ལེན་དང་ཉན་པར་རྩ་རླུང་ཉམས་ཞིབ་པ་དང་ཆེད་ལས་པ་དག་གིས་གསུང་གི་འདུག་སྤྱིར་བཏང་གི་སེམས་ཀྱི་གེགས་སེལ་བླ་མའི་རྣལ་འབྱོར་དང་འབྱུང་བ་ལུས་འཁྲུགས་ཀྱི་གེགས་སེལ་རྩ་རླུང་འཕྲུལ་འཁོར་ཞེས་གྲགས་པ་ལྟར། རྩ་རླུང་འཕྲུལ་འཁོར་དེ། གསང་སྔགས་ཀྱི་གཞུང་ནས་བླ་མེད་ཀྱི་རྒྱུད་དེ་ཡང་ཕ་རྒྱུད་མ་རྒྱུད་གཉིས་སུ་ཕྱེ་བའི་མ་རྒྱུད། དཔེར་ན་བདེ་མཆོག་ལྟ་བུ་ལ་མཚོན་པ་ཡིན་ན། བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་རྫོགས་རིམ་གྱི་སྔོན་འགྲོ་དེ་ལ། རྩ་སྦྱང་བ་དང་རྩ་གེགས་སེལ་གྱི་ཆེད་དུ། ནི་རྩ་རླུང་འཕྲུལ་འཁོར་ཉམས་སུ་ལེན་དགོས་པ། དེ་འདྲའི་ཅིག་ཡིན་ས་རེད། དེ་ཡིན་ཙང་ཨ་ནི། འབྱུང་བ་ལུས་འཁྲུགས་ཀྱི་གེགས་སེལ། རྩ་རླུང་འཕྲུལ་འཁོར་ཞེས་གྲགས་པ་རེད། སྤྱིར་བཏང་གི་རྩ་རླུང་འཕྲུལ་འཁོར་གྱི་མང་པོ་ཅིག་ལ་ལུས་སྦྱོང་གི་དཔེ་རིས་མདོར་བསྡུས་རེ་མཐོང་རྒྱུ་འདུག་སྤྱིར་བཏང་གི་འཕྲུལ་འཁོར་གཅིག་ལ་ལུས་ཀྱི་རྣམ་འགྱུར་མི་འདྲ་བ་6་ནས་ཨ་ནི་37་བར་བཤད་བཞག་ཡང་འདུག་ཡིན་ན་ཡང་གཟུགས་རིས་གཅིག་གིས་འཕྲུལ་འཁོར་ཆ་ཚང་གི་རྣམ་པ་ཐོན་མི་ཐུབ་པ་ཡིན་ཙང་གཟུགས་རིས་ཐམས་ཅད་ལ་ཨ་ནི་ལུས་སྦྱོང་སྔོན་དུ་སོང་བ་ཡིན་ན། ཨ་ནི་ལུས་ཀྱི་དྭངས་མའི་གི་དེ་ལ་བརྟེན་ནས་ལུས་ཀྱི་དྭངས་མའི་གི་རླུང་འཕེལ། དེ་ལ་བརྟེན་ནས་ཨ་ནི་བྱང་སེམས་དཀར་དམར་འཕེལ་ནས་ལུས་ཀྱི་སྟོབས་རྒྱས་པ་དང་མདངས་གསལ་བ། དེ་ལ་བརྟེན་ནས་སེམས་ལ་སྤྲོ་སྣང་འཕར་བ། ཡིན་ཙང་ཨ་ནི་ད་ལྟའི་གི་སྤྱི་ཚོགས་ཀྱི་ཁྲོད་དུ་ཡང་ཤིན་ཏུ་གལ་འགངས་ཆེན་པོ་ཅིག་མཐོང་སོང་རྩ་རླུང་འཕྲུལ་འཁོར་ཟེར་དེ། ད་ཡིན་ན་ཡང་ང་རང་གི་ལས་གཞི་འདི་གི་སྐད་སྤྱིར་བཏང་གི་ཀུན་སློང་འདྲ་བོ་བྱས་ཡིན་ན། བོད་ཅིག་གི་རྩ་རླུང་གསང་སྔགས་དང་འབྲེལ་བའི་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་གི་གཟུགས་རིས་སོགས་ཅིག་གི་འགོ་ཁུངས་འཚོལ་ཞིབ་དང་། ཨ་ནི་གཞུང་ལུགས་ལ་དཔྱད་ཞིབ་གོ་བསྡུར། ཨ་ནི་ཉམས་མྱོང་ཅན་གྱི་ཆེད་ལས་ལ་འཆད་འགྲེལ་སོགས་ཀྱི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་དེ་དག་གི་འགྲེལ་བཤད་བྱེད་ཡ་དང་། ལུས་སྦྱོང་ཇི་ལྟར་བྱ་ཚུལ། ཨ་ནི་འགྲེལ་བཤད་དང་བཅས་པའི་སྒོ་ནས་ཨ་ནི་བརྙན་ཕབ་ལེན་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་དགེ་ཕན་དང་ཨ་ནི་རང་ཉིད་ཅིག་གི་ཡང་ཅིག་མི་ཚེ་གི་ལམ་བུ་ལ་སོགས་ལ་ཆེད་དུ་དམིགས་ནས་ཨ་ནི་ལས་གཞི་འདི་དང་དུ་བླངས་པ་དེ་འདྲ་ཅིག་ཡིན། ད་ཡིན་ན་ཡང་ལས་གཞི་འདི་ལ་དངོས་སུ་འཇུག་ཡོང་དུས་སྒང་ལ། ཨ་ནི་ཧ་ཅང་མང་དྲགས་ནས་རྩ་རླུང་འཕྲུལ་འཁོར་གྱི་གཞུང་རྣམ་གཞག་དེ་ཧ་ཅང་མང་དྲགས་པའི་དབང་གིས་ཨ་ནི་མང་པོ་ཅིག་ལ་ཞིབ་འཇུག་བྱས་པ་ཡིན་ན་ཞིབ་འཇུག་ཚད་ལྡན་བྱ་མི་ནུས་པ་ཡིན་ཙང་། ནང་ཚན་གྱི་ཧ་ཅང་གལ་གནད་ཆེ་བའི་གི་རིགས་ཁ་ཤས་ཨ་ནི་གཙོ་གནད་བྱས་པའི་ཨ་ནི་ལས་གཞི་འདི་བརྩམས་པ་དེ་འདྲ་ཅིག་ཡིན། ད་ལས་གཞི་འདི་ལ་འཇུག་དགོས་ཡ་གི་ཨ་ནི་དགོས་པ་ཟེར་ན་དམིགས་ཡུལ་ཟེར་དེ་གཙོ་བོ་ག་རེ་ཡིན་ཟེར་ན། ད་བོད་ཀྱི་གི་ཨ་ནི་སྲོལ་རྒྱུན་གྱི་རིག་གནས་ཀྱི་ཁྲོད། ཨ་ནི་གསང་སྔགས་དང་འབྲེལ་བའི་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་གི་དཔེ་རིས་དང་བཅས་པ། ཨ་ནི་ད་ལྟའི་གི་གནས་སྐབས་ཀྱི་མིའི་གི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཧ་ཅང་གལ་ཆེན་པོ་ཡིན་ནི་གི་ངོ་མཚར་བའི་གི་ཨ་ནི་མན་ངག་ཟབ་མོ་མང་པོ་ཅིག་འདུག་འདི་ངོ་མ་ནང་བཞིན་སྔོན་ཆད་ཡིན་ན་ཨ་ནི་ཁོ་མཐོ་རིམ་མི་སྣ་གི་ཁྲོད་དང་ཡང་ན་ཨ་ནི་ཁོ་ཅིག་དཔེ་རིས་ལ་སོགས་པ་ཨ་ནི་ཅིག་གསང་བའི་གི་བཀའ་རྒྱ་གི་ཚུལ་དུ་ཆོས་ཁྲིད་དང་ཨ་ནི་གཙུག་ལག་ཁང་སོགས་སུ་ཅིག་དེ་སྔར་བཞིན་བཞག་པ་ཙམ་མ་ཡིན་པར་ཨ་ནི་སྒེར་སོ་སོའི་གི་ཨ་ནི་ཐུན་མོང་གི་སློབ་སྦྱོང་བྱེད་རྒྱུ་དང་སྤྱི་ཚོགས་ལ་ཨ་ནི་དགོས་མཁོ་སྐོང་ཐུབ་ཡ་གི་ཆེད་དུ་ཨ་ནི་ངས་ལས་གཞི་འདི་བརྩམས་པ་ཡིན། དེ་ཡིན་ཙང་ལས་གཞི་འདི་གི་གལ་ཆེན་གི་རང་བཞིན་དེ་འདྲ་ཅིག་ཡིན། ད་ང་རང་གིས་ལུས་སྦྱོང་གི་འགྲེལ་བཤད་ཁག་ལ་ཞིབ་འཇུག་བྱས་པའི་གི་གྲུབ་དོན་དེ་ལ། ད་དོན་ཚན་གསུམ་གྱི་སྟེང་ནས་བཤད་ཡ་དེ་འདྲ་ཅིག་ཡིན། དང་པོ་དེ་ལ། བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་བྱུང་རིམ་བཅས། གཉིས་པ་དེ་ལ་རྩ་རླུང་འཕྲུལ་འཁོར་ཇི་ལྟར་ཉམས་སུ་ལེན་པའི་གི་ཚུལ་བཅས། གསུམ་པ་དེ་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་དམིགས་བསལ་གྱི་ཁྱད་ཆོས་བཅས་ནས་ཨ་ནི་ས་བཅད་གསུམ་གྱི་སྟེང་ནས་བཤད་ཡ་དེ་འདྲ་ཅིག་ཡིན། དང་པོ་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་བྱུང་རིམ་དེ་མདོར་བསྡུས་ཅིག་བཤད་པ་ཡིན་ན། བོད་ཀྱི་རྩ་རླུང་འཕྲུལ་འཁོར་ དེ་ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་དང་ལྡན་པ། དེ་ལ་ཡང་ཨ་ནི་གནའ་རབས་བོན་ལུགས་ཀྱི་རྩ་རླུང་འཕྲུལ་འཁོར་དང་། བསྟན་པ་སྔ་དར་གྱི་སྐབས་སློབ་དཔོན་པདྨ་འབྱུང་གནས་ནས་བརྒྱུད་དེ་འོངས་པའི་སྔ་འགྱུར་རྙིང་མའི་ལུགས་ཀྱི་རྩ་རླུང་འཕྲུལ་འཁོར། བསྟན་པ་ཕྱི་དར་གྱི་སྐབས་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ནས་བརྒྱུད་དེ་འོངས་པའི་གི་གསང་སྔགས་གསར་མའི་ལུགས་ཀྱི་གི་རྩ་རླུང་འཕྲུལ་འཁོར་གྱི་རྣམ་གཞག་མང་པོ་ཡོད་པར་ཨ་ནི་རྩ་རླུང་གི་དེབ་འགའ་ཤས་ནང་ལོགས་ལ་གསལ་གྱི་འདུག་ད་ཡིན་ན་ཡང་བོན་པོའི་ལུགས་ཀྱི་རྩ་རླུང་འཕྲུལ་འཁོར་གྱི་གཞུང་ལུགས་ལ་ང་རང་ཆ་བཞག་པ་ཡིན་ན། ལྟ་ཀློག་དང་ཞིབ་འཇུག་གི་འབད་བརྩོན་གང་ཡང་བྱ་རྒྱུ་མ་བྱུང་བ་ཡིན་ཙང་། དེ་ལུགས་ཀྱི་སྐོར་འདི་སྐབས་འདི་ཨ་ནི་བཤད་ཡ་མིན། ད་བསྟན་པ་སྔ་དར་གྱི་སྐབས་ལ་ཆ་མཚོན་པ་ཡིན་ན། བོད་ཀྱི་ནང་བསྟན་གསང་སྔགས་དར་ནས། ད་འཕྲུལ་འཁོར་གྱི་གཞུང་གི་ནང་ནས་ཧ་ཅང་གལ་འགངས་ཆེ་བའི་གི་གཞུང་དེ། འཕྲུལ་འཁོར་ཉི་ཟླ་ཁ་སྦྱོར་དེ་ཆགས་ཡོད་རེད། དེ་ག་རེ་རེད་ཟེར་ན། བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་གི་གཞུང་ནང་གི་གི་ཐོག་མར་གྲགས་པ། ནང་བསྟན་གསང་སྔགས་དང་འབྲེལ་བའི་གི་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་གི་གཞུང་ནང་གི་གི་ཐོག་མ་ཡིན་པ་རེད། དེ་ཡིན་ཙང་དེ་འདྲའི་གི་གཞུང་འདི་འཕྲུལ་འཁོར་གྱི་གཞུང་མཛད་པ་པོ། ཨ་ནི་ངོ་སྤྲོད་ཅུང་ཟད་ཞུ་བ་ཡིན་ན། སློབ་དཔོན་ཁོང་ཨ་ནི་དུས་རབས་བརྒྱད་པ་ནས་ནང་ཨ་ནི་ལྷ་སའི་སྙེ་མོ་ཐང་དུ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ་ཨ་ནི་སྐུ་འཁྲུངས་པ། རྗེས་སུ་ནར་སོན་པ་ན་ཨ་ནི་རྒྱལ་པོ་དང་ཨ་ནི་མཉམ་དུ་བསམ་ཡས་གཙུག་ལག་ཁང་དུ་ཕེབས་ཏེ་ཨ་ནི་ལོ་ཙཱ་བ་དང་ཆོས་ཕྱོགས་ཀྱི་གཞུང་ལ་ཨ་ནི་སྦྱང་བ་མཐར་ཕྱིན་པ་མཛད་པ་ཡིན་ཙང་སྙན་གྲགས་ཤིན་ཏུ་རྒྱས་པས་ཁོང་གི་མཚན་ལ་ཨ་ནི་བཻ་རོ་ཙ་ན་ཞེས་བཏགས་པ་རེད། བཻ་རོ་ཙ་ན་ཞེས་པ་ནི་ལེགས་སྦྱར་གྱི་སྐད་རེད། དེའི་བོད་སྐད་དུ་བསྒྱུར་བ་ཡིན་ན་ཨ་ནི་ཁོང་གི་མཚན་ལ་སངས་རྒྱས་རྣམ་པར་སྣང་མཛད་ཞེས་དེ་འདྲ་ཅིག་ཡིན་ས་རེད། ཁོང་བན་དེ་དང་བོན་པོ་གཉིས་ཀྱི་ལོ་རྒྱུས་ཀྱི་ནང་དུ་ཧ་ཅང་སྐད་གྲགས་ཆེན་པོ་ཡིན་པ། དེ་ཡང་རྡོ་རྗེ་གླིང་པའི་གི་ཨ་ནི་གཏེར་བོན་བཻ་རོའི་རྣམ་ཐར་ནང་ལ་ག་རེ་གསུངས་ཤག་ལབ་པ་ཡིན་ན། དང་པོ་ཞང་ཞུང་གཡུང་དྲུང་བོན་ལ་སྐྱེས། བར་དུ་རྒྱ་གར་དམ་པའི་ཆོས་སྒོར་ཞུགས། ཐ་མ་བོད་ཀྱི་རྒྱལ་པོའི་མཆོད་གནས་བཀུར། བཻ་རོ་ཙ་ན་བོན་ཆེན་ཕུང་པོ་གྲགས་ཟེར། དེ་བཞིན་དུ་ཨོ་རྒྱན་རིན་པོ་ཆེ་གི་བཀའ་ཐང་གི་ནང་ལོགས་ལ་ཡང་ག་རེ་གསུངས་ཤག་ལབ་ན། བཻ་རོ་ཙ་ན་བོན་ཆེན་འབྲས་མེད་བསྒྱུར། བོན་བསྒྱུར་ནང་དུ་གན་ཇག་གང་དག་བྲིས། ཞེས་ཨ་ནི་ཁོང་གིས་མདོ་བསྒྱུར་བའི་སྐབས་སུ་ཁོང་གི་མཚན་ལ་ཞང་ཡེ་ཤེས་སྡེ་དང་། རྫོགས་ཆེན་གསང་སྔགས་བསྒྱུར་བའི་སྐབས་སུ་ཁོང་གི་མཚན་ལ་བཻ་རོ་ཙ་ན། སྨན་བསྒྱུར་བའི་སྐབས་སུ་ཁོང་གི་མཚན་ལ་ཨ་ནི་ཆོས་འབར། རྩིས་བསྒྱུར་བའི་སྐབས་སུ་ཨིནྡྲ་བཻ་རོ། ཨ་ནི་བོན་ཆོས་བསྒྱུར་བའི་སྐབས་སུ་ཁོང་གི་མཚན་ལ་ཨ་ནི་གན་ཇག་དང་ད་ཟེར་ཨ་ནི་ཞིག་རེད། དེ་ཡིན་དུས་སྒང་ལ་སློབ་དཔོན་ཁོང་ལ་མཚན་མི་འདྲ་བ་ཨ་ནི་མང་པོ་ཅིག་འདུག་བ། ཨ་ནི་ཞང་ཡེ་ཤེས་སྡེ། བཻ་རོ་ཙ་ན། ཨ་ནི་ཆོས་འབར་བྱ་བ། ཨ་ནི་ཨིནྡྲ་བཻ་རོ། གན་ཇག་དང་ག་ཟེར་བ་ད་མཚན་མི་འདྲ་བ་ཁ་ཤས་ཡོད་པ་དེ་འདྲ་ཅིག་ཡིན་ས་རེད། ད་སློབ་དཔོན་འདི་གི་གཞུང་ཡན་དར་ཡན་འཕྲུལ་འཁོར་གྱི་གཞུང་ཉི་ཟླ་ཁ་སྦྱོར་གྲགས་པ་འདི་བོད་དུ་དར་སྲོལ་བྱུང་བའི་འཕྲུལ་འཁོར་གྱི་གཞུང་ཕལ་མོ་ཆེ་གི་ད་རྩ་བ་འདྲ་བོ་ཆགས་བསྡད་ཡོད་ས་རེད། དེ་ཡིན་དུས། འདི་ལ་གཞུང་འདི་ལ་ཁོང་གཞུང་འདི་ཚིགས་བཅད་དུ་ཡོད་པ་བྱས་ཚིག་རྐང་འདྲ་བོ་བྱས་ན་497ཙམ་དང་། ཤོ་ལོ་ཀ་བྱས་པ་ཡིན་ན་ཤོ་ལོ་ཀ་124ལྷག་ཅིག་འདུག་ད་ཁོང་དེ་གི་དཔེ་རིས་འདྲ་བོ་དེ་འདི་རེད། ད་དཔེ་དེབ་འདི་ག་རེ་རེད་ཟེར་ན། མཁས་དབང་ཕྱི་ལོ་1982ལོ་ལ་མཁས་དབང་ནམ་མཁའ་ནོར་བུ་མཆོག་གིས་ཨ་ནི་མདོ་ཁམས་ཨ་འཛར་དགོན་གྱི་མ་དཔེ་དང་ཨ་མཆོག་གནམ་རྫོང་དུ་བཞུགས་པའི་གི་མ་དཔེ་ལྷན་དུ་བསྡུས་ནས་ཨ་ནི་ཡིག་ཐོག་ཏུ་ཨ་ནི་པར་བཞག་རྒྱུ་དེ་འདྲ་ཅིག་རེད། གཞུང་འདི་གི་མཇུག་བྱང་གི་ནང་ལོགས་ལ་སློབ་དཔོན་ཆེན་པོ་ཧང་ཀ་ར་དང་རིག་འཛིན་ཆེན་པོ་པདྨ་སམ་བྷི་ཝའི་ཞལ་སྔ་ནས་གསུངས་པའི་མན་ངག་འཕྲུལ་འཁོར་ཉི་ཟླ་ཁ་སྦྱོར་ཞེས་བྱ་བ་ཞིག་དང་སློབ་དཔོན་བཻ་རོ་ཙ་ནའི་ཞལ་སྔ་ནས་མཛད་ཅིང་ཡེ་བཛྲ་སྙིང་པོ་ལ་ལྡན་པའོ། ད་དེ་ཡིན་དུས་འཕྲུལ་འཁོར་གཅིག་གི་ལྡན་པ་དེ་སློབ་དཔོན་པདྨ་འབྱུང་གནས་ནས་བཻ་རོ་ཙ་ན། བཻ་རོ་ཙ་ན་ནས་མར་ཨ་ནི་ཡེ་བཛྲ་སྙིང་པོ་ལ་ལྡན་བཞག་རྒྱུ། དེ་འདྲ་ཅིག་རེད། ད་གཞུང་འདི་གི་ནང་ལོགས་ལ་ཨ་ནི་ལུས་སྦྱོང་འཕྲུལ་འཁོར་གྱི་གཞུང་འདིའི་ནང་ལུས་སྦྱོང་དང་ལོངས་སྤྱོད་ཀྱི་རྣམ་གྲངས་མང་པོ་གསུངས་པ། ད་འདི་གི་གནས་སྐབས་ལ་ཨ་ནི་འཕྲུལ་འཁོར་ཉི་ཟླ་ཁ་སྦྱོར་གྱི་ཨ་ནི་རྩ་བ་གི་ཨ་ནི་འགྲེལ་བ་འདྲ་བོ་བརྩམས་པ། རྩ་འགྲེལ་དུ་བརྩམས་པ་དེ་ལ་མཁས་དབང་ནམ་མཁའ་ནོར་བུས་མཛད་པའི་གི་ཨ་ནི་འཕྲུལ་འཁོར་ཉི་ཟླ་ཁ་སྦྱོར་གྱི་དགོངས་འགྲེལ་དྲི་མེད་ནོར་བུ་ཟེར་གི་ཨ་ནི་དེབ་ཡང་ཧ་ལས་ཡག་པོ་ཅིག་འདུག་ད་དེ་དེབ་དེ་ཨ་ནི་ཉི་ཟླ་ཁ་སྦྱོར་གྱི་ཚིག་དོན་དེ་གོ་བདེའི་ངང་གོ་བདེ་བོའི་ངང་འགྲེལ་བ། དེ་མ་ཟད་ལུས་སྦྱོང་དང་རླུང་སྦྱོར་གྱི་དཔེ་རིས་དང་བཅས་པའི་སྒོ་ནས་ཨ་ནི་གསལ་བཤད་བྱས་ཆོག་རྒྱུ་ཧ་ལས་ཡག་པོ་ཅིག་འདུག་ཨ་ནི་ཁོང་ལ་ཨ་ནི་མཁས་དབང་ནམ་མཁའ་ནོར་བུ་ཁོང་གི་མན་ངག་གི་ཁྲིད་རྒྱུན་དེ་ཚོ་ཨ་མཛད་ འབྲུག་པ་རིན་པོ་ཆེ་གི་དངོས་སློབ་ཁོ་རྟོགས་ལྡན་ཨོ་རྒྱན་བསྟན་འཛིན་རིན་པོ་ཆེ་སོགས་ལས་ཨ་ནི་ཐོབ་པར་དེ་འདྲའི་ཅིག་གསུངས་ཤག་ད་གཞུང་འདི་གི་བརྗོད་བྱ་གཏན་ཚིགས་འདྲ་བོ་བྱས་པ་ཡིན་ན་ཨ་ནི་ད་ཅིག་སྔོན་འགྲོའི་སྟ་གོན་གྱི་རིམ་པ་ལ་ཨ་ནི་ཅིག་ཡོ་བྱད་དང་རླུང་རོ་བསལ་བ། ཨ་ནི་ལུས་སྦྱོང་གི་རིམ་པ་གསུམ་འདུ་བྱས། ཨ་ནི་ཐ་མ་ལ་ཚིག་སྦྱོང་རླུང་བསྲང་བ་རྩ་མདུད་གསུམ་འདུ་ཡིན་ནི་བྱས། དངོས་གཞིའི་སྐབས་སུ་ཨ་ནི་རླུང་དང་འཁྲུལ་འཁོར་གྱི་རིམ་པ་ཨ་ནི་མདོར་བསྟན་དང་རྒྱས་བཤད་གཉིས་སུ་བྱས་ནས་ད་ཧ་ཅང་ཨ་ནི་རྣམ་གཞག་གསལ་བོ་དཔེ་རིས་དང་བཅས་པའི་ཨ་ནི་འགྲེལ་བཤད་བྱས་བཞག་རྒྱུ་དེ་འདྲའི་ཅིག་ཧ་ལས་པ་ཅིག་འདུག་ད་མདོར་བསྡུས་པ་ཡིན་ན་ཨ་ནི་འཁྲུལ་འཁོར་གྱི་རིགས་འདི་དག་ཨ་ནི་ད་ལྟ་ཉི་ཟླ་ཁ་སྦྱོར་གྱི་གཞུང་གི་ནང་ལོགས་ལ་ཨ་ནི་འཁྲུལ་འཁོར་དང་འཁྲུལ་འཁོར་གྱི་རིགས་ཨ་ནི་རླུང་སྦྱོར་དང་ཨ་ནི་ལུས་སྦྱོང་གི་རིགས་མང་པོ་ཅིག་ཡོད་པའི་གི་ཨ་ནི་གདམས་ངག་གི་རྒྱུན་དེ། སློབ་དཔོན་ཨོ་རྒྱན་རིན་པོ་ཆེ་ནས་ཨ་ནི་བཻ་རོ་ཙ་ན། བཻ་རོ་ཙ་ན་ནས་ཡི་དྲ་སྙིང་པོ། ད་ཡི་དྲ་སྙིང་པོ་ལས་ཨ་ནི་རིམ་པ་བཞིན་དུ་ཨ་ནི་ད་ལྟའི་བར་དུ་ཨ་ནི་རྒྱུན་མ་ཆད་པར་བྱུང་ཤོག་རྒྱུ་ཨ་ནི་དེ་འདྲའི་ཅིག་ཡིན་ས་རེད། བསྟན་པ་ཕྱི་དར་སྐབས། རྨེ་བ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ནས་བརྒྱུད་པའི་གི་གསང་སྔགས་གསར་མའི་ལུགས་ཀྱི་གི་རྩ་རླུང་འཁྲུལ་འཁོར་གྱི་མན་ངག་མང་པོ་ཞིག་བྱུང་ཡོད་པ་དེ་དག་གི་ནང་ནས་ཧ་ཅང་གལ་འགངས་ཆེ་བ་དེ་ག་རེ་རེད་ཟེར་བ་ཡིན་ན། རྒྱ་གར་གྱི་གྲུབ་ཆེན་ནཱ་རོ་པའི་གསང་སྔགས་ཀྱི་བདེན་པའི་སྙིང་པོ། ཨ་ནི་མར་པ་ལོ་ཙཱ་བས་མཛད་པའི་གི་བདེ་མཆོག་སྙན་བརྒྱུད་ཀྱི་གཏུམ་མོ་དང་ཐར་ལམ་འཁྲུལ་འཁོར་ཞེས་བྱ་བ་དེ་ཆགས་བསྡད་ཡོད་རེད། ད་གཞུང་དེའི་ནང་ལོགས་ལ་ག་རེ་གསུངས་ཤག་ལབ་ན། རྡོ་རྗེའི་ཚིག་གང་ལེགས་པར་གསུངས་པའི་དོན། རྩ་བ་དྲུག་དང་ཡན་ལག་39་ཡི། སྙན་བརྒྱུད་འཁྲུལ་འཁོར་གསན་པའི་ལོངས་སྤྱོད་དགོས་ཞེས་གསུངས་ནས། འོ་ད་རྩ་བ་དྲུག་དང་ཡན་ལག་39་གི་ཨ་ནི་འཁྲུལ་འཁོར་རྣམས་ཧ་ཅང་རྒྱས་ཤིང་རྒྱས་པ་གསུངས་ཤོག་རྒྱུ་དེ་འདྲ་ཅིག་རེད། ད་གཞུང་འདིའི་མཛད་པ་པོ་ལྟ་བུ་ལ་མཚོན་པ་ཡིན་ན། བོད་གངས་ཅན་གྱི་གི་ལྗོངས་སུ་ཨ་ནི་སྙན་གྲགས་ཧ་ཅང་ཤིན་ཏུ་ཆེ་བ། ཨ་ནི་མར་པ་ལོ་ཙཱ་བ། ཁོང་ལྷོ་བྲག་ཆུ་ཁྱེར་དུ་ཨ་ནི་ཆུ་བྱི་ལོར་སྐུ་འཁྲུངས་པ་བྱས། ཨ་ནི་ཆུང་དུས་ནས་ཨ་ནི་འབྲོག་མི་གི་ཨ་ནི་སྐུ་དྲུང་དུ་ཕེབས་ཏེ་ཨ་ནི་ལོ་ཙཱ་བ་ལ་བསླབས། རྗེས་སུ་རྒྱ་གར་དུ་ལམ་གསུམ་དང་བལ་ཡུལ་དུ་ལན་བཞི་བྱོན། ཨ་ནི་པཎ་ཆེན་ནཱ་རོ་པ་དང་མངའ་བདག་མཻ་ཏྲི་པ་ལ་སོགས་པའི་གྲུབ་ཐོབ་ཀྱི་བླ་མ་མང་པོ་བསྟེན་པ་ལ་བརྟེན་ནས་ཨ་ནི་ཀྱེ་རྡོར་དང་གསང་འདུས་ཨ་ནི་ཕྱག་རྒྱ་ཆེན་པོའི་གི་གསང་སྔགས་ཀྱི་གི་བདེན་པ་མང་པོ་ལ་བསླབས་པ། ཕྱིས་སུ་བོད་དུ་ལོག་ནས་ཨ་ནི་ལྷོ་བྲག་གྲོ་བོ་ལུང་དུ་བཞུགས་ནས་ཨ་ནི་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་བཙུགས་པ། བདེ་མཆོག་སྙན་བརྒྱུད་ཀྱི་གཏུམ་མོ་ཐར་ལམ་འཁྲུལ་འཁོར་ཞེས་པ་ཨ་ནི་ཚིགས་བཅད་དུ་ཡོད་པའི་གི་རྩ་རླུང་འཁྲུལ་འཁོར་གྱི་རྣམ་གཞག་འདི་བརྩམས་པ་ཨ་ནི་དེ་འདྲ་ཅིག་རེད། ད་གོང་དུ་གསུངས་པའི་གི་ཨ་ནི་འཁྲུལ་འཁོར་གྱི་རིགས་ཨ་ནི་རྩ་བ་དྲུག་དང་ཡན་ལག་39་གི་འཁྲུལ་འཁོར་དེ་ཚོ་གི་མན་ངག་དེ་ཨ་ནི་རྒྱ་གར་གྱི་གྲུབ་ཆེན་ནཱ་རོ་པས་མཛད་པའི་གི་སྙན་བརྒྱུད་རྡོ་རྗེའི་ཚིག་རྐང་། དེའི་ནང་ལོགས་ལ་རྩ་བ་དྲུག་དང་ཡན་ལག་39་ཡི། རྡོ་རྗེ་ལས་ཀྱི་འཁྲུལ་འཁོར་གནད་དུ་བསྣུན་ཟེར། དེའི་གི་མན་ངག་གི་སྙིང་པོའི་གི་བཅུད་བསྡུས་ཏེ་གསལ་བར་གོ་ཆོག་རྒྱུ་དེ་འདྲ་ཅིག་རེད། ད་ལྟ་སྙན་བརྒྱུད་རྡོ་རྗེའི་ཚིག་རྐང་དེ། སྙན་བརྒྱུད་རྡོ་རྗེའི་ཚིག་རྐང་ལས་བྱུང་བའི་གི་རྩ་བ་དྲུག་དང་ཡན་ལག་39་གི་མན་ངག་དེ། བྱུང་ས་འདྲ་བོ་དེ་གྲུབ་ཆེན་ཏེ་ལོ་པས་མཛད་པའི་བཀའ་ཡང་དག་པའི་ཚད་མ། བཀའ་ཡང་དག་པའི་གི་ཚད་མ་མཁའ་འགྲོའི་མན་ངག་ཟེར་བ་དེ་ལས་བྱུང་བ། དེའི་ནང་ལ་ཡང་འཁྲུལ་འཁོར་གྱི་རྣམ་གཞག་གསལ་བར་གསུངས་ཆོག་རྒྱུ་དེ་འདྲ་ཅིག་རེད། ཨ་ནི་བཀའ་ཡང་དག་པའི་གི་ཚད་མ་དེ་ལ་བཀའ་པོད་སྔ་མ་གསར་བཟོ། ད་བཀའ་པོད་སྔ་མ་དང་ཨ་ནི་སྙན་བརྒྱུད་རྡོ་རྗེའི་ཚིག་རྐང་དེ་ལ་བཀའ་པོད་ཕྱི་མ་དེ་འདྲའི་གི་ཨ་ནི་ལབ་སྲོལ་ཅིག་འདུག་དེ་ཡིན་དུས་སྒང་ལ་བཀའ་པོད་སྔ་མ་དེ་ཡང་བདེ་མཆོག་སྙན་བརྒྱུད་ཀྱི་འཁྲུལ་འཁོར་གཅིག་གི་ཨ་ནི་མན་ངག་གདམས་ངག་རེད་ཟེར་ནས་ཨ་ནི་དུས་སུ་བྱས་ནས་ཨ་ནི་གསུང་གི་འདུག་ད་སྙན་བརྒྱུད་རྡོ་རྗེའི་ཚིག་རྐང་མཛད་པ་པོ་གྲུབ་ཆེན་ནཱ་རོ་པ་ལྟ་བུ་ལ་མཚོན་པ་ཡིན་ན། དུས་རབས་11་པའི་གི་སྐབས་སུ་ཨ་ནི་བྱུང་བའི་གི་རྒྱ་གར་གྱི་གྲུབ་ཆེན་ཏེ་ལོ་པའི་གི་དངོས་སློབ་ཡིན་པ། ཨ་ནི་བོད་ཀྱི་མར་པ་ལོ་ཙཱ་བའི་བླ་མ། ཨ་ནི་མར་པ་ལོ་ཙཱ་བ་ལ་བདེ་མཆོག་དང་ནཱ་རོ་ཆོས་དྲུག་གི་ཨ་ནི་གདམས་ངག་གནང་། ཨ་ནི་བརྒྱུད་མཁན། ཨ་ནི་མར་པ་ལོ་ཙཱ་བའི་གདམས་ངག་གསན་ས་ཨ་ནི་དེ་ཡིན་པ་རེད། ད་ཁོང་གིས་མཛད་པའི་གི་སྙན་བརྒྱུད་རྡོ་རྗེའི་ཚིག་རྐང་ལ་བཀའ་པོད་ཕྱི་མ་ཟེར་གི་ཡོད་རེད་བ། འོ་དེ་དེ་ཡིན་ཙང་སྔོན་ཆད་བཀའ་པོད་སྔ་ཕྱི་གཉིས། བཀའ་པོད་སྔ་ཕྱི་གཉིས་ཟེར་ན་བཀའ་པོད་སྔ་མ་དེ་བཀའ་ཡང་དག་པའི་ཚད་མ་དང་། བཀའ་པོད་ཕྱི་མ་དེ་སྙན་བརྒྱུད་རྡོ་རྗེའི་ཚིག་རྐང་རེད་བ། འོ་དེ་སྙན་བརྒྱུད་ཀྱི་ཚུལ་དུ་མ་གཏོགས་ཨ་ནི་ཡིག་ཐོག་ཏུ་བཀོད་མེད་པ་ཅིག་ཨ་ནི་མན་ངག་གི་ཚུལ་དུ། གསང་བའི་མན་ངག་གི་ཚུལ་ནས་གཅིག་ནས་གཅིག་ཏུ་བརྒྱུད་གནང་བ་མ་གཏོགས་ཨ་ནི་ཡིག་ཐོག་ཏུ་མེད་བཞག་རྒྱུ། ཨ་ནི་སྔོན་ཆད་ཡིན་ན་འདི་འདྲ་ཅིག་རེད། ཡིན་ན་ཡང་ད་ལྟའི་གི་གནས་སྐབས་སུ་སྙན་བརྒྱུད་རྡོ་རྗེའི་ཚིག་རྐང་དེ་བསྟན་འགྱུར་གྱི་ནང་ལ་གསལ་བ། དེ་ཙམ་དུ་མ་ཟད། ད་བོད་ནས་པར་དུ་བསྐྲུན་པའི་མར་ལེའི་གི་གསུང་འབུམ་དར་གཟུགས་སུ་ཡོད་པ་དེའི་ནང་ན་ཡང་། དར་གཟུགས་སུ་བཀོད་པ་དེའི་ནང་ལ་ཡང་གསལ་གྱི་འདུག་དེ་ཡིན་དུས་སྒང་ལ་ སྙན་བརྒྱུད་རྡོ་རྗེའི་ཚིག་རྐང་དེ། གྲུབ་ཆེན་ནཱ་རོ་པའི་གི་མར་གསུངས་བཞག་རྒྱུ་མར་པའི་གི་ཟིན་བྲིས་སུ་མཛད་པ་འོ་དེ་འདྲ་ཅིག་ཡིན་ས་རེད་བསམ་གི་འདུག་ད་བཀའ་བརྒྱུད་པའི་གི་མཁས་པ་གསུང་ཚུལ་འགའ་ཡིས་གསུང་ཚུལ་ལྟར་བ་ཡིན་ན། ཨ་ནི་བཀའ་པོད་སྔ་མ། བཀའ་ཡང་དག་པའི་ཚད་མ་དེ་བསྟན་འགྱུར་དུ་མི་བཞུགས་པ་དེ་ཧ་ཅང་ཤིན་ཏུ་གསང་བ་ཆེན་པོ་གི་ཡིན་ཙང་ཨ་ནི་མི་བཞུགས་ཟེར། ཨ་ནི་དེ་འདྲའི་བཤད་སྲོལ་ཅིག་འདུག་ད་གང་ལྟར་བཀའ་པོད་སྔ་མ་དེ་མི་ལུས་ཀྱི་སྐབས་ཡིག་ཐོག་ཏུ་བཀོད་བཞག་རྒྱུ་ཨ་ནི་དེ་འདྲའི་ཅིག་ཡོད་ས་རེད། དེ་ཡང་བཤད་སྲོལ་དེ་འདྲའི་ཅིག་འདུག་ད་གྲུབ་ཆེན་ཏེ་ལོ་པ་འདྲ་བོ་ཅིག་བྱས་པ་ཡིན་ན། བཀའ་ཡང་དག་པའི་གི་ཚད་མ། བཀའ་པོད་སྔ་མ་མཛད་པ་པོ། བཀའ་ཡང་དག་པའི་ཚད་མ་མཛད་པ་པོ། གྲུབ་ཆེན་ཏེ་ལོ་པ་འདྲ་བོ་ཅིག་བྱས་པ་ཡིན་ན། རྒྱ་གར་ས་འོག་ཏུ་སྐུ་འཁྲུངས་པ་བྱས། ཨ་ནི་ཕྱོགས་ཨོ་རྒྱན་ཡུལ་དུ་མངོན་སུམ་དུ་བྱོན་ནས་རྣལ་འབྱོར་པའི་དྲུང་དུ་གསང་སྔགས་ཀྱི་རྒྱུད་སྡེ་མང་པོ་དང་མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་མང་པོ་ཨ་ནི་རྒྱ་གར་དུ་གདན་དྲངས་པ་བྱས། ཕྱི་ཚུལ་མི་གདན་དྲངས་བཞག་རྒྱུ་ཨ་ནི་དེ་འདྲ་ཅིག་རེད། ད་ཡིན་ན་ཡང་རྗེ་རུ་བདག་ཉིད་ཆེན་པོའི་གི་ཨ་ནི་ནཱ་རོའི་ཆོས་དྲུག་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ་དཔྱད་པ་འདི་འདྲ་ཅིག་གནང་ཤག་བཀའ་པོད་རྩ་བའི་དོན་སྔ་མ་ཡིན་ཟེར་བ་དང་། ཨ་ནི་བཀའ་པོད་ཕྱི་མ་ཡིན་གཉིས་འདུག་པའི་སྔ་མ་ལ་མི་མཐུན་པ་ཆེ་ཡོད་པ་ནང་བཞིན་ཕྱི་མ་མར་མེ་མཛད་ཡིན་ཟེར་བའི་འགྲེལ་བ་ཞིག་ཀྱང་སྣང་མོད། འདུས་པའི་མན་ངག་མཛད་ཟེར་བ་ཨ་ནི་ཁ་ཡེ་བ་སྣང་བས་མཐའ་གཅིག་ཏུ་ཡིད་ཆེས་པར་དཀའ་འོ་ཟེར་ནས་ཨ་ནི་དོགས་སློང་ཞིག་ཡང་མཛད་བཞག་རྒྱུ། དེ་འདྲ་ཅིག་རེད། ད་གང་ལྟར་སྙན་བརྒྱུད་ཐང་ལྷའི་འཁྲུལ་འཁོར་གྱི་ནང་ལོགས་ལ་རྩ་བ་དྲུག་དང་ཡན་ལག་39ཡི་འཁྲུལ་འཁོར་གསུངས་པ་དེ། གྲུབ་ཆེན་ཏེ་ལོ་པ་ནས་ནཱ་རོ་པ། ནཱ་རོ་པ་ནས་མར་པ། མར་པ་ནས་མི་ལ་ཨ་ནི་བྱུང་བཞག་རྒྱུ་དེ་འདྲ་ཅིག་ད་ད་ལྟའི་བར་དུ་ཨ་ནི་བར་མ་ཆད་པ་བྱུང་བཞག་རྒྱུ་དེ་འདྲ་ཅིག་རེད། བྱུང་རིམ་འདྲ་བོ་བྱས་ཡིན་ན། ད་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་ཡོངས་གྲགས་སུ་ཨ་ནི་སྙན་ངག་མཁས་ཅན་ཁོང་གིས་ཨ་ནི་ད་གངས་ཅན་གྱི་བོད་གངས་ཅན་གྱི་ཨ་ནི་ཡོངས་གྲགས་ཀྱི་རྣལ་འབྱོར་བ་ཅིག་ཆགས་བསྡད་ཡོད་རེད། དྭགས་པོ་བཀའ་བརྒྱུད་ཀྱི་བླ་མ་སྙན་གྲགས་ཅན་ཡིན་པ་མ་ཟད། ཨ་ནི་ཁོ་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱི་ཐུགས་སྲས། ཁོང་གི་མགུར་དེ་ཚོ་ཧ་ཅང་ད་སྙན་པོ་མང་པོ་ཡོད་པ། ཨ་ནི་ནཱ་རོ་ཆོས་དྲུག་གི་སྐོར་ཡང་མཛད་ཡོད་པ། ཐུགས་སྲས་གཙོ་བོ་དེ་ལ་དྭགས་པོ་ལྷ་རྗེ་དང་ཨ་ནི་རྗེ་རས་ཆུང་བ་གཉིས་ཡོད་རེད། དེ་འདྲ་ཅིག་རེད། ད་སྤྱིར་བཏང་གི་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་གཞུང་གསུང་གི་ནང་ལོགས་ལ་འདི་འདྲ་ཅིག་ཡོང་གི་འདུག་རྗེ་མར་པ་ནི་རྔོག་སྟོན་དང་མཚུར་སྟོན། རྗེ་མི་ལ་བརྒྱུད་པ་གསུམ་དང་། མི་ལ་ནི་ཆོས་རྗེ་སྒམ་པོ་དང་རས་ཆུང་བ་ནས་བརྒྱུད་པ་གཉིས་དང་། སྒམ་པོ་ནས་བརྒྱུད་པ་སོ་སོར་སྐྱེས་པའི་གི་གདམས་ངག་ཕལ་མོ་ཆེ་རྣམ་གཞག་མི་འདྲ་བ་ཁྱད་པར་མང་པོ་གནང་བ་ནི་ཁོང་དུ་ཆུད་པར་བྱས། གཏུམ་མོའི་གི་སྐོར། དེ་ཏེ་ལོ་པ་ལ་ཨ་ནི་སློབ་དཔོན་ཨཱརྩ་ཡ་ནག་པོ་སྤྱོད་པའི་གི་བཀའ་བབས་གནང་བའི་ཞེས་ནཱ་རོའི་ཆོས་དྲུག་གི་ཨ་ནི་གཏུམ་མོའི་གི་ཆོས་སྐོར་ནི་ཏེ་ལོ་པ་ནས་ནཱ་རོ་པ། ནཱ་རོ་པ་ནས་མར་མི་དྭགས་གསུམ་ན་རིམ་བཞིན་བརྒྱུད་པར་གསལ་བའི་བདེ་མཆོག་སྙན་བརྒྱུད་ཀྱི་འཁྲུལ་འཁོར་གྱི་གདམས་ངག་འདི་ད་ལྟའི་བར་དུ་ཟམ་མ་ཆད་པར་བྱུང་བཞག་རྒྱུ། འོ་ད་དེ་འདྲ་ཅིག་ཡིན་ས་རེད། ད་སྡོམ་འདྲ་བོ་བརྒྱབ་པ་ཡིན་ན། ད་ལྟ་གི་རྩ་བ་དྲུག་དང་ཡན་ལག་39འི་གི་འཁྲུལ་འཁོར་དེ་ཚོ་ཨ་ནི་ཏེ་ལོ་པ་ནས་ནཱ་རོ་པ། ནཱ་རོ་པ་ནས་མར་མི་དྭགས་གསུམ་བརྒྱུད་ནས་ད་ལྟའི་གི་བར་དུ་ཨ་ནི་ཟམ་མ་ཆད་པར་བྱུང་བཞག་རྒྱུ་ཨ་ནི་དེ་འདྲ་ཅིག་རེད། ད་རྩ་བ་དྲུག་དང་ཡན་ལག་39འི་གི་དཔེ་རིས། མཆན་འགྲེལ་དང་བཅས་པ་ཞིག་ཨ་ནི་བོད་ནང་ནས་ཨ་ནི་ཀྲུང་ཧྭ་མི་རིགས་སློབ་གྲྭ་ཆེན་མོའི་གི་དགེ་རྒན་ཐུབ་བསྟན་ཕུན་ཚོགས་དང་ཤེས་རབ་རྒྱ་མཚོ་གཉིས་ཀྱིས་ཨ་ནི་སྦྱར་བཞག་རྒྱུ། སྔར་གྱི་དཔེ་རིས་རྙིང་པ་ཡི་གི་མཆན་ཡིག་ལ་གཞིར་བཟུང་བཞག་རྒྱུ་ཨ་ནི་དེ་འདྲའི་དཔེ་ཡག་པོ་ཞིག་འདུག་དེ་ངའི་འོག་ལ་ཨ་ནི་གཤམ་ལ་ཨ་ནི་པར་རིས་སྒང་ལ་བཀོད་བཞག་རྒྱུ་དེ་རེད། ད་ཕྱིས་སུ་ཨ་ནི། ཕྱིས་སུ་ཟེར་དེ་ད་མར་པ་ལོ་ཙཱ་བའི་གི་ཕྱིས་སུ་བོད་ཀྱི་གི་མཁས་པ་མང་པོའི་གི་འཁྲུལ་འཁོར་གཅིག་གི་ཨ་ནི་དཔེ་རིས་ཨ་ནི་མང་པོ་མཛད་བཞག་རྒྱུ་དེ་འདྲའི་ཨ་ནི་དཔེ་རིས་དང་བཅས་པ། ཨ་ནི་འཁྲུལ་འཁོར་གྱི་རྣམ་གཞག་ཙམ་དུ་མ་ཟད་དཔེ་རིས་དང་བཅས་པ་མཛད་བཞག་རྒྱུ་ཡང་མང་པོ་བྱུང་འདུག་ཟེར་ཨ་ནི་དུ་བཤད་པ་ཡིན། ད་འདི་རེད། རྩ་བ་དྲུག་གི་འཁྲུལ་འཁོར་གྱི་དཔེ་རིས་བཅས། ཡན་ལག་39འི་འཁྲུལ་འཁོར་གྱི་དཔེ་རིས་བཅས། ད་རྩ་རླུང་འཁྲུལ་འཁོར་ཟེར་དེ། གོང་དུ་བཤད་པ་དེ་དག་མན་ངག་གི་ཚུལ་དུ་བྱུང་བ་མ་ཟད་གཞན་ཡང་རྩ་རླུང་འཁྲུལ་འཁོར་གྱི་རིགས་མང་པོ་ཞིག་བཅོམ་ལྡན་འདས་ཀྱི་རྒྱུད་ནས་བྱུང་བ་དེ་འདྲ་ཡིན་ས་རེད། ཇོ་ནང་ཏཱ་ར་ནཱ་ཐ་གིས་མཛད་པའི་གི་དུས་འཁོར་གྱི་སྦྱོར་དྲུག་གི་རྩ་རླུང་འཁྲུལ་འཁོར་ནང་ལ་ག་རེ་གསུངས་བཞག་ཟེར་ན། གནས་སྦྱོང་14། འཁྲུལ་འཁོར་གྱི་རིགས་ཀྱི་ནང་ལོགས་ལ་གནས་སྦྱོང་14ཟེར་གྱི་འདུག་གནས་སྦྱོང་14གི་ནས་གསུངས་ཡོང་དུས་སྒང་ལ། གནས་སྦྱོང་14གི་ནང་ནས་དྲུག་པ་དང་བདུན་པའི་གི་སྐབས་ འདི་ཉིད་རྒྱུད་ཀྱི་དངོས་བསྟན་ལས་འབྱུང་ཞིང་། དེ་གསུངས་བཞག་དེའི་ངང་ལ་ཨ་ནི་འཁྲུལ་འཁོར་གནས་སྦྱོང་14གི་ནང་ནས་དྲུག་པ་དང་བདུན་པ་དེ་བཅོམ་ལྡན་འདས་ཀྱི་རྒྱུད་ལས་གསུངས་པ་འདྲ་བོ་ཅིག་ཨ་ནི་ཐུབ་བསྟན་དགེ་ལེགས་རྒྱལ་མཚན་གྱིས་མཛད་པའི་གི་སྦྱོར་དྲུག་གི་དོན་འགྲེལ་ནང་ལོགས་ལ་ཡང་ཨ་ནི་གཞུང་དང་པོ་ནས་ལྔ་པའི་བར་ཨ་ནི་བི་བྷུ་ཏིའི་ཨ་ནི་མན་ངག་དང་ཟེར། དྲུག་བདུན་གཉིས་རྒྱུད་ལས་གསལ་བར་གསུངས་པ་དང་ཞེས་ཨ་ནི་རྒྱུད་ནས་གསལ་བར་གསུངས་ཤག་ཡིན་ན་ཡང་རྒྱུད་གང་ཡིན་ཨ་ནི་དེ་གསལ་ཁ་མི་འདུག་ཡིན་ན་ཡང་མཁས་དབང་འགའ་ཞིག་གིས་རྡོ་རྗེ་མཁའ་འགྲོའི་གི་རྒྱུད་རེད་ཟེར་ནས་ཨ་ནི་བཤད་སྲོལ་འདུག་ད་ཡིན་ན་ཡང་ང་རང་གིས་རྡོ་རྗེ་མཁའ་འགྲོའི་གི་རྒྱུད་ཨ་ནི་ནང་ལོགས་ལ་ཨ་ནི་རྩ་རླུང་འཁྲུལ་འཁོར་གྱི་རྣམ་གཞག་ཡོད་མེད་ཨ་ནི་ང་རང་གིས་བཙལ་ཡིན་ད་ཡིན་ནའི་ང་རག་མ་སོང་། དེ་ཡིན་དུས་ད་ལྟ་རྒྱུད་ལས་གསུངས་ཟེར་བའི་རྒྱུད་དེ་རྒྱུད་གང་ཡིན་པ་དང་། ཨ་ནི་རྡོ་རྗེ་མཁའ་འགྲོའི་གི་རྒྱུད་དེ་ཡང་བདེ་མཆོག་རྡོ་རྗེ་མཁའ་འགྲོའི་གི་རྒྱུད་དེ་ཡང་དུས་རབས་ག་དུས་ཅིག་ལ་ཨ་ནི་བོད་དུ་བསྒྱུར་ཡོད་མིན་གྱི་ཐད་ལ་ཡང་ཨ་ནི་དེ་ཚོ་ལ་ཡང་ཞིབ་འཇུག་བྱེད་དགོས་ཡ་གི་གནད་འགག་དེ་འདྲ་ཅིག་ཆགས་ཤག་འོ་དེ་བཤད་ཡིན། ད་གོང་དུ་གསུངས་པའི་གི་བདེ་མཆོག་སྙན་བརྒྱུད་ཀྱི་འཁྲུལ་འཁོར། ད་རྩ་བ་དྲུག་དང་ཡན་ལག་39གི་འཁྲུལ་འཁོར་རེད་བ། འཁྲུལ་འཁོར་གྱི་མན་ངག་དེ་ཚོ་ད་བླ་མའི་གི་མན་ངག་གི་ཚུལ་ནས་གཅིག་ཏུ་གཅིག་ཏུ་བརྒྱུད་སོང་བ་མ་ཟད། དཔལ་དུས་ཀྱི་འཁོར་ལོའི་གི་རྩ་རླུང་འཁྲུལ་འཁོར་དེ་ཡང་མན་ངག་གི་ཚུལ་དུ་བྱུང་བ་རེད། ད་དེ་བྱུང་བ་དེ་སྦྱོར་དྲུག་གི་དོན་འགྲེལ་ནང་ལ་ག་རེ་གསུངས་ཤག་ཟེར་ན། འདི་ནི་བརྒྱུད་པ་སོ་སོའི་གདམས་ངག་ནི། ཐ་དད་ལས་བྱུང་གཅིག་ཏུ་བསྡུས་པ་དང་། ཁ་ཅིག་རྒྱུད་ལས་གསལ་བར་གསུངས་པ་ཡིན། ཞེས་ཡན་ལག་ལྔ་སྦྱོང་བའི་རྩ་ཁྲིད་འཆི་མེད་ཀྱི་འགྲོ་ལུགས་གཅིག་བསྟན་པ་དང་། རྩ་བའི་ལུས་སྦྱོང་20དང་ཡན་ལག་གི་གནས་སྦྱོང་24། འཁྲུལ་འཁོར་བྱེད་བཞིན་ནི་པཎ་ཆེན་ག་ལའི་མན་ངག་དང་། གནས་སྦྱོང་དང་པོ་ནས་ལྔ་པའི་བར་ནི་བི་བྷུ་ཏིའི་མན་ངག་དང་། དྲུག་པ་དང་བདུན་པ་གཉིས་རྒྱུད་ལས་གསལ་བར་གསུངས་པ་དང་། བརྒྱད་དགུ་10དང་11བཞི་པཎ་ཆེན་ཟླ་བ་མགོན་པོའི་གི་གདམས་ངག་དང་། 12པ་ཤཱཀྱ་ཤྲཱི་ནས་བརྒྱུད་པའི་གི་ཨ་ནི་བཤད་ལུགས་ཀྱི་མན་ངག་དང་། 13པ་དང་14པ་གཉིས་གང་ལས་བརྒྱུད་པ་མི་གསལ་ཡང་ཟླ་བའི་མན་ངག་བླ་མའི་མན་ངག་གི་ཕྱག་སྲོལ་དུ་བཞུགས་པ་ཡིན་ལ། རྩ་ཁྲིད་ཆེན་མོ་གཅིག་ཏུ་བྱས་པའི་འདི་ཡན་ཆད་ཀྱི་འཁྲུལ་འཁོར་59ནི་རྒྱུད་ལས་དངོས་སུ་བསྟན་པ་ནི་ཟེར། བརྒྱུད་པ་སོ་སོ་ལས་བྱུང་བའི་གི་གདམས་ངག་ནི་ཨ་ནི་གཅིག་ཏུ་བསྡུས་པ་ཡིན་ཏེ། དེ་འདྲ་ཞིག་གསུངས་ཤག་དེ་ང་ལ་དུས་འཁོར་གྱི་གཞུང་ནང་ལོགས་ལ་ཡང་འཁྲུལ་འཁོར་རྩ་རླུང་འཁྲུལ་འཁོར་གྱི་རྣམ་གཞག་ཧ་ལས་པ་མང་པོ་འདུག་ད་འཁྲུལ་འཁོར་དེ་དག་གི་དཔེ་རིས་གོང་དུ་གསུངས་བཤད་པའི་གི་ཨ་ནི་འཁྲུལ་འཁོར་59ལྷག་ཅིག་བརྩིས་སོང་། འོ་ད་དེའི་གི་འཁྲུལ་འཁོར་དེ་དག་གི་དཔེ་རིས་ཨ་ནི་འདི་རེད། འཁྲུལ་འཁོར་དེ་དག་དཔེ་རིས། འཁྲུལ་འཁོར་དེ་དག་མཚོན་པའི་དཔེ་རིས། ད་དཔེ་རིས་འདི་ག་རེ་རེད་ཟེར་ན། གོང་འོག་གི་དཔེ་རིས་འདི་དག་ནི་ཡེ་ཆོས་རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་ཐར་པའི་ལམ་ཆེན་ཤོག་གྲངས་བརྒྱད་པ་སྒང་ནས་ཨ་ནི་ཚ་ཨ་ནི་འདི་ལ་སྦྱར་བཞག་རྒྱུ་ད་འདི་ཤེས་བཞག་རྒྱུ་དེ་འདི་ཅིག་ཡིན། ད་གཉིས་པ་རྩ་རླུང་འཁྲུལ་འཁོར་ཇི་ལྟར་ཉམས་སུ་ལེན་པའི་གི་ཚུལ་ཞུ་བ་ཡིན་ན། བོད་ཀྱི་གསང་སྔགས་དང་འབྲེལ་བའི་རྩ་རླུང་འཁྲུལ་འཁོར་གྱི་གི་རིགས་མང་པོ་ཞིག་ཨ་ནི་རྫོགས་རིམ་གྱི་ཆར་གཏོགས་ཆགས་བསྡད་ཡོད་རེད། དེ་ག་འདྲ་རེད་ཟེར་བ་ཡིན་ན། སྤྱིར་བཏང་གི་རྩ་རླུང་འཁྲུལ་འཁོར་ཟེར་ཡ་དེ། གསང་སྔགས་ཀྱི་གཞུང་ནས་བླ་མེད་ཀྱི་རྒྱུད་དེ་ཡང་ཕ་རྒྱུད་དང་མ་རྒྱུད་གཉིས་སུ་ཕྱེ་བའི་ནང་ནས། མ་རྒྱུད་བདེ་མཆོག་ལྟ་བུ་ལ་སོགས་པ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་སྔོན་འགྲོ་དེ་ལ་ཨ་ནི་ག་རེ་རེད་ཟེར་ན། རྩ་བཀག་སེལ་དང་ཨ་ནི་རྩ་སྦྱང་ཡའི་ཆེད་དུ་ཨ་ནི་རྩ་རླུང་འཁྲུལ་འཁོར་དེ་ཉམས་སུ་ལེན་དགོས་པ་ཡིན་ཙང་། ཨ་ནི་རྫོགས་རིམ་གྱི་ཆར་གཏོགས་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་མངོན་ཤེས་ལྟ་བུ་ལ་མཚོན་པ་ཡིན་ན་རྩ་རླུང་འཁྲུལ་འཁོར་ཉམས་སུ་ལེན་མཁན་དེ་ཚོ་ཨ་ནི་ཆོས་ཉམས་ལེན་བྱེད་མཁན་ཁོ་ན་དང་། དེ་ཡང་ཨ་ནི་གསང་སྔགས་ཉམས་སུ་ལེན་མཁན། ཡང་རྩ་རླུང་འཁྲུལ་འཁོར་གྱི་མན་ངག་དེ་ཡང་གསང་བའི་མན་ངག་གི་ཚུལ་དུ་ཨ་ནི་ལྷས་སྦྱིན་བྱེད་པ་མ་གཏོགས་ཨ་ནི་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་འདི་གི་གནས་སྐབས་ཡིན་ན་ཨ་ནི་སྔོན་ཆད་དང་མི་འདྲ་བ། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ལུས་སེམས་བདེ་ཐང་གི་ཆེད་དུ་ཨ་ནི་རླུང་རོ་དགུ་ཕྲུགས་ལྟ་བུ་ལ་མཚོན་པ་ཡིན་ན། རླུང་རོ་དགུ་ཕྲུགས་ལྟ་བུ་དང་རླུང་ལུས་ཅན་བུན་འགྱིང་སྒོམ་པ་ལྟ་བུ་འཁྲུལ་འཁོར་གྱི་རིགས་མང་པོ་ཞིག་ཨ་ནི་ཆོས་ཁས་ལེན་པ་དང་མི་ལེན་པ་ཐམས་ཅད་ལ་ཨ་ནི་ཁྲོན་བྲག་གི་ཚུལ་དུ་ཨ་ནི་སླེབས་པ་དང་། ཡང་དེ་ཉམས་ལེན་བྱེད་མཁན་ནི་ཡང་ད་ག་ནང་བཞིན་ཨ་ནི་མང་དུ་འགྲོ་བཞིན་པ་ཨ་ནི་དངོས་པོའི་གནས་ཚུལ་དུ་མཐོང་ཆོས་སུ་གྱུར་བསྡད་ཡོད་རེད། ད་དམིགས་བསལ་ལ་བོད་ཀྱི་རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་ཨ་ནི་ཕལ་མོ་ཆེ་དེ་རླུང་བུན་འགྱིང་བཟུང་བ་དང་འབྲེལ་ནས་ཨ་ནི་སྦྱང་དགོས་པ་ཡིན་ཙང་། ཨ་ནི་རྒྱ་གར་གྱི་ཨ་ནི་ཡོ་ག་དང་ལུས་སྦྱོང་གི་རྣམ་པ་དེ་ཆ་འདྲ་བ་མང་པོ་ཡོད་ན་ཡང་ཨ་ནི་མི་འདྲ་བ་བྱས། ལྷག་དོན་དུ་གཙོ་བོ་ཨ་ནི་རྩ་དབུ་མའི་གི་རྩ་མདུད་གྲོལ་ཡས་གི་ཐབས་སུ་བེད་སྤྱོད་བྱས་ནས་ཨ་ནི་ཁོ་སྦྱང་དགོས་པ་དེ་འདྲ་ཅིག་ཡིན་དུས། དམིགས་རྣམ་དང་འཛིན་སྟངས་ཀྱི་ཁྱད་པར་ལས་ཨ་ནི་རྒྱ་གར་གྱི་ཡོ་ག་དང་ཧ་ཅང་ཨ་ནི་ཁྱད་པར་ཆེན་པོ་ཡོད་པ་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞེས། དེ་ན་ད་རྩ་རླུང་འཕྲུལ་འཁོར་ཉམས་སུ་ལེན་ཚུལ་དེ། ལུས་དྲངས་ན་རྩ་དྲངས། རྩ་དྲངས་ན་རླུང་དྲངས། རླུང་དྲངས་ན་ཉོན་མོངས་མེད་ཟེར་བ་གི་སྡོམ་ཚིག་འདིའི་སྟེང་ནས་ཨ་ནི་འགྲེལ་བཤད་བྱས་པ་ཡིན་ན་དགེ་མཚན་ཆེན་པོ་འདུག་དེ་ཡིན་དུས་སྒང་ལ་ཨ་ནི་སྡོམ་ཚིག་དེ་ཨ་ནི་ས་བཅད་ལྔ་འདྲ་བོ་ཅིག་ལ་ཨ་ནི་བྱས་ནས་ཨ་ནི་བཤད་དེ་འདྲ་ཅིག་ཡིན། ད་དང་པོ་ལ་ལུས་ཀྱི་རྣམ་གཞག་འདྲ་བོ་ཅིག་གཉིས་པ་རྩ་ཡི་རྣམ་གཞག་གསུམ་པ་རླུང་གི་རྣམ་གཞག་བཞི་བ་ཀུན་རྟོག་གི་རྣམ་གཞག་ལྔ་བ་ངེས་དོན་རྩ་རླུང་འཕྲུལ་འཁོར་བཤད་པ་ཟེར་ནས་ཨ་ནི་ས་བཅད་ལྔ་སྟེང་ནས་བཤད་ཡིན། ད་དང་པོ་ལུས་ཀྱི་རྣམ་གཞག་དེ་ལུས་དྲངས་ན་རྩ་དྲངས་ཟེར། ལུས་དྲངས་ཡག་གི་ལུས་ཀྱི་རྣམ་གཞག་དེ་སྤྱིར་བཏང་གི་ཨ་ནི་ཕར་ཕྱིན་གྱི་གཞུང་དེ་ཚོའི་ནང་ལོགས་ལ་ཡན་ལག་དུ་མ་ཚོགས་པ་ལུས་ཀྱི་ངོ་བོ་ཡིན་ཟེར། ཨ་ནི་རིགས་ཐིགས་ཀྱི་འགྲེལ་བ། སློབ་དཔོན་ཆོས་མཆོག་གིས་མཛད་པའི་རིགས་ཐིགས་ཀྱི་འགྲེལ་བ་ནང་ལོགས་ལ་ལུས་དེ་ལ་ཨ་ནི་སྒྲ་ཡི་ལུས་དང་དོན་གྱི་ལུས་གཉིས་བཞག་ནས་ཨ་ནི་ལུས་ཟེར་དེ་ཡན་ལག་དུ་མ་ཚོགས་པ་ལ་ཨ་ནི་ལུས་ཟེར། དེ་འདྲའི་བཞག་སྟངས། ལུས་ཀྱི་ཐ་སྙད་རྒྱག་སྟངས། ཡན་ལག་དུ་མ་ཚོགས་པ་ལ་ལུས་ཀྱི་ཐ་སྙད་རྒྱག་སྟངས། ད་ལུས་སྒྲ་འཇུག་ས་དེ་ལ་སྒྲ་ཡི་ལུས་དང་དོན་གྱི་ལུས་གཉིས་ཡོད་ཟེར་ནས་བཤད་སྟངས་གཅིག་ཡོང་གི་ཡོད་རེད། ཡང་ན་ཡང་མངོན་པ་གི་གཞུང་དེ་ཚོ་ན་ལུས་ལ་ཨ་ནི་ཕྱི་ལུས་ནང་གི་ལུས་ཕྱི་ནང་གཉིས་ཀྱི་ལུས་ཟེར། ཨ་ནི་གཟུགས་སྒྲ་སོགས་དོན་ལྔ་དེ་ལ་ཕྱི་ལུས་བྱས། མིག་སོགས་དབང་པོ་ལྔ་དེ་ལ་ནང་གི་ལུས། ཨ་ནི་དབང་ལྡན་དེ་ཚོ་ལ་ཕྱི་ནང་གཉིས་ཀྱི་ལུས་ཟེར་ནས་འོ་དེ་ནི་དོན་ཡོང་གི་རེད། དེ་ཡིན་པ་དེ་ལེགས་བཤད་གསེར་ཕྲེང་སོགས་སུ་ཨ་ནི་དེ་འདྲ་གསུངས་ཡོད་རེད། ད་ཡང་ནན་ཅིན་གྱི་ཡིན་ན་ཨ་ནི་ལུས་ཀྱི་སྐྱེ་མཆེད་ལ་ལུས་ཟེར་འགྲོ། ཤ་རུས་གདོས་བཅས་ཀྱི་གཟུགས་ཀྱི་ཕུང་པོ་དེ་ལ་ལུས་ཟེར་བ། དེ་འདྲའི་ཡོང་གི་ཡོད་རེད། ད་དམིགས་བསལ་གྱི་གསང་སྔགས་ཀྱི་གཞུང་དེ་ལ་ལུས་དེ་ལ་ཕྲ་རགས་གསུམ་དུ་ཕྱེ་ནས་ལུས་དེ་ལ་རགས་པ། ཕྲ་བ། ཤིན་ཏུ་ཕྲ་བ། ད་ལུས་རགས་པ་དེ་ད་འདིའི་ང་ཚོ་འབྱུང་བ་འདུས་པའི་གི་ལུས། ཤ་རུས་གདོས་བཅས་ཀྱི་ཕུང་པོའི་གི་ལུས་འདི་ལ་ལུས་རགས་པ་བྱས། དེའི་ནང་དུ་ཆགས་པའི་གི་རྩ་རླུང་ཐིག་ལེ་དེ་ཚོ་ལ་ཨ་ནི་ལུས་ཕྲ་བ་བྱས། ཨ་ནི་ཤིན་ཏུ་ཕྲ་བའི་གི་སེམས་ཀྱི་བཞོན་པར་བྱེད་པའི་རླུང་དེ་ལ་ཨ་ནི་ཕྲ་བའི་ལུས་ཟེར་ནས་ཨ་ནི་དེ་འདྲའི་རྣམ་གཞག་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་ལུས་དྲངས་ན་རྩ་དྲངས་ཞེས་པའི་གི་ལུས་དེ་གོང་དུ་བཤད་པ་ནང་བཞིན་མ་ཡིན་པ་བྱས་ནས་ད་ག་རེ་རེད་ཟེར་བ་ཡིན་ན། ལུས་དྲངས་ན་ཨ་ནི་ཟབ་མོ་སྙིང་ཐིག་གི་ནི་ཐམས་ཅད་དོན་བསྡུས་པའི་གི་དོན་ཁྲིད་ལག་ལེན་གསལ་བ་ཟེར་དེའི་ནང་ལ་ག་རེ་གསུངས་བཞག་ལབ་ན། འཁྲུལ་འཁོར་གྱི་ལུས་ཀྱི་གནད་དམ་བཞག་ཐད་ནི། ལུས་དྲངས་ན་རྩ་དྲངས། རྩ་དྲངས་ན་རླུང་དྲངས། རླུང་དྲངས་ན་སེམས་དྲངས། སེམས་དྲངས་ན་སངས་རྒྱས་ཀྱི་དགོངས་པ་ལ་སློབ་པའི་དགེ་བ་ཡོད་པའི་གི་ཕྱིའི་བྱ་བ་སོ་ནམ་ལ་སོགས་པའི་འཁོར་བའི་གི་བྱ་བྱེད་ཐམས་ཅད་སྤང་བ། ནང་གི་བྱ་བ་ཕྱག་དང་བསྐོར་བ་ལ་སོགས་པའི་འདུལ་བའི་ཆོས་སྤྱོད་ཐམས་ཅད་སྤང་བ། གསང་བའི་གི་བྱ་བ་ལུས་ཀྱི་འགུལ་སྐྱོད་ཙམ་ཡང་མི་བྱ་བར་ལུས་རྣམ་སྣང་ཆོས་བདུན་གྱི་འཁྲུལ་འཁོར་དུ་བྱ་བ་ནི་སྟན་བདེ་བའི་སྟེང་དུ་རྐང་པ་སྐྱིལ་ཀྲུང་བཅའ། ཨ་ནི་ལག་གཉིས་མཉམ་བཞག་ཞེས་སོགས་གསུངས་པ་ལྟར། འོ་ད་ལུས་དྲངས་ན་རྩ་དྲངས་ཞེས་པའི་གི་ལུས་དེ་གོང་དུ་བཤད་པ་ནང་བཞིན་མ་ཡིན་པ་བྱས་ནས་ལུས་རྣམ་སྣང་ཆོས་བདུན་དུ་བྱ་བ་དེ་ལ་ཨ་ནི་ལུས་དྲངས་ཟེར། དེ་སྟོན་གི་འདུག་ཨ། དེའི་སྔོན་ལ་རྩ་རླུང་འཁྲུལ་འཁོར་བསྒོམ་པའི་སྔོན་དུ་ལུས་རྣམ་སྣང་ཆོས་བདུན་དུ་བྱ་དགོས་རེད། དེའི་སྔོན་ལ་ལུས་དྲངས་ན་རྩ་དྲངས་ཟེར་ན་རྩ་རླུང་འཁྲུལ་འཁོར་བསྒོམ་པའི་སྔོན་དུ་ལུས་རྣམ་སྣང་ཆོས་བདུན་དུ་བཞུགས་པ་ལ་ལུས་དྲངས་ཟེར། ད་རྣམ་སྣང་ཆོས་བདུན་བཞུགས་དགོས་ཡིན་ཙང་རྣམ་སྣང་ཆོས་བདུན་དེ་ག་རེ་རེད་ཟེར་ན། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ཨ་ནི་ལག་གཉིས་མཉམ་བཞག་སྒལ་ཚིགས་དྲང་པོ་བསྲང་བ། ཨ་ནི་མགྲིན་པ་ཅུང་ཟད་བཀུག་པ། མཆུ་རང་སོར་བཞག་པ། ཨ་ནི་མིག་སྣ་རྩར་ཕེབས་པ། ཨ་ནི་ལྕེ་རྩེ་ཡ་རྐན་ལ་སྦྱར་བ་སྟེ་བདུན་ཟེར། ད་འདི་དཔེ་དེ་གི་པར་རིས་ཅིག་ཨ་ནི་བཞག་བཞག་རྒྱུ་འདི་རེད། ད་ཁོ་ལ་རྣམ་སྣང་ཆོས་བདུན་པོ་དེ་ལ་རྣམ་སྣང་ཆོས་བདུན་ཞེས་དགོས་ཡ་དེ་ག་རེ་རེད་ཟེར་བ་ན། སྒོམ་བྱེད་ཀྱི་སྐབས་སུ་ལུས་ཀྱི་འདུག་སྟངས་ཐུན་མོང་མ་ཡིན་པ་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་དང་མཐུན་པ་ཡིན་ཙང་ཨ་ནི་ལུས་རྣམ་སྣང་ཆོས་བདུན་བརྗོད་དགོས་པ་དེ་འདྲ་རེད། ད་ལུས་རྣམ་སྣང་ཆོས་བདུན་དུ་བརྗོད་པའི་བཞུགས་པའི་དགེ་བ་དེ་ཨ་ནི་སེམས་རྣམ་རྟོག་གིས་མི་གཡེང་བ། བྱིང་བ་དང་རྨུགས་པ་དང་གཉིད་ཀྱི་གཞན་དབང་དུ་མི་འགྲོ་བ། ཨ་ནི་དགེ་བ་ཡོད་པ་མ་ཟད་ལུས་ཀྱི་རྩ་ནི་གསལ་བ། ཨ་ནི་རྩ་དྭངས་བ། རྩ་ཆད་པ་ཕྱིར་ཐུབ་པ། རྩ་འགགས་པ་སེལ་ནས་ཨ་ནི་ལུས་ཀྱི་ནང་རླུང་རྒྱུ་བའི་གི་ཨ་ནི་དགེ་བ་ཨ་ནི་དེ་འདྲ་ཡོད། ད་དེ་ལྟར་ཡིན་པ་དེ་ཡང་ཨ་ནི་ཁྱོད་རང་ཏཱ་ར་ནཱ་ཐས་མཛད་པའི་གི་ནུ་གུ་ཆོས་དྲུག་གི་ལུས་སྦྱོང་གི་དཔེ་རིས་ཀྱི་སྐབས་སུ་ཨ་ནི་འདི་འདྲ་ཅིག་གསུངས་ཤག་ཨ་ནི་ལུས་གནད་སྤྱི་སྐད་དུ་རྣམ་སྣང་ཆོས་བདུན་ཞེས་བྱ་བ། རྐང་པ་རྡོ་རྗེ་སྐྱིལ་ཀྲུང་གིས། དྲོད་ནི་ཤུགས་ལ་སྐྱེ་བ་ཡིན། ལག་པ་ལྟེ་འོག་སོར་བཞིས་མཚན། མཉམ་བཞག་ཕྱག་རྒྱ་བསྟེན་པར་བྱ། རྩ་ཁ་འབྱེད་ཅིང་བདེ་བ་སྐྱེ། སྒལ་ཚིགས་མདའ་ལྟར་དྲང་པོ་བསྲང་། རླུང་ནི་རང་སར་ཚུད་པ་ཡིན། མགྲིན་པ་ལྕགས་ཀྱུ་ལྟར་བཀུག་པས། སྙིང་རྩའི་གྱེན་ལྡོག་མི་རྟོག་སྐྱེ། དཔུང་བ་སྒོ་གཤོག་ལྟར་བརྐྱང་བས། དགེ་བ་རླུང་ནི་ཆུང་བ་ཡིན། མིག་ནི་སྣ་རྩེར་གཏད་པ་ཡིས། དམིགས་པ་དེ་དག་གསལ་བ་ཡིན། ལུས་སེམས་རི་བོ་ལྟར་དུ་སྒྲིལ། ཨ་ནི་བདེ་དྲོད་ཉིད་དུ་སྐྱེ་བ་ཡིན་ཟེར་ནས་ཨ་ནི་ལུས་རྣམ་སྣང་ཆོས་བདུན་དུ་བཞུགས་པའི་གི་དགེ་བ་ཨ་ནི་གསལ་བོ་གསུངས་ཤག་ ད་ལུས་རྣམ་སྣང་ཆོས་བདུན་ཟེར་དེ་ཨ་ནི་སྒོམ་དང་ཨ་ནི་འཁྲུལ་འཁོར་ཐམས་ཅད་ཀྱི་སྔོན་འགྲོ་ལྟ་བུ་ཡིན་ཙང་ཧ་ཅང་གལ་ཆེན་པོ་རེད་ཞེས་དེ་འདྲ་ཅིག་ཡིན། ད་གཉིས་པ་རྩ་བའི་རྣམ་གཞག་བཤད་པ་དེ་ལ། ད་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་ཞེས་པའི་གི་རྩ་ཡི་རྣམ་གཞག་དེ། སྤྱིར་བཏང་གི་ང་ཚོ་གི་ལུས་ལ་ནི་རྩ་དཔག་ཏུ་མེད་པ་ཡོད་པ། དེ་འདྲ་ཅིག་རེད། གྲངས་ཀ་འདྲ་བོ་བྱས་པ་ཡིན་ན། ད་ཡིན་ན་ཡང་རྩ་ཡི་གྲངས་དེ་ལ་ཨ་ནི། རྗེ་བདག་ཉིད་ཆེན་པོས་མཛད་པའི་གི་གསང་འདུས་ཡིག་ཆུང་21་གི་ནང་ལོགས་ལ། ཨ་ནི། མཚན་ཉིད་ཀྱི་ཐིགས་པ་ནི་ཨ་ནི་དགའ་བོ་མངལ་འཇུག་གི་མདོར་དྲངས་ནས། ཨ་ནི་ལུས་ལ་ཨ་ནི་ལུས་ཀྱི་གཡས་གཡོན་གཉིས་དང་མདུན་རྒྱབ་གཉིས་ཏེ། བཞིར་ཨ་ནི་རྩ་20000་20000་བྱས་ནས་ཨ་ནི་ལུས་ལ་རྩ་80000་ཡོད། ད་སྔགས་ཀྱི་ཐིགས་པ་ནི་ད་གསང་སྔགས་ཀྱི་གཞུང་ནས་ཨ་ནི་ལུས་ལ་རྩ་72000་ཡོད་པར་བཤད་པ་བྱས། ད་72000་གི་ནང་ནས་རྩ་གི་གཙོ་བོ་དེའི་ནང་ནས་ཀྱང་རྩ་གཙོ་བོ་དེ་ག་རེ་རེད་ཟེར་ན་རྩ་120་ཡིན་ཟེར། ད་120། 120་གི་ནང་ནས་ཡང་གཙོ་བོ་དེ་ཨ་ནི་24་ཡིན་ཟེར། རྩ་24། དེའི་ནང་ནས་ཡང་གཙོ་བོ་དེ་རྩ་འདབ་བརྒྱད་བྱས། དེའི་ནང་ནས་ཡང་རྩ་འདབ་བརྒྱད་ཀྱི་ནང་ནས་ཡང་གཙོ་བོ་དེ་ཨ་ནི་རྩ་རོ་རྐྱང་དབུ་མ་གསུམ་བྱས། དེའི་ནང་ནས་ཡང་རྩ་དབུ་མ་དེ་ཡིན་ཟེར་ནས་ཨ་ནི་འདི་འདྲ་ཅིག་ཡོང་གི་འདུག་ད་རྩ་80000། རྩ་དེ་ལ་རྩ་72000་གསུང་གི་ཡོད་ར། 72000་གི་ནང་ནས་རྩ་120་དེ་གཙོ་བོ་ཡིན། ད་རྩ་120་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྤྱི་བོའི་རྩ་འདབ་དེ་ལ་ཨ་ནི་32་བྱས། མགྲིན་པའི་གི་རྩ་འདབ་དེ་ལ་16་བྱས། སྙིང་གའི་གི་རྩ་འདབ་དེ་ལ་བརྒྱད་བྱས། ཨ་ནི་ལྟེ་བའི་གི་རྩ་འདབ་དེ་ལ་64་བྱས་ནས་ཨ་ནི་དེ་ཚོ་བསྡོམས་པ་ཡིན་ན་ཨ་ནི་རྩ་120་ཆགས་ཀྱི་ཡོད་རེད། དེ་ལ་རྩ་24་བྱས། ད་རྩ་24། རྩ་124། རྩ་124་གི་ནང་ནས་རྩ་24་དེ་གཙོ་བོ་ཡིན། ད་རྩ་24་དེ་ག་རེ་རེད་ཟེར་ན། ད་སྙིང་གའི་གི་རྩ་འདབ་བརྒྱད་དེ་ལ་ཨ་ནི་སྐུ་གསུང་ཐུགས་ཀྱི་གི་རྩ་གསུམ་གསུམ་དུ་བྱས་ནས་ཨ་ནི་བརྒྱད་གསུམ་24་དེ་ལ་ཨ་ནི་རྩ་24་ལབ་ཀྱི་རེད། ད་རྩ་འདབ་བརྒྱད་དེ་ག་རེ་རེད་ཟེར་བ་ཡིན་ན། རྩ་འདབ་བརྒྱད་དེ་ཨ་ནི་ཤར་གྱི་སུམ་སྐོར་མ། ཨ་ནི་ལྷོ་ཡི་འདོད་མ། ཨ་ནི་ནུབ་ཏུ་འཁྱུད་མ། ཨ་ནི་བྱང་དུ་གཏུམ་མོ་བྱས་ནས་ཨ་ནི་ཤར་ལྷོ་ནུབ་བྱང་གི་རྩ་བཞི་བྱས། དེའི་སྒང་དེ་ལ་ཨ་ནི་མཚམས་ཀྱི་རྩ་བཞི་བྱས་ནས་ཨ་ནི་ཕྱོགས་བཞི་གི་རྩ་བཞི་དང་ཨ་ནི་མཚམས་བཞི་གི་རྩ་བཞི་བརྒྱད་དེ་ལ་ཨ་ནི་ག་རེ་རེད་ཟེར་ན་སྙིང་གའི་རྩ་འདབ་བརྒྱད་ལབ་ཀྱི་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ཡང་ཨ་ནི་ལུས་ལ་རྩ་དཔག་ཏུ་མེད་པ་ཡོད་པ་ཐམས་ཅད་ཨ་ནི་ཡོད་པ་བྱས། ལུས་ལ་ཨ་ནི་རྩ་དཔག་ཏུ་མེད་པ་ཡོད་པ་བྱས། ཡིན་ན་ཡང་ཁོ་བསྡུས་པ་ཡིན་ན། རྩ་ཐམས་ཅད་བསྡུས་པ་ཡིན་ན་ཨ་ནི་རྩ་72000་བོ་ཐམས་ཅད་བསྡུས་པ་ཡིན་ན། རྩ་72་ནང་ལ་བསྡུས། 72་བོ་དེ་ཡང་24་གི་ནང་ལ་བསྡུས། 24་དེ་རྩ་འདབ་བརྒྱད་ཀྱི་ནང་ལ་བསྡུས། རྩ་འདབ་བརྒྱད་དེ་རོ་རྐྱང་དབུ་མ་གསུམ་ནང་བསྡུས། རོ་རྐྱང་དབུ་མ་གསུམ་མཐར་ཐུག་ཡིན་ན་ཨ་ནི་རྩ་དབུ་མ་ནང་ལ་འདུ་འགྲོ་རེད་ཟེར་ནས། ཨ་ནི་དེ་འདྲའི་གསུང་གི་འདུག་རེད་བ། ག་གསུངས་བཞག་ལབ་ན་གསང་འདུས་ཡིག་ཆ་21་གི་ནང་ལ་ཨ་ནི་དེ་འདྲའི་གསུངས་འདུག་ད་སྤྱིར་བཏང་གི་རྩ་ཡི་གྲངས་གཅིག་ཡོད་ར། རྩ་ཡི་གྲངས་དེ་ཨ་ནི་སྤྱིར་བཏང་གི་ལུས་ལ་རྩ་དཔག་ཏུ་མེད་པ་ཡོད་ཡིན་ན་ཡང་རྩ་ཡི་གྲངས་བཤད་སྟངས་གཅིག་ཡོད་རེད་བ། དགའ་བོ་མངལ་འཇུག་གི་མདོ། ད་ཕར་ཕྱིན་གྱི་གཞུང་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་རྩ་80000། ཨ་ནི་སྔགས་ཀྱི་གཞུང་ལ་རྩ་72000། ད་དེ་འདྲའི་གི་གྲངས་ཀ་མང་པོ་ཅིག་བཤད་ཡོད་ར། དེ་ཚོ་ཨ་ནི་གཞུང་ནས་ད་བཤད་པ་ཙམ། དོན་ལ་ཨ་ནི་ལུས་ལ་རྩ་དཔག་ཏུ་མེད་པ་ཡོད་པ་བྱས། ད་གཞུང་ནས་བཤད་པའི་གི་རྩ་རོ་མ་རྐྱང་མ་དབུ་མ་གི་རྣམ་གཞག་དང་རྩ་འཁོར་གི་རྣམ་གཞག་ཅིག་ཡོད་རོ། འོ་དེ་ཡང་ཨ་ནི་ཇི་ལྟར་ཡིན་པ། ཡང་དེ་ཡང་དགོས་འདུན་ལ་དེ་འདྲའི་ཅིག་གསུང་གི་ཡོད་རེད། ཡང་ན་དངོས་མེད་གནས་སྟངས་ལ་ཨ་ནི་དེ་འདྲའི་ཅིག་གསུང་གི་ཡོད་རེད་ཟེར། ཨ་ནི་དེ་ཁྱད་པར་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་ཡོད་དེ། གནས་སྟངས་དེ་ཨ་ནི་འོག་ནས་བཤད་ཡ་དེ་འདྲའི་ཅིག་ཡིན། ད་ང་ཚོ་གི་ལུས་ལ་གསང་སྔགས་ཀྱི་གཞུང་ནས་རྩ་72000་དང་དགའ་བོ་མངལ་འཇུག་གི་མདོ་ལས་ཨ་ནི་རྩ་80000་ཡོད་པ། ད་སྤྱིར་བཏང་གི་བྱས་ན་ང་ཚོ་གི་ལུས་ལ་ཨ་ནི་རྩ་དཔག་ཏུ་མེད་པ་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ལུས་ལ་རྩ་སྟོང་ཕྲག་མང་པོ་ཡོད་པའི་གི་ཨ་ནི་མཚོན་དོན་གྱི་དཔེ་རིས་ཅིག་ཨ་ནི་འདི་རིགས་ཅིག་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་གི་འཇིགས་བྱེད་དཔའ་བོ་གཅིག་པའི་གི་བསྐྱེད་རྫོགས་ཀྱི་བཀའ་ཁྲིད་ནང་ལོགས་ལ་ཨ་ནི་རྩ་གཙོ་བོ་དེ་རོ་རྐྱང་དབུ་མ་གསུམ་ཡིན་པ། ཨ་ནི་རོ་མའི་ནང་དུ་ཁྲག་ཤས་ཆེར་རྒྱུ་བ། རྐྱང་མའི་གི་ནང་དུ་ཁུ་བ་ཤས་ཆེར་རྒྱུ་བ། དབུ་མའི་གི་ནང་དུ་རླུང་ཤས་ཆེར་རྒྱུ་བ་རེད། དང་དེ་ཡང་དུས་འཁོར་གྱི་ལུགས་བྱས་པ་ཡིན་ན་སྐྱེས་ནས་ཉིན་འགའ་ཡི་རིང་ལ་རྩ་དབུ་མའི་ནང་དུ་རླུང་རྒྱུ་བ་རེད། རེད་མ་གཏོགས་ཨ་ནི་བདེ་མཆོག་དང་གསང་འདུས་གཉིས་ཀྱི་ལུགས་ལ་ཨ་ནི་ག་རེ་ཐ་མལ་པ་ལྟ་བུ་ལ་མཚོན་པ་ཡིན་ན་འཆི་བ་གི་གནས་སྐབས་སུ་མ་གཏོགས་ཨ་ནི་སྐྱེ་བའི་གནས་སྐབས་སུ་དབུ་མའི་ནང་དུ་རླུང་མི་རྒྱུ་བ་དེ་འདྲའི་ཅིག་ཞུ་གི་ཡོད་རེད། ད་རྩ་གསུམ་པོ་གི་གནས་སྟངས་འདྲ་བོ་བྱས་པ་ཡིན་ན་ངེས་པའི་གནས་ཚུལ་ལ། སྤྱིར་བཏང་གི་བྱས་པ་ཡིན་ན་རོ་རྐྱང་ངེས་པའི་རོ་རྐྱང་གསང་སྔགས་ཀྱི་གཞུང་ནས་རོ་རྐྱང་གཉིས་ཀྱི་རྩ་དབུ་མ་ལ་ཨ་ནི་དམ་དུ་ལྡན་པ། ཡང་ན་ལུ་གུ་རྒྱུད་ཀྱི་བཞིན་ཡང་ན་ལྕགས་སྒྲོག་གི་ཚུལ་དུ་དམ་དུ་ལྡན་པ་ཡིན་ཙང་རྩ་དབུ་མའི་ནང་དུ་རླུང་མི་རྒྱུ་བ། དེ་ཡང་གཞིའི་གནས་སྐབས་སུ་འཆི་བའི་གནས་སྐབས་སུ་ཨ་ནི་སྙིང་གའི་རྩ་འདི་གྲོལ་ཡོང་དུས་སྒང་ལ་ཨ་ནི་རྩ་དབུ་མའི་ནང་དུ་རླུང་རྒྱུ་བ་གི་རྣམ་གཞག་དེ་འདྲ་ཅིག་གསུང་གི་ཡོད་རེད། ཡིན་ན་ཡང་ད་ངེས་པའི་གནས་སྟངས་ལ། རྩ་གསུམ་པོ་གི་གནས་སྟངས་དེ་དེ་འདྲ་ཅིག་ཡིན་མིན། རྩ་གསུམ་པོ་གི་གནས་ཡང་ན་རྩ་གསུམ་པོའི་གི་གནས་སྟངས་གསུང་ཡ་དེ་དགོངས་དོན་ལ་དེ་འདྲ་ཅིག་ཡིན་པ། ངེས་པའི་གནས་སྟངས་ལ་ལོགས་པ་ཅིག་ཡིན་པ། དེ་འདྲ་ཡིན་མིན་དེ་ཨ་ནི་ཧ་ཅང་དཔྱད་གཞི་ཆེན་པོ་ཆགས་བསྡད་ཡོད། དེ་ཡིན་ལ་དཔྱད་པ་དེ་འོག་ནས་བཤད་ཡ་དེ་འདྲ་ཅིག་ཡིན། ད་གང་ལྟར་ཨ་ནི་རྩ་གསུམ་པའི་གི་ངེས་པའི་གནས་ཚུལ་ལ་རྩ་གསུམ་དེ་གསུམ་ཕལ་ཆེར་སྒལ་ཚིགས་ཀྱི་ངོས་ལ་ཡོད། རྩ་དབུ་མ་རང་མ་རྐྱང་མ་གསུམ་དེ་སྒལ་ཚིགས་ཀྱི་ངོས་ལ་ཡོད་བ། གང་ལྟར་ཁོག་པའི་ནང་ལ་རྩ་ད་ཅིག་ག་བ་དེ་འདྲའི་ག་བ་འདྲ་བོ་དེ་འདྲའི་ཡོང་སྟངས་མེད། རྩ་ཁ་ཤས་ནི་དེང་སང་སྨན་པ་ཚན་རིག་པ་དག་གིས་བཤད་མི་ཐུབ། གནམ་གཤིས་བཏང་བ་ན་རྩ་འགག་ནས་ཡལ་འགྲོ་བ་ཡིན་ཏེ། ཨ་ནི་དེ་འདྲའི་གི་གནས་ཚུལ་ཡོད་ཟེར་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་འདྲའི་གསུངས་འདུག། ད་ང་ཚོ་གི་རྩ་མདུད་ཅིག་ཡོད་རེད། རྩ་མདུད་རྩ་རོ་མ་དབུ་མ་རྐྱང་མ་རྩ་རོ་རྐྱང་གཉིས་ཀྱི་རྩ་དབུ་མ་ལ་དམ་དུ་ལྡན་པའི་རྩ་མདུད་ཅིག། རྩ་མདུད་དེ་ག་ཡོད་རེད་ཟེར་ན། ཨ་ནི་རྩ་འཁོར་གང་དུ་ཡོད་ས་ལ་ཨ་ནི་རྩ་མདུད་རེ་རེ་ཡོད་ཟེར། ད་རྩ་འཁོར་དེ་ག་ཡོད་རེད་ཟེར་ན། རྩ་འཁོར་དེ་ལ་ག་ཚོད་ཅིག་ཡོད་རེད་ཟེར་ན། རྩ་འཁོར་དེ་ལ་རྩ་འཁོར་དྲུག། ཨ་ནི་ག་རེ་རེད་ཟེར་ན། རྩ་འཁོར་དྲུག་པོ་དེ་སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། ཨ་ནི་གསང་གནས་བདེ་སྐྱོང་གི་འཁོར་ལོ། ཨ་ནི་སྣ་བུག་དབུས་ཀྱི་རྩ་འཁོར་བྱས་ནས་ཨ་ནི་རྩ་འཁོར་དེ་རྩ་འཁོར་དྲུག་ཡིན་པ་རེད། ད་སྤྱི་བོ་བདེ་ཆེན་གྱི་འཁོར་ལོའི་གི་འཁོར་ལོ་དེ་ལ་རྩ་འདབ་32། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་དེ་ལ་རྩ་འདབ་16། ཨ་ནི་སྙིང་ག་ཆོས་ཀྱི་འཁོར་ལོ་དེ་ལ་རྩ་འདབ་8། ལྟེ་བ་སྤྲུལ་པའི་འཁོར་ལོ་དེ་ལ་ཨ་ནི་རྩ་འདབ་64། གསང་གནས་བདེ་སྐྱོང་གི་འཁོར་ལོ་དེ་ལ་རྩ་འདབ་32། ཨ་ནི་སྣ་བུག་དབུས་ཀྱི་རྩ་འདབ་དེ་ལ་ཨ་ནི་རྩ་འདབ་8་བྱས་ནས་ཨ་ནི་དེ་འདྲ་ཅིག་ཡིན་པ་རེད། ད་རྩ་འདབ་དྲུག་ཡོད་གང་དུ་ཡོད་ས་དེ་ལ་ཨ་ནི་རྩ་འཁོར་རྩ་མདུད་རེ་རེ་ཡོད། ཨ་ནི་སྤྱི་བོའི་རྩ་མདུད། མགྲིན་པའི་རྩ་མདུད། སྙིང་གའི་རྩ་མདུད། ཨ་ནི་ལྟེ་བའི་རྩ་མདུད། གསང་གནས་ཀྱི་རྩ་མདུད། ཨ་ནི་སྣ་བུག་དབུས་ཀྱི་རྩ་མདུད་ཟེར་ནས་ཨ་ནི་རྩ་མདུད་དེ་ལ་ཡང་རྩ་མདུད་དྲུག་ཡོད། དེ་འདྲ་ཅིག་རེད། ད་རྩ་མདུད། ད་རྩ་གསུམ་དང་རྩ་འཁོར་མཚོན་པའི་གི་ཨ་ནི་དཔེ་རིས་བྱས་པ་ན་ད་འདི་རེད། གང་གི། འདི་སྦུ་གུ་སྔོན་པོ་ཅིག་འདུག་བ་དེ་རྩ་དབུ་མའི་གི་མཚོན་དོན་བྱས། མཐའ་གི་འདི་ལ་སྒང་ལ་ཅིག་ཡོད་རྒྱུ་འདི་ག་རེ་རེད་ཟེར་ན། རྩ་རོ་མ་དང་རྐྱང་མ་གཉིས་ཀྱི་མཚོན་དོན། དབུས་དེ་རྩ་དབུ་མ་བྱས། ད་དཀྱིལ་ལ་ཡོད་པ་དེ་རྩ་འཁོར་དེ་ཚོ་མཚོན་དོན་འདྲ་བོ་གི་དཔེ་རིས་འདི་འདྲ་ཅིག་རེད། ད་རྩ་འཁོར་ལྔ་མཚོན་པའི་གི་དཔེ་རིས་ཅིག་ཡང་འདུག་ལ་ཡང་འདུག། དེ་འདི་བྱས་ད་ཨ་ནི་བདེ་ཆེན་གྱི་འཁོར་ལོ། སྤྱི་བོ་བདེ་ཆེན་འཁོར་ལོ། ཨ་ནི་མགྲིན་པ་ལོངས་སྤྱོད། སྙིང་ག་ཆོས་ཀྱི། ལྟེ་བ་གསང་གནས་བདེ་སྐྱོང་ཟེར། འོ་ད་དེ་འདྲ་ཅིག། ད་གང་ལྟར་ཨ་ནི་ད་ང་ཚོ་གི་འདི་འདི་ལ་དཔེ་རིས་རྙིང་པ་ཅིག་ཡོད་དེ། རྩ་དབུ་མའི་གི་རྩ་མདུད་མཚོན་པའི་དཔེ་རིས་ཡིན་ཟེར། ད་འདི་ལ་གནད་དོན་འདི་འདྲ་ཅིག་ཡོད་རེད། ད་གནད་དོན་དེ་ད་སྒང་ནས་ཞུས་པ་ནང་བཞིན་བྱས་ནས་ཨ་ནི་དཔྱད་པ་རྩ་གི་ངེས་པའི་གནས་སྟངས་དེ་ལ་དཔྱད་པ་འདྲ་བོ་བྱས་ན། སྤྱིར་བཏང་གི་སྙིང་ཁའི་གི་རྩ་མདུད་ཟེར་དེ། ད་རྩ་གི་སྙིང་ཁའི་གི་རོ་མ་དང་རྐྱང་མ་གཉིས་ཀྱི་གི་རྩ་དབུ་མ་ལ་ལུ་གུ་གི་རྒྱུད་ཡང་ན་ལྕགས་སྒྲོག་གི་ཚུལ་དུ་དམ་དུ་ལྡན་པ་དེ་ལ་ཨ་ནི་སྙིང་ཁའི་རྩ་མདུད་ཟེར་ནས་ཨ་ནི་གསང་སྔགས་ཀྱི་གཞུང་དག་ལས་བཤད་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་ལུས་པོའི་གི་ཁྲོད་ལ་དངོས་དོན་ལ་དེ་ལྟ་བུའི་རྩ་གསུམ་དང་དབྱིབས་དེ་ལྟར་དུ་ཡོད་ན། ཨ་ནི་ཚན་རིག་པའི་གི་ཕྲ་མཐོང་ཆུ་ཤེལ་སྤྱད་དེ་མིག་ཤེལ་གྱིས་མཐོང་དགོས་པ་ལ་ཨ་ནི་མཐོང་མི་འདུག་ཨ། དེའི་གནད་དོན་དོགས་པ་གཅིག་རེད། ཐོག་ནས་ན་སྙིང་གའི་རྩ་མདུད་དེ་ཡང་ཁ་ཤས་ཀྱིས་དངོས་དོན་ལ་སྙིང་གའི་རྩ་མདུད་ཟེར་ཏེ་དངོས་དོན་ལ་སེམས་མ་རིག་པའི་རྣམ་རྟོག་གིས་བཅིངས་པ་ལ་ཨ་ནི་སྙིང་གའི་རྩ་མདུད་ལས་པ་རེད་མ་གཏོགས། དོན་དངོས་ནས་ད་རོ་མ་རྐྱང་མ་གཉིས་ཀྱིས་ནི་ལུ་གུ་གི་རྒྱུད་ལྕགས་སྒྲོག་གི་བཞིན་དུ་དམ་དུ་ལྡན་པ་དེ་འདྲའི་གི་དབྱིབས་དེ་འདྲའི་ཅིག་ཡོད་མ་རེད། དེ་གསུང་ཡ་དེ་དྲང་དོན་དགོངས་པ་ཅན་རེད་མ་གཏོགས་ངེས་དོན་མ་རེད་ཟེར། ད་དེ་འདྲའི་གི་ཡང་དོགས་གནས་ཅིག་སླེབས་བསྡད་ཡོད་རེད། ད་ག་འདྲ་རེད་ཟེར་ན། ད་ང་རང་གི་བསམ་ཚུལ་འདྲ་བོ་བྱས་ན། རྩ་རོ་མ་རྐྱང་མ། རྩ་རོ་རྐྱང་གཉིས་ཀྱི་གི་རྩ་དབུ་མ་ལ་ལྕགས་སྒྲོག་བཞིན་དུ་དམ་དུ་ལྡན་པ། ཨ་ནི་ལི་ཀུའི་ཇི་བཞིན་དུ་གཏན་དུ་ལྡན་པ་དེ་མཚོན་དོན་གཅིག་རེད་མ་གཏོགས་དངོས་གནས་སྟེང་ལ་ཀླད་པའི་གི་སྟེང་ལ་དེ་འདྲའི་ཅིག་ཡོད་མེད་དེ་བཤད་ཁག་པོ་འདུག་དེ་ལྟར་ཡིན་པ་དེ། ཡིན་ན་ཡང་རྩ་རོ་མ་འོ་མ་རྐྱང་མ་གསུམ་ཡོད་རེད། ག་རེ་རེད་ཟེར་ན་སྨན་གྱི་གཞུང་ན་རོ་རྐྱང་འོ་མ་གསུམ་དེ། དེ་ནི་ང་ལ་གནས་སྟངས་དངོས་པོའི་གནས་ཚུལ་གྱི་རྩ་རོ་རྐྱང་འོ་མ་གསུམ་དང་ད་ལྟ་གི་སྒོམ་དོན་གྱི་རྩ་འོ་མ་གསུམ་དེ་ཁ་ཁ་ཕྱེ་དགོས་ཡ། ད་ལྟ་གི་རྩ་རོ་རྐྱང་འོ་མ་རོ་རྐྱང་གཉིས་ཀྱི་འོ་མ་ལ་ལི་ཀུའི་ཇི་བཞིན་གཏན་དུ་ལྡན་པ་ལྕགས་སྒྲོག་གི་ཚུལ་གྱིས་གཏན་དུ་ལྡན་ཟེར་ཏེ། ཨ་ནི་དྲང་དོན་དགོངས་པ་ཅན་རེད། ད་དེ་ཡིན་པ་དེ་ཨ་ནི་ཁུངས་འདྲ་བོ་བྱས་ན་རྒྱལ་བ་རྒོད་ཚང་པའི་གི་གསུང་། བྱིན་རླབས་སྙིང་པོ་ཟེར། ཨ་ནི་སྒྲོན་ལུང་ཙོང་ཁ་པས་ཞུས་པའི་གི་ཚིག་དོན་གསལ་བའི་སྒྲོན་མེའི་ནང་ལ་ཨ་ནི་འདི་རེད་ཞིག་སྒོམ་པའི་རྩ་མདུད་ཇི་ལྟར་གྲོལ་བ་ལགས་ཞེས་པ་ཡིན་ན་རྩ་ལ་མདུད་པ་ཡོད་པ་དེ་རྩ་མདུད་ཡོད་པ་དེ་དགོངས་པ་ཅན་ཡིན། དེ་རྣམ་རྟོག་གི་མདུད་པ་ཡིན་ཟེར། མ་རིག་པའི་རྣམ་རྟོག་གིས་ནི་སེམས་བཅིངས་པ་དེ་ལ་ཨ་ནི་རྩ་མདུད་རོ་རྐྱང་གཉིས་ཀྱི་རྩ་འོ་མ་ལ་གཏན་དུ་ལྡན་པ་ཞེས་པའི་ཨ་ནི་དེ་འདྲའི་ལ་དགོངས་ནས་གསུངས་པ་རེད་མ་གཏོགས་རྩ་ལ་མདུད་པ་མེད་རྩ་མདུད་མེད། འོ་དེ་གསུངས་འདུག་བ། དེ་ང་ལ་ཁོང་གིས་གི་གསུང་གི་ནང་ལ་འདི་འོ་ན་སྒོམ་པའི་རྩ་མདུད་ཇི་ལྟར་གྲོལ་ཞེས་པ་ལགས་ཞེས་པའི་རྩ་ལ་མདུད་པ་ཡོད་པ་ནི་དགོངས་པ་ཅན་ཡིན། རྣམ་རྟོག་གི་མདུད་པ་ཡིན། རྩ་ལ་མདུད་པ་མེད། འོ་དེ་དེ་འདྲའི་ཞིག་གསུངས་ཤག་ད་དེ་མ་ཟད་རྩ་མདུད་དེ་མ་རིག་པའི་གི་མདུད་པ་ཡིན་པ། མ་རིག་པ་ཡིན་པ། རྩ་མདུད་རྩ་མདུད་ཟེར་ཏེ་ང་ཚོ་གི་ལུས་ཀྱི་ཤ་ཁྲག་གིས་གྲུབ་པའི་གི་རྩ་ཡི་ཨ་ནི་ཅིག་རོ་རྐྱང་གཉིས་ཀྱི་མདུད་པ་དེ་མ་ཡིན་པ། རྣམ་རྟོག་གི་མ་རིག་པ་ཡིན་པ་དེ། འདི་ནི་རྗེ་བདག་ཉིད་ཆེན་པོའི་གི་གསུང་གི་ནང་ལ་འདི་འདྲའི་ཅིག་འདུག་རྗེ་རྡོ་རྗེ་ཕྲེང་བའི་གི་ལུང་དྲངས་ནས་སྒྲ་དང་ཐིག་ལེ་མང་དུ་བྱས། རླུང་ཉིད་ཀྱིས་ནི་བྱས་ནས་ནི། མ་རིག་མདུད་པ་འབྱེད་པར་བྱེད། ཅེས་རླུང་འབྱུང་འཇུག་གཉིས་ཀྱི་མདོར་བསྡུས་བྱས་པའི་སྙིང་གི་མདུད་དེ་ལ་རོ་རྐྱང་གིས་དཀྲིས་པའི་མ་རིག་པའི་མདུད་པ་འབྱེད་པར་གསུངས་ཤག་འོ་ད་ག་ནང་བཞིན་རྗེ་བདག་ཉིད་ཆེན་པོས་མཛད་པའི་བདེ་ཆེན་རྫོགས་རིམ་རྣལ་འབྱོར་ཆེན་པོའི་གི་ཁྲིད་རིམ་པ་མདོར་བསྡུས་པ་ནང་ལ་ཡང་ད་ག་རང་མདོ་སྡེ་གཅིག་གི་དབུ་མའི་རྩ་མདུད་གྲོལ་བ་ནི་ཨ་ནི་རྒྱུད་དེ་གི་ལུང་དྲངས་ནས་ཨ་ནི་རླུང་འབྱུང་འཇུག་གཉིས་ཀྱི་གཉིས་ལ་མདོར་བསྡུས་བྱས་པའི་སྙིང་གི་རྩ་མདུད་རོ་རྐྱང་གིས་དཀྲིས་པའི་མ་རིག་པའི་གི་མདུད་པ་ཟེར། ད་རྩ་མདུད་དེ་མ་རིག་པའི་མདུད་པ་སོང་ཙང་ཁོའི་ངོ་བོ་དེ་མ་རིག་པ་ཡིན་པ་བྱས། རྣམ་པ་འདྲ་བོ་དེ་ཨ་ནི་ག་རེ་རེད། ད་སྒོམ་དོན་ལ་ཨ་ནི་རྩ་གི་རྣམ་པ་ཡོད་པ་ཨ་ནི་དེ་འདྲའི་ཅིག་མི་འགྲོ་ཟེར། དེ་ཡིན་ཙང་ད་སྙིང་གི་རྩ་མདུད་གྲོལ་ཟེར་དེ་ཡང་རོ་རྐྱང་གིས་དཀྲིས་པའི་མ་རིག་པའི་གི་མདུད་པ་གྲོལ་བ་ཟེར་གྱི་སྒང་ལ་ད་མ་རིག་པའི་རྣམ་རྟོག་ལས་གྲོལ་ཡོང་དུས་སྒང་ལ་ཨ་ནི་རྩ་མདུད་གྲོལ་ཟེར་འདྲ་བོ། འོ་ད་དེ་འདྲའི་གསུང་གི་ཡོད་ས་རེད། དེ་ཡིན་དུས་སྒང་ལ་ད་སྤྱིར་བཏང་གི་མ་རིག་པའི་མདུད་པ་ངས་ད་ང་རང་གིས་བཤད་པ་དེ་ཐག་བཅད་ཡོད་མ་རེད། དེ་སྒང་ལ་མ་རིག་པའི་གི་མདུད་པ་ངོས་འཛིན་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་སེམས་རྣམ་རྟོག་གིས་གྲོལ་བ་ལ་སྙིང་གི་རྩ་མདུད་གྲོལ་ཟེར་ན་རྣམ་རྟོག་གི་ས་མཚམས་དེ་ག་ད་རྣམ་རྟོག་ག་བ་ཅིག་གྲོལ་ན་ཨ་ནི་དེ་མིན་གཞན་གང་ཡིན་དེ་ཡང་རྩད་གཅོད་ཞིབ་འཇུག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཨ་ནི་བཤད་དེ་འདྲ་ཅིག་ཡིན། ད་གོང་དུ་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་ཉོན་མོངས་མེད་ཨ་ནི་གསུངས་པ་རེད་བ། དེ་འདི་གསུམ་པ་རླུང་གི་རྣམ་གཞག་བཤད་ཡོང་དུས། སྤྱིར་བཏང་གི་རླུང་དེ་ལ་ཨ་ནི་རྩ་བའི་རླུང་ལྔ་དང་། ཡན་ལག་གི་རླུང་ལྔ་བྱས་ནས་རླུང་དེ་ལ་10་བཞག་གི་ཡོད་རེད་བ། དེ་བྱས་དུས་ཨ་ནི་རླུང་10་དེ་ཨ་ནི་མངལ་དུ་ཆགས་ཚུལ་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་སྤྱིར་བཏང་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་ཏུ་ཨ་ནི་སྲོག་འཛིན་གྱི་རླུང་ཕྲ་བ་དེ་ཡོད་པ་འདྲ་ཨ་ནི་ཆགས་བསྡད་ཡོད་རེད། སྲོག་འཛིན་གྱི་རླུང་ཕྲ་བ་དེ་ཡོད་པ་བྱས། ད་ཡིན་ན་ཡང་ཨ་ནི་སྲོག་འཛིན་གྱི་རླུང་རགས་པ་དེ་ག་དུས་སྐྱེ་གི་རེད་ཟེར་བ་ཡིན་ན། ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ཨ་ནི་མར་དམར་པོ་དང་ནར་ནར་པོ་ཏལ་ཏལ་པོ་མཁྲིས་འགྱུར་ཡན་ལག་ལྕི་བ་ལ་སོགས་པ་ཨ་ནི་སོང་ནས་ཨ་ནི་ཟླ་བ་1་གི་གནས་སྐབས་དེ་ལ་ཨ་ནི་སྲོག་འཛིན་གྱི་རླུང་ལྷན་སྐྱེས་སྲོག་འཛིན་གྱི་རླུང་ཕྲ་མོ་དེ་ལས་སྲོག་འཛིན་གྱི་རླུང་རགས་པ་སྐྱེ་བ་བྱེད། ད་ཟླ་བ་2་པའི་གི་གནས་སྐབས་སུ་ཨ་ནི་ངེད་ཀྱི་ཟླ་བ་2་པའི་གནས་སྐབས་སུ་སྲོག་འཛིན་གྱི་རླུང་ལས་ཐུར་སེལ་གྱི་རླུང་སྐྱེ་བ་བྱེད། ཟླ་བ་3་པའི་གི་གནས་སྐབས་སུ་ཉེ་གནས་ཐུར་སེལ་ལས་ཉེ་གནས་ཀྱི་རླུང་སྐྱེ་བ། ཟླ་བ་4་པའི་གནས་སྐབས་སུ་ཉེ་གནས་ཀྱི་རླུང་ལས་གྱེན་རྒྱུ་གི་རླུང་སྐྱེ་བ། ཟླ་བ་5་པའི་གནས་སྐབས་སུ་གྱེན་རྒྱུ་གི་རླུང་ལས་འཆད་བྱེད་ཀྱི་རླུང་སྐྱེ་བ། ད་རྩ་བའི་རླུང་ལྔ་སྐྱེ་སྟངས་དེ་འདྲ་བྱེད། དེ་ནས་ཟླ་བ་6་པ་ནས་10་པའི་བར་ནི་རིམ་པ་བཞིན་དུ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ཡན་ལག་གི་རླུང་ལྔ་སྐྱེ་བ། དེ་འདྲ་ཅིག་རེད། ད་རླུང་ཆགས་ཚུལ་དེ་དེ་ལྟར་ཡིན་པ་དེ་གོང་དུ་ད་ཀློང་རྡོལ་བླ་མས་མཛད་པའི་གི་གསང་སྔགས་མིང་གི་རྣམ་གྲངས་ནང་ལོགས་ལ་གསུངས་ཡོད་པ་མ་ཟད། ཡང་རྗེ་ག་ལས་མཛད་པའི་གི་ཨ་ནི་ད་ལྟ་གཞི་སྐུ་གསུམ་གྱི་རྣམ་གཞག་ནང་ལོགས་ལ་ཡང་དེ་འདྲ་གསུངས་འདུག་ག་རེ་གསུངས་བཞག་ལབ་ན་ཡང་ད་ག་རང་བྱས། ཟླ་བ་དང་པོའི་གི་གནས་སྐབས་སུ་སྲོག་འཛིན་གྱི་རླུང་ཕྲ་བ་ལས་སྲོག་འཛིན་གྱི་རགས་པ། གཉིས་པའི་གནས་སྐབས་སུ་ཨ་ནི་ཐུར་སེལ་གྱི་རླུང་། གསུམ་པའི་གནས་སྐབས་སུ་ ཨ་ནི་ཉེར་གནས་ཀྱི་རླུང་། བཞི་པའི་གནས་སྐབས་སུ་ཨ་ནི་བྱེད་འཇུག་གི་རླུང་། ལྔ་པའི་གི་གནས་སྐབས་སུ་ཁྱད་ཞུགས་ཀྱི་རླུང་སྐྱེ་བ། ཨ་ནི་དེ་འདྲ་ཅིག་རེད། ད་ཟླ་བ་དྲུག་པའི་གི་ལ་ག་རེ་བྱས་སོང་ཤག་ལབ་ན་ཡན་ལག་གི་རླུང་ལྔ་གི་ནང་གི་རྒྱུ་བ་བྱེད། རླུང་རྒྱུ་བ་བྱེད། ཟླ་བ་བདུན་པ་ལ་རྣམ་པར་རྒྱུ་བ་བྱེད། ཟླ་བ་བརྒྱད་པ་ལ་ཡང་དག་པར་རྒྱུ་བ། ཟླ་བ་དགུ་པ་ལ་ཨ་ནི་རབ་ཏུ་རྒྱུ་བ། ཟླ་བ་10་པ་ལ་ཨ་ནི་རྒྱུ་བའི་རླུང་ཟེར། རྒྱུ་བའི་རླུང་ད་ངེས་པར་རྒྱུ་བ། ཨ་ནི་དེ་འདྲའི་སྐྱེ་བ། འོ་ད་དེ་འདྲའི་སོང་ཤག་རླུང་ལྔ་སྐྱེ་བའི་རིམ་པ་བྱས་ན་མངལ་དུ་ཆགས་ཚུལ་གྱི་དབང་དུ་བྱས་པ་ན་དེ་འདྲའི་ཅིག་བྱེད། ད་རླུང་གི་བྱེད་ལས་དེ་ག་འདྲ་རེད་ཟེར་ན། སྲོག་འཛིན་གྱི་རླུང་གི་ག་རེ་བྱེད་ཀྱི་རེད་ཟེར་ན། སྲོག་འཛིན་གྱི་རླུང་དེ་གཙོ་བོ་སྙིང་ག་ལ་གནས་པ་བྱས། དེའི་གི་ཨ་ནི་ཚེ་བསྲིང་བར་བྱེད་པ། ཨ་ནི་སྣ་སྒོ་སོགས་ནས་རྒྱུ་བར་བྱེད་ཀྱི་རེད། ཨ་ནི་ཐུར་སེལ་གྱི་རླུང་དེ་གི་ཨ་ནི་བཤང་གཅི་འདྲེན་པར་བྱེད་པ་བྱས། ཉེར་གནས་ཀྱི་རླུང་གི་ཟས་ཀྱི་གི་དྭངས་མ་ཨ་ནི་འདྲེན་པར་བྱེད་པ་བྱས། དྭངས་སྙིགས་འབྱེད་པ། ཨ་ནི་བྱེད་འཇུག་གི་རླུང་གིས་ཨ་ནི་ག་རེ་རེད་ཟེར་ན། ཟས་ལ་རོ་མྱོང་བ་དང་ཨ་ནི་ངག་སྨྲ་བ་ལ་སོགས་པའི་གི་ཨ་ནི་དེ་འདྲ་བྱེད་ཀྱི་རེད། ཁྱད་ཞུགས་ཀྱི་རླུང་དེ་ལུས་ཀྱི་གི་རླུང་གཞན་ཐམས་ཅད་ལ་ཁྱབ་པ། ཨ་ནི་འགྲོ་འདུག་ལ་སོགས་པའི་ལུས་ཀྱི་གི་ཨ་ནི་ད་འགྲོ་བ་ལ་སོགས་པའི་གི་བྱ་བ་བྱེད་པ། འོ་དེ་འདྲའི་གི་བྱེད་ལས་ཡོད་རེད་ཟེར་བ། དེ་འདྲའི་བྱེད། རླུང་གི་བྱེད་ལས་འདྲ་བོ་བྱས་པ་ཡིན་ན་རླུང་གི་བྱེད་ལས་དེ་འདྲ་ཅིག་བྱེད། ད་ཡང་རླུང་ལ་ད་རླུང་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་ཞེས་པའི་གི་རླུང་དེ་སྤྱིར་བཏང་གི་རླུང་ལ་ཡོད་པ། རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ཡོད་ཡིན་ན་ཡང་། ད་དེའི་ནང་ནས་ངོས་བཟུང་དགོས་པ་གལ་གནད་ཆེ་ཤོས་དེ་རླུང་གི་ཕྲ་རགས་ཀྱི་དབྱེ་བ་དེ་རེད། དེ་ཡིན་ལ་རླུང་ལ་ཕྲ་རགས་ཀྱི་སྒོ་ནས་ཡིན་ན། དབང་ཤེས་ལྔ་ཡི་བཞོན་པར་གྱུར་པའི་རླུང་དེ་ཤིན་ཏུ་རགས་པའི་རླུང་བྱེད། ཀུན་རྟོག་80་གི་བཞོན་པར་གྱུར་པའི་རླུང་དེ་རགས་པ་བྱེད། སྣང་མཆེད་ཐོབ་གསུམ་གྱི་བཞོན་པར་གྱུར་པའི་རླུང་དེ་ཕྲ་བ་བྱེད། གཉུག་མའི་གི་སེམས་ཀྱི་བཞོན་པར་གྱུར་པའི་རླུང་དེ་ཤིན་ཏུ་ཕྲ་བར་འཇོག་པ། དེ་འདྲ་ཅིག་རེད། དེ་བྱེད་དུས་སྒང་ལ་ཨ་ནི་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་ཟེར། ད་རླུང་དྲང་ཟེར་དུས་རླུང་རགས་པ་དེ་ཚོ་ཨ་ནི་ཕར་ཨ་ནི་རྩ་སྦྱང་ཡོང་དུས་སྒང་ལ་རླུང་རགས་པ་དེ་ཚོ་ཨ་ནི་ཕར་བསྡུས་ནས་རླུང་ཕྲ་མོ་མངོན་དུ་བྱེད་པ། དེ་འདྲ་ཡིན་ན་ལུས་དྲང་ན་རླུང་། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་དགོས་ལབ་པ་དེ་རེད། སྤྱིར་བཏང་གི་རླུང་དང་སེམས་གཉིས་ཨ་ནི་རླུང་དང་སེམས་གཉིས་ངོ་བོ་གཅིག་པ་ཡིན་པ། དེ་བཞིན་ལ་འདིའི་སྐབས་ཀྱི་དབང་ཤེས་ལྔ་ཡི་བཞོན་པར་གྱུར་པའི་རླུང་། ཨ་ནི་ཀུན་རྟོག་80་གི་བཞོན་པར་གྱུར་པའི་རླུང་ཟེར་ན། བཞོན་པ་ཟེར་གྱི་སྒང་ལ་ཨ་ནི་ཁོ་དཔེ་ཆ་བཞག་པ་ཡིན་ན། ཞ་བོ་མིག་ཅན་དང་ཞ་བ་རྐང་ལྡན་གཉིས་ཕན་ཚུན་ལ་བརྟེན་ནས་འགྲོ་བའི་བྱ་བ་བྱེད་པ་བཞིན། ད་ཞ་བོ་མིག་ཅན་ཡིན་ན་ཞ་བ་རྐང་ལྡན་ལ་མ་བརྟེན་པར་བྱས་ནས་ཁོ་འགྲོ་ཐུབ་ཀྱི་མ་རེད། ཞ་བ་རྐང་ལྡན་བྱས་པ་ཡིན་ན་ཞ་བོ་མིག་ཅན་ལ་བརྟེན་པ་མ་གཏོགས་ཁོ་མཐོང་ཐུབ་ཀྱི་མ་རེད་བ། ཁོ་གཉིས་ཟུང་དུ་འབྲེལ་བ་ཡིན་ན་འགྲོ་བ་དང་ཨ་ནི་མཐོང་བའི་བྱ་བ་གཉིས་ཀ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ལ། ཞ་བོ་མིག་ཅན་དང་ཞ་བ་རྐང་ལྡན་གཉིས་ཕན་ཚུན་ལ་བརྟེན་ནས་འགྲོ་བའི་གི་བྱ་བ་བྱེད་པ་བཞིན་དུ། རླུང་དང་སེམས་གཉིས་ཡང་ད་ག་རང་གསང་སྔགས་ཀྱི་གཞུང་ལ་ཨ་ནི་ཕན་ཚུན་ལ་བརྟེན་ནས་ཡིད་འཛིན་པའི་བྱ་བ་བྱེད་དགོས་རེད། རླུང་གི་ཡིད་ལ་གྱུར་པའི་གཡོ་བའི་བྱ་བ་དང་སེམས་ཀྱི་ཡིད་འཛིན་པའི་གི་ཡིད་ལ་འཇུག་པའི་བྱ་བ་བྱེད་པ་ཡིན་ཙང་། རླུང་སེམས་གཉིས་ཕན་ཚུན་ལ་བརྟེན་ནས་ཨ་ནི་ཡིད་འཛིན་པའི་གི་བྱ་བ་བྱེད་པ་དེ་འདྲ་ཅིག་རེད། དེ་ཡིན་ག་ལ་ཨ་ནི་སྔགས་བླ་མེད་ཀྱི་ལུགས་ལ་ཨ་ནི་རླུང་སེམས་གཉིས་ངོ་བོ་གཅིག་ཏུ་འདུ་བ་དེ་འདྲ་ཅིག་རེད། ད་དེའི་ནང་གི་ག་རེ་གཅིག་ཡོད་རེད་ཟེར་བ་ཡིན་ན། ཨ་ནི་སེམས་གང་དུ་རྒྱུ་བའི་གི་གནས་དེར་དེའི་བཞོན་པར་གྱུར་པའི་རླུང་ལབ་ཀྱི་ཡོད་རེད། ད་དཔེར་བྱས་ན། སྙིང་ག་ལ་ཨ་ནི་དཔེ་བྱས་ན། སྙིང་གའི་གི་རྩ་འདི་ལ་ཨ་ནི་ཅིག་དམིགས་པ་འདྲ་བོ་གཏད་པ་ཡིན་ན། སེམས་གཏད་པ་ཡིན་ན། སེམས་དེ་ལ། སེམས་དེ་སྙིང་གའི་གི་རྩ་འདི་ལ་གཏད་པའི་གི་གནད་ཀྱིས་སེམས་དེའི་བཞོན་པར་གྱུར་པའི་རླུང་དེ་ཡང་ཨ་ནི་དེ་སླེབས་པ་བྱེད། དེ་ལས་ནི་ཨ་ནི་རིམ་པ་བཞིན་དུ་སྙིང་གའི་གི་ཨ་ནི་དབུ་མ་ལ་ཨ་ནི་རླུང་དེ་ཞུགས་ཨ་ནི་ཐིམ་གསུམ་བྱས་པ་ཡིན་ན། ཨ་ནི་སྙིང་གའི་གི་ཨ་ནི་རྩ་འདི་དེ་གྲོལ་བ་བྱེད། ཨ་ནི་སྙིང་གའི་གི་རྩ་དབུ་མའི་ནང་ལ་ཨ་ནི་རླུང་ཞུགས་པ། ཨ་ནི་དེ་འདྲའི་གི་རྣམ་གཞག་ཡོང་གི་ཡོད་རེད། དེ་ཡིན་ལ་སེམས་གང་དུ་རྒྱུ་བའི་གི་གནས་དེར་རླུང་རྒྱུ་བས། སེམས་དབུ་མའི་གི་རྩ་འཁོར་ལ་དམིགས་པ་གཏད་པའི་གི་སྟོབས་ཀྱིས་གི་རླུང་དེ་ཡང་དེར་འདུ་བ་བྱེད། དེ་ནས་ལུས་ལ་གནད་དུ་བསྣུན་པའི་གི་སྟོབས་ཀྱིས་གི་རླུང་དབུ་མར་ཞུགས་གནས་ཐིམ་བྱས་པ་ལས་ཨ་ནི་བདེ་ཆེན་གྱི་ཡེ་ཤེས་རྙེད་པ་ཡིན་ཙང་། ཨ་ནི་རྩ་རླུང་འཁྲུལ་འཁོར་ཉམས་སུ་ལེན་པའང་རྩ་དང་རླུང་ཉམས་སུ་ལེན་པ་ཡང་རྩ་རླུང་འཁྲུལ་འཁོར་ཉམས་སུ་ལེན་དགོས་ཡ་དེ་ཡང་རྩ་དང་རླུང་རགས་པ་དེ་ནས་རླུང་སེམས་ཕྲ་མོ་མངོན་དུ་བྱེད་པའི་གི་ཆེད་རེད། དེ་ཡིན་དུས་ང་ལ། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་ཟེར་དགོས་པ་དེ་འདྲའི་ཆེད་ག་རེ་རེད་ཟེར་ན། ལུས་རྣམ་སྣང་ཆོས་བདུན་བྱས། དེའི་སྒང་དེ་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རྩ་རླུང་འཁྲུལ་འཁོར་སྒོ་ནས་ཨ་ནི་རྩ་དེ་ཚོ་སྦྱང་བ་དང་རྩ་བཀག་སེ། དེ་ནས་ཨ་ནི་རླུང་དེ་ལ་ཨ་ནི་ཕྲ་རགས་མང་པོ་ཡོད་པའི་ངོས་ནས་སེམས་ཀྱི་སྙིང་གའི་གི་རྩ་འདི་ལ་དམིགས་པ་གཏད་སྟོབས་ཀྱིས་གི་སྙིང་གའི་གི་དབུ་མའི་གི་ནང་དུ་རླུང་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་ནས་ཨ་ནི་བདེ་ཆེན་གྱི་ཡེ་ཤེས་རྙེད་པ། དེའི་ངང་ལ་རྩ་རླུང་འཁྲུལ་འཁོར་ཉམས་སུ་ལེན་པ་ཡང་ དེ་འདྲའི་གི་ཆེད་དུ་ཡིན་པ། ཨ་ནི་རྩ་དང་རླུང་རགས་པ་དེ་ནས་རླུང་སེམས་ཕྲ་མོ་དེ་ཚོ་མངོན་དུ་བྱེད་ཡག་གི་ཆེད་རེད། དེ་ཡིན་ཙང་ཨ་ནི་མ་རྒྱུད་བདེ་མཆོག་དང་དུས་འཁོར་གྱི་གཞུང་ནས་ཨ་ནི་རྫོགས་རིམ་གྱི་སྔོན་འགྲོ་དེ་ལ་རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་གི་ཉམས་ལེན་བྱེད་བཞག་རྒྱུ་གནད་འགག་དེ་འདྲ་རེད། ཡིན་ན་ཡང་ད་ཕ་རྒྱུད་གསང་བ་འདུས་པ་དང་དཔལ་རྡོ་རྗེ་འཇིགས་བྱེད་ལ་སོགས་པའི་གཞུང་གི་ནང་ལ་ཨ་ནི་འཁྲུལ་འཁོར་གྱི་ལུས་སྦྱོང་། རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་ཡོད་པར་གསུངས་པ་དེ་ང་རང་གིས་མཐོང་མ་སོང་། གཞན་དག་ལ་ཨ་ནི་དྲི་བ་ཞུ་བ་ཡིན་ན་ཡང་ཨ་ནི་ཕལ་ཆེར་ད་མ་རྒྱུད་ལ་མ་གཏོགས། མ་རྒྱུད་ཀྱི་གཞུང་ལ་མ་གཏོགས། ཕ་རྒྱུད་ཀྱི་གཞུང་ལ་རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་དེ་གསུངས་མེད་པ་འདྲ་བ། ཨ་ནི་དེ་འདྲའི་དེ་ཡང་རྒྱུ་མཚན་དེ་ཨ་ནི་རྡོ་རྗེ་གི་རྩ་འབྱིན་ཚུལ་གྱི་ཁྱད་པར་གྱི་གནད་ཡིན་པ་ཨ་ནི་དེ་འདྲའི་ཅིག་གསུང་གི་འདུག་ཡིན་ན་ཡང་ཨ་ནི་ངེས་པ་བརྟན་པོ་ཅིག་རྙེད་ཡ་བྱུང་མ་སོང་ཟེར་ཨ་ནི་བཤད་ཡ་དེ་འདྲ་ཅིག་ཡིན། ད་གང་ལྟར་ཨ་ནི་ཕ་རྒྱུད་ཀྱི་གཞུང་ནས་རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་གི་རྣམ་གཞག་གསུངས་ཡོད་མེད་དེ་ཡང་ཨ་ནི་ཞིབ་འཇུག་བྱེད་དགོས་ཡ། ཨ་ནི་དེའི་ཡང་རྒྱུ་མཚན་ག་རེ་ཡིན་མ་ལ་ཡང་ཞིབ་ཏུ་ཨ་ནི་ཞིབ་འཇུག་བྱེད་དགོས་ཡ་གི་ཨ་ནི་གནད་འགག་ཅིག་རེད་ཞེས། བཞི་པ་ཀུན་རྟོག་ཉོན་མོངས་ཀྱི་རྣམ་གཞག་བཤད་པ་ཟེར། ད་འདི་ག་འདྲ་རེད་ཟེར་ན། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་ཉོན་མོངས་མེད་ཟེར་བ། ད་ཉོན་མོངས་མེད་ཟེར་དེ་ཨ་ནི་ཀུན་རྟོག་གི་ཉོན་མོངས་ལ་གོ་དགོས་ཡོད་རེད། ད་ཀུན་རྟོག་གི་ཉོན་མོངས་ལབ་པ་ན་རང་བཞིན་བརྒྱད་ཅུ་གི་ཨ་ནི་རྟོག་པ་དེ་རེད། ད་རང་བཞིན་བརྒྱད་ཅུ་གི་རྟོག་པ་ལབ་ན་སྣང་བ་ཀ་ལན་པའི་གི་རང་བཞིན་དེ་ལ་ཨ་ནི་ཀུན་རྟོག་33། ཁྱབ་པ་མི་ལེན་པའི་རང་བཞིན་དེ་ལ་ཀུན་རྟོག་40། ཉེར་བསྡོགས་རྣམས་ལེན་པའི་གི་ཨ་ནི་རང་བཞིན་དེ་ལ་ཨ་ནི་ཀུན་རྟོག་བདུན་བྱས་ནས་ཨ་ནི་80་གསུངས་ཡོད་རེད། སྤྱིར་བཏང་གི་ཀུན་རྟོག་དེ་ལ་མཐའ་མེད་པ་རེད། གྲངས་མེད་པ་རེད། ཡིན་ན་ཡང་ཨ་ནི་ད་གསང་སྔགས་ཀྱི་གཞུང་ལས་ཀུན་རྟོག་80་ཟེར་ནས་ཨ་ནི་དབྱེ་བ་ཕྱེ་ནས་གསུང་གི་ཡོད་རེད། དེ་ག་བ་ཟེར་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་རིམ་ལྔ་ལ་སོགས་པ་ནང་ལོགས་ལ་ཨ་ནི་ཀུན་རྟོག་80་གི་རྣམ་གཞག་དེ་མར་གསུང་ཡོང་གི་ཡོད་རེད། དེ་ཡིན་དུས་ད་དང་པོ་ཀུན་རྟོག་33་དེ། སྣང་བའི་རང་བཞིན་ཀུན་རྟོག་33་དེ་ཨ་ནི་ཅིག་ཞེ་སྡང་གི་རང་བཞིན། ཁྱབ་པའི་རང་བཞིན་གྱི་ཀུན་རྟོག་40་དེ་ཨ་ནི་འདོད་ཆགས་ཀྱི་རང་བཞིན། ཉེར་བསྡོགས་རང་བཞིན་གྱི་ཀུན་རྟོག་བདུན་དེ་ཨ་ནི་གཏི་མུག་གི་རང་བཞིན་ཡིན་ཙང་གོང་དུ་ཀུན་རྟོག་ཉོན་མོངས་ཀྱི་རྣམ་གཞག་ཟེར་དགོས་ཡ་གི་གནད་འགག་དེ་ཆགས་བསྡད་ཡོད་རེད། ད་འདི་ག་འདྲ་རེད་ཟེར་ན། གལ་གནད་ཆེ་ཤོས་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་གི་ད་ལུས་དྲང་ན་ཟེར་ཏེ། ལུས་དྲང་ཟེར་ཏེ་ལུས་རྣམ་སྣང་ཆོས་བདུན་བྱས། རྩ་དྲང་ཟེར་ཏེ་ཨ་ནི་རྩ་རླུང་ལུས་རྣམ་སྣང་ཆོས་བདུན་གྱི་སྒོ་ནས་ཨ་ནི་ཅིག་རླུང་རོ་དགུ་ཕྲུགས་དང་ཨ་ནི་རླུང་འབུར་འཇོམས་སོགས་བསྒོམ་པ་ལ་བརྟེན་ནས་ཨ་ནི་རྩ་སྦྱང་བ་བྱས། རྩ་བཀག་སེལ་བ། ཨ་ནི་རྩ་རགས་པ་དེ་བྱས། ད་དེ་ལ་བརྟེན་ནས་ཨ་ནི་རླུང་དྲང་ལས་ཀྱི་རླུང་རགས་པ་དེ་ཚོ་བཏུལ་ནས་ཨ་ནི་རླུང་ཨ་ནི་རོ་རྐྱང་གི་རླུང་དེ་ཚོ་ཨ་ནི་ཕར་བཏུལ། ཨ་ནི་རླུང་ཧ་ཅང་ཕྲ་བའི་རླུང་དེ་རླུང་རྩ་རླུང་དབུ་མ་ཞུགས་པ་ཡིན་ན། ཞུགས་གནས་ཐིམ་གསུམ་བྱས་པ་ཡིན་ན་ཨ་ནི་རླུང་དྲང་ལས་དགོས་ཡོད་རེད། དེ་བྱས་པ་ཡིན་ན་ཨ་ནི་ཁོ་ཚོ་གི་བཞོན་པར་བྱེད་པའི་གི་དབུ་མའི་གི་ནང་ལ་ཨ་ནི་རླུང་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་བདེ་ཆེན་གྱི་ཡེ་ཤེས་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་སྐྱེ་ཡོང་དུས་སྒང་ལ་ཨ་ནི་ག་རེ་འགག་འགྲོ་རེད་ཟེར་ན། ཨ་ནི་སྣང་མཆེད་ཐོབ་གསུམ་གྱི་བཞོན་པར་བྱེད་པའི་རླུང་དང་ཨ་ནི་ཀུན་རྟོག་80་གི་བཞོན་པར་བྱེད་པའི་རླུང་ཐམས་ཅད་འགག་འགྲོ་བ་ཡིན་ཙང་ཨ་ནི་ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་ཨ་ནི་ཉོན་མོངས་མེད་ཟེར་དགོས་ཡ་གི་གནད་འགག་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ལས་ཨ་ནི་གནད་འགག་ཅིག་ཅིག་ལ། སྤྱིར་བཏང་གི་ཨ་ནི་གོང་དུ་ཞུས་པ་བཞིན་སེམས་དེ་ལ་ཡང་ཕྲ་རགས། རླུང་དེ་ལ་ཡང་ཕྲ་རགས། འདི་འདྲ་ཞིག་ཡོད་རེད། ཨ་ནི་ཧ་ཅང་སེམས་རགས་པ་འདྲ་བོ་བྱས་ན་ཨང་ཤིང་ལྔ་དེ་སེམས་རགས་པ། དེའི་བཞོན་པར་བྱེད་པའི་རླུང་དེ་ཡང་རགས་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀུན་རྟོག་80་གི་བཞོན་པར་བྱེད་པའི་རླུང་དང་བཅས་པ་དེ་དེ་ལས་ཕྲ་བ་ཆགས་བསྡད་ཡོད་རེད། སྣང་མཆེད་ཐོབ་གསུམ་བྱེད་པའི་བཞོན་པར་བྱེད་པའི་རླུང་དེ་དེ་ལས་ཕྲ་བ་ཆགས་བསྡད་ཡོད་རེད། ད་ཧ་ཅང་ཕྲ་བ་དེ་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་དེ་ཆགས་བསྡད་ཡོད་རེད། དེ་དང་དེའི་བཞོན་པར་བྱེད་པའི་རླུང་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དཔེ་ཆ་བཞག་པ་ཡིན་ན་འཆི་བ། ད་འཆི་བ་འོད་གསལ་གྱི་གནས་སྐབས་སུ་ག་རེ་རེད་ཟེར་ན། ཤིན་ཏུ་ཕྲ་བའི་གི་ཨ་ནི་རླུང་སེམས། ཤིན་ཏུ་ཕྲ་བའི་གི་རླུང་སེམས་དེ་གི་ཨ་ནི་བྱ་བ་བྱེད་པའི་གི་སྐབས་ཆགས་བསྡད་ཡོད་རེད། དེ་སྔ་ལ་ཨ་ནི་འཆི་འཕོ་ནས་ཨ་ནི་བར་དོ་གི་ཉིང་མཚམས་སྦྱོར་ཡོང་དུས་སྒང་ལ། བར་དོ་སྦྱོར་ཡོང་དུས་སྒང་ལ་བར་དོ་ཉིང་མཚམས་སྦྱོར་ཡོང་དུས་སྒང་ལ་བར་དོ་ལ་ཨ་ནི་ག་རེ་རེད། དང་པོ་ལུགས་ལྡོག་གི་ཉེར་ཐོབ་བྱས། ལུགས་ལྡོག་གི་ཉེར་ཐོབ་ཀྱི་སེམས་དང་དེའི་བཞོན་པར་བྱེད་པའི་རླུང་གི་བྱ་བ་བྱས་པ་དེ་ཕྲ་བ་བྱས། ད་དེ་ལས་རགས་རུ་འགྲོ་རྒྱུ་ལ་ཨ་ནི་མཆེད་པ། དེ་ལས་ཨ་ནི་སྣང་བ། དེ་ལས་ཨ་ནི་ཀུན་རྟོག་ཀུན་རྟོག་དེ་ཨ་ནི་ཨང་ཤེས་མངོན་དུ་གྱུར། ཐ་མ་དེ་ལ་ཨ་ནི་བར་དོ་འཆི་དགོས་ཡོད་ར། དེ་ནི་ཁོ་འཆི་བ་འོད་གསལ་གྱི་ཡང་བསྐྱར་ཨ་ནི་སྐྱེ་བ་ལེན་ཡོང་ཅིང་ལ། སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཡོང་ཅིང་ལ། ད་ག་རང་དང་པོ་དེ་ལ་ལུགས་ལྡོག་གི་ཉེར་ཐོབ། ད་ནི་མཆེད་པ། སྣང་བ། ཨ་ནི་ཀུན་རྟོག་ཨ་ནི་ཨང་ཤེས་བྱས་ནས་ཨ་ནི་སེམས་ཕྲ་བ་ནས་རགས་རགས་སོང་། ཨ་ནི་རགས་པ་ནས་ཨ་ནི་ཆེ་བའི་གནས་སྐབས་སུ་ཨ་ནི་ཕྲ་རུ་འགྲོ་གི་ཡོད་ཡིན་ཙང་ད། དང་པོ་དབང་ཤེས་དེ་ཚོ་ཆེ་བའི་གནས་སྐབས་སུ་དང་པོ་དབང་ཤེས་དེ་ཚོ་འགག་དེ་ནས་རིམ་པ་བཞིན་དུ་ཀུན་རྟོག་བརྒྱད་ཅུ་གི་བཞོན་པའི་རླུང་དང་བཅས་པ་འགག་དེ་ནས་རིམ་པ་བཞིན་དུ་སྣང་བ་མཆེད་པ། ཨ་ནི་ཉེར་ཐོབ། དེ་ནས་ཐ་མ་དེ་ལ་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་མངོན་དུ་བྱས་ཡོང་རྒྱུ་ལ་ཨ་ནི་འཆི་བ་མངོན་དུ་བྱེད་པ། དེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་དེ་ཨ་ནི་ལས་དང་ཉོན་མོངས་ཀྱི་སྟོབས་ཀྱིས་མངོན་དུ་བྱེད་པ་མ་ཡིན་པ། ཨ་ནི་གཅིག་གི་རྩ་རླུང་འཁྲུལ་འཁོར་དང་ཨ་ནི་གཅིག་གི་དེ་འདྲའི་གི་སྦྱངས་ནས་རླུང་སྦྱང་བྱེད་པ་ཡང་སྒོམ་སྟོབས་གཅིག་གི་ཨ་ནི་ཁོ་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་དེ་མངོན་དུ་བྱེད་པ་ཡིན་ན། དེ་འདྲའི་གི་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་དེ་དགེ་སེམས་ཀྱི་ངོ་བོ་སྐྱེ་བ་ཡིན་ན་ཨ་ནི་ལམ་སང་ཨ་ནི་འཁོར་བ་ལས་བྲལ་ནས་ཨ་ནི་ཐར་པའི་གི་ལམ་སྣ་སྙེག་ཐུབ་ཡ། ད་དེ་གཙོ་བོ་ཨ་ནི་ང་བླ་མའི་གི་གསལ་གནད་འདྲ་བོ་ཆགས་བསྡད་ཡོད། ཨ་ནི་དེ་འདྲའི་གི་གནད་འགག་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ཐུགས་གདན་ཟེར་ན་ད་ག་རང་རེད། དང་པོ་འཆི་བའི་གནས་སྐབས་སུ་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་དེ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་ཀྱི་དབང་བསྒྱུར་བྱས་པ་མ་ཡིན་པ་དགེ་བའི་སྟོབས་ཀྱིས་དབང་བསྒྱུར་བྱས་ནས་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་དེ་ཨ་ནི་བདག་མེད་པ་དང་སྟོང་པ་ཉིད་ལ་མཉམ་པར་བཞག་པ་ཡིན་ན། དེ་འདྲའི་གི་མཉམ་བཞག་གི་ངང་ནས་ཨ་ནི་འཆི་བ་འོད་གསལ་དེ་སྟོང་ཉིད་རྟོགས་པའི་བློའི་ངོ་བོ་བྱས་ནས་ཨ་ནི་གནས་པ་ཡིན་ན། དེ་ངོ་ནས་དྲངས་ནས་ཨ་ནི་གསང་སྔགས་ནས་བཤད་པའི་ཐུགས་དམ་ཟེར་དེ་དེ་ཆགས་ཀྱི་ཡོད་རེད། དེ་བས་མ་གཏོགས་ཨ་ནི་འཆི་བ་འོད་གསལ་ལ་གནས་ནས་ཨ་ནི་ཉིན་ཞག་ཁ་ཤས་ལ་གནས་ནས་དེ་ཡང་དེ་ཙམ་གྱིས་ཨ་ནི་ཐུགས་གདན་ཆགས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། ལས་དང་ཉོན་མོངས་ཡང་ཞེན་ཆགས་ཆེན་པོ་ཡིན་ན་འཆི་བ་འོད་གསལ་ལས་ཨ་ནི་ལུགས་ལྡོག་གི་ཉེར་ཐོབ་གྲུབ་མ་ཐུབ། བར་སྲིད་ཀྱི་ལུགས་ལྡོག་གི་ཉེར་ཐོབ་གྲུབ་མ་ཐུབ་པ་འགག་ནས་ཨ་ནི་ཉི་མ་མང་པོ་ལ་བསྡད་མཁན་དེ་འདྲ་ཡོད་དེ། ག་རེ་རེད་ཟེར་ན། འདི་ཆགས་ཀྱི་ཡོད་མ་རེད། ཐུགས་གདན་འདི་ཆགས་ཀྱི་ཡོད་མ་རེད། དེ་འདྲ་ཅིག་རེད། དེ་ཡིན་ལ་དེ་གནད་འགག་ཆགས་བསྡད་ཡོད། དེ་ཡིན་གྱི་ད་སྒང་ལ་ད་ལྟ་གི་ཀུན་རྟོག་བརྒྱད་ཅུ་ཟེར་དེ། ད་ང་ཚོ་གི་གཙོ་བོ་འདྲ་བོ་ལས་ངན་པ་བསགས་ཡ་དང་གཙོ་བོ་ཨ་ནི་ཅིག་འཁོར་ལ་འཁོར་ཡ་གི་ཨ་ནི་ཉོན་མོངས་ཀྱི་གྲོགས་བྱེད་ཡ་དང་རྒྱུ་རྐྱེན་ལས་བསགས་ཡ་དེ་གཙོ་བོ་ཀུན་རྟོག་བརྒྱད་ཅུ་དེའི་དབང་གིས་བྱུང་གི་ཡོད་རེད། དེ་ཡིན་ན་ཨ་ནི་ལས་དྲངས་ན་རྩ་དྲངས། རྩ་དྲངས་ན་རླུང་དྲངས། རླུང་དྲངས་ན་ཉོན་མོངས་མེད་ཟེར་ཏེ་ཀུན་རྟོག་ཉོན་མོངས་མེད་པ་བཟོ་ཡ་དེ་ཧ་ཅང་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་བཤད་ཡིན། དེ་ཡིན་དུས་ད་ཀུན་རྟོག་80་དེ་ལ་ཨ་ནི་ཚན་པ་གསུམ་དུ་ཕྱེ་ནས་སྣང་བའི་རང་བཞིན་གྱི་ཀུན་རྟོག་33། ཨ་ནི་དེ་ཚོ་ཨ་ནི་ད་ག་རེ་རེད་ཟེར་ན་གྲངས་ཀ་དེ་ཚོ་ཨ་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གི་ཨ་ནི་རིམ་ལྔ་གི་ནང་ལ་གསལ་བོ་ཡོད་རེད། ད་ག་ནང་བཞིན་གྱི་ཁྱབ་པའི་རང་བཞིན་གྱི་རྟོག་པ་དེ་ལ་40་བྱས། ཨ་ནི་ཉེར་ཐོབ་རང་བཞིན་གྱི་རྟོག་པ་དེ་ལ་བདུན་བྱས་ནས་ཨ་ནི་དེ་འདྲའི་ཅིག་ཡོད་པ་ཅིག་རེད། ད་དེ་འདྲའི་ཅིག་འོ་བཤད་ཡིན། ད་ལྔ་པ་ངེས་དོན་རྩ་རླུང་འཁྲུལ་འཁོར་གྱི་གི་རྣམ་གཞག་བཤད་པ་དེ་ལ། ད་དོན་ཚན་ཚན་པ་འདྲ་བོ་གཉིས་བྱས་ནས་བཤད་པ་ཡིན་ན་སྟབས་བདེ་བོ་འདུག་དེ་འདི་དང་པོ་འུ་ཅག་རྩ་རླུང་འཁྲུལ་འཁོར་གྱི་གི་ཨ་ནི་ངོ་བོ་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་རྩ་རླུང་འཁྲུལ་འཁོར་ཇི་ལྟར་ཉམས་སུ་ལེན་ཚུལ་འདྲ་བོ་ཅིག་ད་རྩ་རླུང་གི་དཔེ་དེབ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་འདི་འདྲ་གསུང་གི་འདུག་བོད་ཀྱི་རྩ་རླུང་འཁྲུལ་འཁོར་གྱི་རིག་པ་དེ་གནའ་རབས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཡིན་པ་ཙམ་དུ་མ་ཟད། ཨ་ནི་ནད་རིགས་འགོག་བཅོས་བྱེད་ཅིང་གཟུགས་ཁམས་བདེ་ཐང་ཡོང་བར་བྱེད་པའི་གི་ཨ་ནི་འཚོ་བྱེད་རིག་པ་རེད། དེ་འདི་དེང་རབས་ཚེ་སྲོག་དང་ལུས་ཁམས་ཚན་རིག་གི་ཡར་རྒྱས་ཀྱི་ཁོངས་སུ་གཏོགས་པ་བྱས། ཨ་ནི་བོད་ཀྱི་རྩ་རླུང་འཁྲུལ་འཁོར་གྱི་རིག་པ་འདི་གི་གཞི་འཛིན་ས་གཙོ་བོ་དེ་བོད་ཀྱི་གི་གསོ་བ་རིག་པའི་གི་གཞུང་ལུགས་ཀྱི་ལུས་ཁམས་ཀྱི་སྐོར་དང་ཨ་ནི་སེམས་ཁམས་རིག་པ་བཅས་རེད། གཞི་འཛིན་ས་དེ་ལ་ཨ་ནི་གསོ་བ་རིག་པ་དང་སེམས་ཁམས་རིག་པ་རེད་ཟེར་ནས་ཨ་ནི་གཅིག་བྱས། ཨ་ནི་རྣམ་པ་དེ་ཨ་ནི་ཁོ་ལུས་རྩལ་གྱི་ཁོངས་སུ་གཏོགས་པ་ཅིག་རེད་ཟེར་ནས་ཨ་ནི་རྩ་རླུང་འཁྲུལ་འཁོར་ཟེར་བའི་གི་དེབ་དེའི་གི་སྔོན་འགྲོ་གི་ཨ་ནི་སྤྱི་བཤད་གི་ནང་ལོགས་ལ་ཨ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་གི་དགེ་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་སྔོན་འགྲོའི་གི་གཏམ་བྲིས་ཤོག་དེའི་ནང་ལོགས་ལ་དེ་འདྲ་ཅིག་བཤད་ཤག་ད་ང་རང་གིས་བསམ་བློ་བཏང་སྟངས་བྱས་པ་ཡིན་ན་བོད་ཀྱི་རྩ་རླུང་འཁྲུལ་འཁོར་ཟེར་དེ་གསང་སྔགས་ཀྱི་གཞུང་རྣམས་སུ་རྫོགས་རིམ་གྱི་སྔོན་འགྲོའི་ཆ་ཤས་སུ་བཤད་འདུག་ལེ། དེ་གང་འདྲ་བྱས་ཤག་ལབ་ན་ཨ་ནི་རྗེ་བདག་ཉིད་ཆེན་པོས་མཛད་པའི་གི་ནཱ་རོའི་ཆོས་དྲུག་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ་རྫོགས་རིམ་གྱི་སྔོན་འགྲོ་དེ་ལ་ཨ་ནི་རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་བྱེད་དགོས་པའམ་སྟོང་ར་སྒོམ་དགོས་པ། དེ་འདྲའི་གསུངས་པ་ཡིན་ཙང་ཁོ་སེམས་ཁམས་རིག་པའི་གི་ཁོངས་སུ་གཏོགས་པ། དེ་ཡང་ནང་དོན་རིག་པའི་གི་ཁྱབ་ཁོངས་ནས་གསང་སྔགས་ཀྱི་ཨ་ནི་ཅིག་ཁོངས་སུ་གཏོགས་པ་ཡིན་པ་ལ་ཨ་ནི་རྣམ་པ་དེ་ལུས་རྩལ་གྱི་རྣམ་གྲངས་མང་པོ་ཅིག་ཡོད། ད་ལུས་སྦྱོང་གི་རྣམ་པ་ཡིན་པ་དེ་འདྲ་ཅིག་རེད་ཟེར་ཨ་ནི་བཤད་ཡིན། ད་ནི་ད་རྩ་རླུང་འཁྲུལ་འཁོར་ཞེས་པ་དང་རྩ་རླུང་འཁྲུལ་འཁོར་ད་འབྲི་སྟངས་དེ་ལ་ཡི་གེ་འབྲི་སྟངས་མི་འདྲ་བ་གཉིས་ཡོད་རེད། ཨམ་ཁ་ར་བཏགས་ཁྲ་ཞབས་ཀྱུ་འཁྲུལ་འཁོར་ཟེར་བྲིས་སྟངས་དང་པོ་དེ་བྱས། ཨམ་ཕ་ར་བཏགས་ཕྲ་ཞབས་ཀྱུ་འཕྲུ་ལ་འཕྲུལ་འཁོར་བྲིས་སྟངས་དེ་གཉིས་པ་བྱས། ད་འབྲི་སྲོལ་གཉིས་ཡོད་ཅེས་རེད་བ། ད་འབྲི་སྲོལ་དང་པོའི་དབང་དུ་བྱས་པ་ན་ཤན་པ་ཟོག་གི་ནད་ལ་མཁས་པ་དང་སྒྱུ་མ་མཁན་འཕྲུལ་འཁོར་གྱི་ནད་ལ་མཁས་པ། ཤིང་མཁན་ཤིང་གི་ནད་ལ་མཁས་པ་བཞིན་དུ་རྣལ་འབྱོར་བ་ལམ་གྱི་ནད་ལ་མཁས་པར་གསུངས་པས། ཨ་ནི་དཔེ་དེ་དག་གི་སྟེང་ནས་ཡང་ཨ་ནི་འགྲེལ་བཤད་རྒྱག་རྒྱུ་ཡོད་པ་ཨ་ནི་གཞུང་དེ་འདྲའི་ནང་ལ་ཐོན་གྱི་འདུག་ད་སྤྱིར་བཏང་གི་འཕྲུལ་འཁོར་ཟེར་ཨང་ཁ་ར་དང་འཕྲུལ་འཁོར་ཞེས་པ་དེ། འཕྲུལ་འཁོར་ཟེར་བ་ནི་སྤྱིར་བཏང་གི་འཁོར་ལོ་ཡང་འཁོར་རྒྱུན་གྱི་དོན་དུ་གོ་གི་ཡོད་རེད་བ། འཁོར་ལོ་གི་རྒྱུན་གྱི་དོན་དུ་གོ། ད་རྩ་རླུང་འཕྲུལ་འཁོར་ལས་དེ་སྒང་ལ་ཨ་ནི། རྩ་རླུང་འཕྲུལ་འཁོར་ཞེས་པའི་གི་འཕྲུལ་འཁོར་དེ་ད་ལུས་ཀྱི་གི་རྩ་དང་རླུང་གི་འཁོར་སྐྱོད་དང་རྒྱུ་བ་ལ་ཨ་ནི་འཁོར་ལོ་བྱས། ཨ་ནི་རྩ་དང་རླུང་གི་འཕྲུལ་འཁོར་བྱས། དེ་གོ་ཡིན་ཙང་ཨ་ནི་ལུས་ཀྱི་རྩ་དང་རླུང་གི་རྒྱུ་བ་སྒྲིག་པའི་གི་ལུས་སྦྱོང་གི་ཐབས་ལམ་ཨ་ནི་ཡང་ན་དེ་འདྲའི་གི་རྩ་དང་རླུང་གི་འཁོར་སྐྱོད་ལས་སྙིང་པོ་ལེན་པའི་གི་ཨ་ནི་ཐབས་ཅིག་ལ་ཨ་ནི་རྩ་རླུང་འཕྲུལ་འཁོར་ལབ་གི་རེད་ཟེར་ནས་ཨ་ནི་ཡང་དེ་འདྲའི་བཤད་སྲོལ་ཅིག་ཡང་འདུག་ད་གང་ལྟར་ག་རེ་ཟེར་ན། ལུས་ཀྱི་རྩ་དང་རླུང་གི་འཁོར་སྐྱོད་སྒྲིག་པའི་གི་ལུས་སྦྱོང་གི་ཐབས་ཚུལ་དེ་འདྲའི་ཅིག་ལ་ཨ་ནི་རྩ་རླུང་འཕྲུལ་འཁོར་འདྲ་བོ་ཅིག་རྩ་རླུང་འཕྲུལ་འཁོར་དེ། དེ་བྱས་ཨ་ནི་ད་གཉིས་པ་ལྟར་ན་ཨམ་ཕ་ར་དང་ཕྲ་ཞིང་འཕྲུལ་འཁོར་དེའི་དབང་དུ་བྱས་པ་ན་ཨ་ནི་སྤྱིར་བཏང་གི་འཕྲུལ་འཁོར་དེ་མ་ལག་ཚང་བའི་འཕྲུལ་ཆས་ཨ་ནི་འཕྲུལ་ཆས་ཀྱི་ཡོ་བྱད་ལ་གོ་དགོས་ཡོད་ར། འཕྲུལ་འཁོར་དེ་བྱས་དེའི་ངང་ལ་རྩ་རླུང་འཕྲུལ་འཁོར་ཞེས་པ་ཡང་ལུས་ཀྱི་རྩ་དང་ནང་གི་འཁོར་སྐྱོད་ཀྱི་མ་ལག་སྒྲིག་པའི་ལུས་སྦྱོང་གི་ཐབས་ཚུལ་ཅིག་ལ་གོ་བ་ཡིན་ན་ཨ་ནི་ཏག་ཏག་བྱས། དེའི་ངང་ལ་ད་འབྲི་ཚུལ་སྔ་མ་དང་ཕྱི་མ་གཉིས་སྔ་མ་ལྟར་བྱས་ཨམ་ཕ་ར་ཨང་ཁ་ར་དང་ཕྲ་ཞིང་འཕྲུལ་ལ་འཕྲུལ་ཤེས་མ་འཕྲུལ་འཕྲུལ་ཟེར་འཕྲུལ་འཁོར་ཟེར་དེ། ཨང་ཁ་ར་དང་ཕྲ་ཞིང་འཕྲུལ་འཁོར་བྲིས་ཏེ་དར་ཆ་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་ཞེས། གཉིས་པ་རྩ་རླུང་འཕྲུལ་འཁོར་ཉམས་སུ་ལེན་ཚུལ་དེ་ག་འདྲ་རེད་ཟེར་ན། ད་དང་པོ་རླུང་བུམ་ཅན་བསྒོམ་པའི་སྔོན་དུ་རླུང་རོ་དགུ་ཕྲུགས་ཟེར་དགོས་པ་དེ་འདྲ་ཅིག་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་འཇིགས་བྱེད་དཔའ་བོ་གཅིག་པའི་གི་ཨ་ནི་བསྐྱེད་རྫོགས་ཀྱི་བཀའ་ཁྲིད་ཀྱི་ནང་ལོགས་ལ། སྤྱིར་བཏང་རླུང་རོ་དགུ་ཕྲུགས་ཟེར་བའི་གི་དགེ་བ་དེ། ད་འདི་གི་གནས་སྐབས་སུ་ཨ་ནི་ཆགས་སྡང་དྲག་པོ་མངོན་གྱུར་བ་དེ་ཚོ་ཨ་ནི་མགོ་གནོན་པ་ཞི་བའི་གི་དོན་དུ་རེད་མ་གཏོགས། ལུས་ལ་གནད་དུ་བསྣུན་པའི་གི་ཉམས་ལེན་ཁྱད་པར་ཅན་གཞན་གྱི་དོན་དུ་མིན་ཙང་། ཨ་ནི་རླུང་རོ་དགུ་ཕྲུགས་བསྒོམ་པའི་གི་སྔོན་དུ་རྩ་གསལ་འདེབས་མི་དགོས་པ་དེ་འདྲ་གསུངས་འདུག་སྤྱིར་བཏང་གི་རླུང་རོ་དགུ་ཕྲུགས་ཟེར་སྟངས་དེ་ལ་ཨ་ནི་ཅིག་ལུས་ཀྱི་འདུག་སྟངས་རེད། ཨ་ནི་ལུས་ཀྱི་རྣམ་འགྱུར་སྟོན་སྟངས་རེད། ཨ་ནི་སྣ་བུག་གི་ཨ་ནི་དབུགས་གཏོང་ལེན་བྱེད་སྟངས་ཀྱི་ཨ་ནི་ཕྱག་སྲོལ་མི་འདྲ་བ་མང་པོ་ཅིག་འདུག་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇིགས་བྱེད་ཀྱི་བསྐྱེད་རྫོགས་ཀྱི་བཀའ་ཁྲིད་ཀྱི་ནང་ལ་ག་རེ་གསུངས་ཤག་ཟེར་ན། ཨ་ནི་འདི་འདྲ་ཞིག་གསུངས་འདུག་རླུང་རོ་དགུ་ཕྲུགས་ཟེར་སྟངས་ནི། དབུགས་སྣ་ཁུང་གཡས་པ་ནས། ཨ་ནི་དབུགས་སྣ་ཁུང་གཡས་པ་ནས་ཡར་འཐེན། གཡོན་པ་ནས་མར་བཏང་བ་གསུམ། གཡོན་པ་ནས་ཨ་ནི་ཡར་འཐེན། གཡས་པ་ནས་མར་བཏང་བ་གསུམ། ཨ་ནི་སྣ་ཁུང་གཡོན་གཉིས་ཀ་ནས་མར་བཏང་བ་ཨ་ནི་ཚར་གསུམ་བྱས་ནས་ཚར་དགུ་བྱེད་ལུགས་ཤིག་ཡོད། དེ་མིན་གཞན་དབུགས་ཕན་ཚུན་འགྲོ་འོང་བརྟགས་ནའང་འགྲིག་ཨ་ནི་དེ་ལྟ་བུ་བྱས་ནས་ཨ་ནི་ཉོན་མོངས་པའི་རྣམ་རྟོག་གི་རྒྱུད་ལ་སྐྱེ་བ་དེ་ཕར་ཞི་ཐབས་བྱེད་དགོས་ཟེར་ཨ་ནི་དེ་འདྲ་ཞིག་གསུངས་འདུག་དེ་ཡིན་དུས་ད་དེ་བྱེད་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་དང་པོ་འདི་བྱེད། ཨ་ནི་འདི་བྱེད། འོ་ད་འདི་བྱས་ནས་ཨ་ནི་གཡོན་པ་དེ་བཀག་གཡས་པ་ནས་ཡར་འཐེན། ཨ་ནི་གཡོན་པ་ནས་མར་བཏང་། ཨ་ནི་གཡས་པ་ནས་ཡར་འཐེན། ཨ་ནི་གཡོན་པ་ནས་མར་བཏང་། ཨ་ནི་གཡས་པ་ནས་ཡར་འཐེན། ཨ་ནི་གཡོན་པ་ནས་མར་བཏང་བ་ཚར་གསུམ་བྱས། ཨ་ནི་ཡང་བསྐྱར། འདི་བྱས། ཨ་ནི་གཡོན་པ་ནས། འོ་དེ་རེད། ཨ་ནི་གཡས་པ་བཀག་ནས་ཨ་ནི་གཡོན་པ་ནས་ཨ་ནི་རླུང་ཡར་འཐེན། ཨ་ནི་གཡས་པ་ནས་མར་བཏང་། ཨ་ནི་གཡོན་པ་ནས་ཡར་འཐེན། གཡས་པ་ནས་མར་བཏང་། གཡོན་པ་ནས་ཡར་འཐེན། གཡོན་ནས་མར་བཏང་། ད་ནི་སྣ་ཁུང་གཡས་གཉིས་ཀ་ནས་འདི་བྱས། གཉིས་ཀ་ནས། ད་སྣ་ཁུང་གཡོན་གཉིས་ཀ་ནས་ཨ་ནི་མར་བཏང་བ་ཚར་གསུམ་བྱས་ནས་ཨ་ནི་ཚར་དགུ་ཨ་ནི་རླུང་རོ་དགུ་ད་ དགུ་ཕྲུགས་གསལ་སྟངས་དེ་འདྲ་ཅིག་གསུངས་འདུག་ཨ་ནི་རྗེ་ཙོང་ཁ་པས་མཛད་པའི་གི་ནཱ་རོ་ཆོས་དྲུག་ཡིད་ཀྱི་ཟིན་ལྡན་གྱི་ནང་ལོགས་ལ། ད་ལུང་རིགས་དགུ་ཕྲུགས་གསལ་སྟངས་དེ། སྟན་བདེ་བ་ལ་སྐྱིལ་ཀྲུང་ད་ཡང་ན་ཨ་ནི་སྐྱིལ་ཀྲུང་བྱས་ན་འགྲིག་གི་རེད། ཨ་ནི་རྐང་པ་བསྲངས་ན་འགྲིག་གི་རེད། ག་རེ་ཡིན་ན་ཁྱད་པར་མེད་པ་བྱས། ད་གང་ལྟར་ལག་པ་གཉིས་ཀྱིས་ཨ་ནི་པུས་མོ་ལ་ཨ་ནི་དགབ་དགོས་པ་བྱས། ཨ་ནི་སྣ་བུག་གཡས་ནས་ཨ་ནི་ཡར་རླུང་འཐེན་ཏེ་གཡོན་དུ་བལྟས་ནས་གཡོན་ངོས་ནས་གི་ཨ་ནི་སྣ་ཁུང་གི་ནང་ལོགས་ནས་རླུང་ག་ལེ་བྱས་ནས་ཨ་ནི་ཕར་བཏང་ནས་ཨ་ནི་རླུང་ལྷག་མ་མེད་པར་མ་ལུས་པ་ཨ་ནི་ཕྱི་ལོགས་ལ་བཏང་ཡ་བྱས། ཨ་ནི་གཡོན་གྱི་ཕྱོགས་ནས་ཨ་ནི་སྣ་ཁུང་གཡོན་གྱི་ཕྱོགས་ནས་ཨ་ནི་ཡར་རླུང་འཐེན། ཨ་ནི་གཡས་ཀྱི་ཕྱོགས་ལ་སྣ་ཁུང་གཡས་ཀྱི་ཕྱོགས་ལ་བལྟས་ནས་སྣ་ཁུང་གཡས་ཕྱོགས་ནས་ཨ་ནི་ཡང་སྔ་མ་བཞིན་དུ་རླུང་ག་ལེ་བྱས་ནས་མར་བཏང་ནས་ཨ་ནི་རླུང་ལྷག་མ་མེད་པར་མ་ལུས་པ་ཨ་ནི་ཕྱི་ལོགས་ལ་བཏང་། དེ་ནས་དབུས་ནས་སྣ་བུག་གཉིས་ཀ་ནས་ཡར་འཐེན་པ་བྱས། ཡར་འཐེན་ནས་ཨ་ནི་ཐད་ཀར་བལྟས་ནས་ཨ་ནི་ཡང་ག་ལེ་སྣ་བུག་གཉིས་ཀ་ནས་ཨ་ནི་རླུང་ལྷག་མ་མེད་པར་བྱས་ནས་ཨ་ནི་ག་ལེ་བྱས་ནས་ལྷོད་ལྷོད་བྱས་ནས་ཨ་ནི་ཕྱི་ལོགས་ལ་བཏང་ཡ། བྱས་ནས་དེ་འདྲའི་གི་ཅིག་ལན་གཅིག་བྱས། ཡང་སླར་ཡང་ཨ་ནི་དེ་འདྲའི་བྱས་ནས་ལན་གཉིས། ཡང་སླར་ཡང་བྱས་ནས་ཨ་ནི་དེ་འདྲའི་བྱས་ནས་ལན་གསུམ། ད་གསུམ་བྱས་ཀྱི་ང་ལ་གསུམ་ཚན་པ་གསུམ་དེ་ལ་ཨ་ནི་དགུ་ཆ་འགྲོ་རེད་བ། དེ་ཡིན་ང་ལ་དེ་ཚོ་བྱས་ནས་ཨ་ནི་རླུང་རོ་དགུ་ཕྲུགས་གསལ་དགོས་ཀྱི་རེད་ཟེར་ནས་ཨ་ནི་གསུངས་འདུག་ད་དེ་ཙམ་དུ་མ་ཟད་ཨ་ནི་མཁྱེན་སྤྲུལ་པའི་གི་ཨ་ནི་ཟིན་བྲིས་སུ་བལྟས་བཞག་རྒྱུ། ཨ་ནི་ཟབ་ལམ་ནཱ་རོ་ཆོས་དྲུག་གི་རྒྱལ་ཆེན་འཁྲུལ་འཁོར་རྩ་རླུང་ཕྲ་མོ་འཁོར་ལོའི་བེ་རིའི་མཐོང་བ་དོན་ལྡན་གྱི་ནང་ལོགས་ལ། ཨ་ནི་རླུང་རོ་དགུ་ཕྲུགས་འབུད་སྟངས་དེ་ལ་ག་རེ་རེད་ཟེར་ན། དང་པོ་ལུས་ཀྱི་གནད་བསྲང་ཟེར། ད་ལུས་ཀྱི་གནད་བསྲང་ལས་ཀྱང་ལ་ད་ལུས་ཀྱི་བསྡད་སྟངས་དེ་ལ་ཨ་ནི་ལུས་རྣམ་སྣང་ཆོས་བདུན་འདྲ་བོ་བྱས། ཨ་ནི་ཁུར་ཚུར་གཉིས་ལ་རྩར་འབུར་ལས་ཀྱང་ད་འདི་ཁུར་ཚུར་གཉིས་ལ་རྩར་འབུར་ནས། དེ་ནས་ཐོག་མར་དེ་ལ་ཨ་ནི་ལག་པ་གཡོན་ནས་ཨ་ནི་ཁུར་ཚུར་དེ་ཨ་ནི་པུས་མོ་གི་སྟེང་ནས་ཐད་ཀར་ཨ་ནི་ནུ་མ་གི་སྟེང་དུ་སླེབས་པའི་གི་ཚེ་མཆན་གདན་གཅིག་གི་ཨ་ནི་མདུན་དུ་བརྐྱངས། དེ་ནས་ཁུར་ཚུར་ཨ་ནི་བསྐོར་བ་དང་བཅས་ཨ་ནི་ཐད་ཀར་བྱས་ནས་ཨ་ནི་ད་མཛུབ་མོ་གི་ཨ་ནི་སྣ་བུག་གཡོན་པ་ནས་བཀག་ནས། རླུང་གཡས་ནས་རྔུབ་ཅིང་འབུད་པ་ལན་གསུམ་བྱས་ཟེར་ནས་ཨ་ནི། ལན་གསུམ་བྱས། དེ་ནས་མཆན་གདན་གཅིག་འདི་ཨ་ནི་ཤེད་ཀྱིས་བརྐྱངས་ཏེ་ག་ལེ་ཨ་ནི་འདི་ལ་ཨ་ནི་ལ་སར་བཞག་པ། མཆན་གདན་གཅིག་འདི་གི་ཤེད་ཀྱིས་བརྐྱངས་ལ་སྔར་བཞིན་ལ་སར་བརྐྱངས། མར་བརྐྱངས་དུས་ཨ་ནི་མཛུབ་མོ་བསྐོར་མི་དགོས་བྱས། ད་དེའི་གནས་སྐབས་སུ་ཨ་ནི་དམིགས་པའི་གི་གནད་དེ་ལ་ག་རེ་བཟུང་དགོས་རེད་ཟེར་ན། རླུང་ཕར་བཏང་བའི་ཚེ། ཕར་འབུད་པའི་ཚེ་ཟེར་ན། རླུང་ཕར་བཏང་བའི་ཚེ་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ནད་གདོན་ཐམས་ཅད། ཁྱད་པར་དུ་རྩ་རླུང་ཐིག་གསུམ་གྱི་གི་གེགས་དང་བར་ཆད་ཐམས་ཅད་དབང་པོའི་སྒོ་ཀུན་ནས་བ་སྤུའི་བུ་ག་ཐམས་ཅད་ནས་སྔོ་ཐལ་ལེར་སོང་སོང་ཨ་ནི་བསམ་པ་བྱས། ཨ་ནི་དབུགས་ཚུར་རྔུབ་པའི་གི་ཚེ་ཨ་ནི་ཡེ་ཤེས་ལྔ་ཡི་རང་བཞིན་ཨ་ནི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ཨ་ནི་རྩ་རླུང་ཐིག་གསུམ་གྱི་གྲོགས་སུ་རླུང་འོད་ཟེར་ལྔ་པའི་གི་ཨ་ནི་རྣམ་པར་སྤྱན་དྲངས། ཨ་ནི་དེ་འདྲའི་གི་སེམས། ཨ་ནི་དེ་ཙམ་དུ་མ་ཟད་རྩ་མིག་ཐམས་ཅད་ཀྱི་མཚོ་ལ་ཆར་པ་བབས་པ་ལྟ་བུ་ཨ་ནི་སོ་སོར་བསྒོམ་པ་དེ་འདྲའི་ཅིག་བྱེད་དགོས་ཡོད་རེད། དེ་ནས་ལག་པ་གཡས་དེ་པུས་སྟེང་ནས་ཨ་ནི་ཡར་ཨ་ནི་མཆན་གདན་གཅིག་ཨ་ནི་ཕར་ཡང་བརྐྱངས། འདི་བརྐྱངས། ཨ་ནི་མཛུབ་སྐོར་དང་བཅས་ཨ་ནི་འདི་གི་སྣ་བུག་གཡས་པ་ཨ་ནི་ཕར་བཀག་པ་བྱས། ད་སྣ་བུག་གཡས་པ་བཀག་ནས་གོང་བཞིན་ཨ་ནི་སྔོན་མ་ནང་བཞིན་བྱས་ནས་ཨ་ནི་སྣ་བུག་གཡས་པ་བཀག་ར་གཡོན་ནས། གཡོན་ངོས་ནས་ཨ་ནི་ཁོ་ཨ་ནི་དབུགས་ཕར་རྔུབ་ཡང་བཏང་། དབུགས་རྔུབ་བཏང་བྱས་ལན་གསུམ་བྱས། ཨ་ནི་འདི་བྱས་མཆན་གདན་གཅིག་གི་ཨ་ནི་ཕར་བརྐྱངས། ཨ་ནི་འདི་ལ་སར་འབུད་པ། ཡང་དམིགས་པ་བཏང་བའི་གི་ཚེ་ཡང་ཨ་ནི་སྔོན་མ་ནང་བཞིན་ཨ་ནི་རླུང་ཕར་བཏང་བའི་ཚེ་སྐྱེ་བ་བར་མ་འདི་གི་ཨ་ནི་བསླབ་པ་གསུམ་ལ་ལྟུང་བའི་གི་གོས་པའི་གི་སྡིག་སྒྲིབ་དང་ཨ་ནི་རྩ་རླུང་ཐིག་ལེ་གི་གེགས་དང་བར་ཆད་ཐམས་ཅད་སྔོ་ལྗང་གི་ཕྱི་རོལ་དུ་སོང་བ་བསམ། ཚུར་རྔུབ་པའི་གི་ཚེ་ཨ་ནི་ཡེ་ཤེས་ལྔ་ཡི་རང་བཞིན་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་རྩ་རླུང་ཐིག་གསུམ་གྱི་གྲོགས་སུ་ཨ་ནི་རླུང་འོད་ཟེར་ལྔ་པའི་རྣམ་པར་སྤྱན་དྲངས་པའི་ཨ་ནི་རྩ་མིག་ཐམས་ཅད་མཚོ་ལ་ཆར་བབས་པ་ལྟ་བུ་སོ་སོ་ཨ་ནི་ཐིམ་པར་དུ་བྱས་ནས་ཨ་ནི་སྒོམ་དགོས་པ་དེ་འདྲ་ཅིག་རེད། དེ་ནས་ད་ལག་པ་གཉིས། ལག་གཉིས་མཁུར་ཚོས། དེ་ནས་ལག་པ་གཉིས་ཨ་ནི་མཁུར་ཚོས་ཀྱི་ལ་སར་འབུད་པ་བཞིན་ཨ་ནི་ད་ག་རང་སྣ་བུག་གཉིས་ནས་འཐེན། དེ་བྱས་ནས་ཨ་ནི་ཡར་དབུགས་དགང་། ཡང་ཕྱིར་བཏང་། ཡར་དགང་། ཕྱིར་བཏང་། དེ་ནས་ སྣ་བུག་གཉིས་ནས་ཚུར་རྔུབ་པའི་ཚེ། ཅེས་ཕྱིར་རྔུབ་བཏང་བའི་གི་ཚེ་ཕར་ཨ་ནི་མཁུར་ཚོས་གི་པུས་སྟེང་དུ་ཨ་ནི་སྦུད། ཨ་ནི། འོ་ད་དེ་འདྲའི་བྱེད་དགོས་ཡིན་པ་རེད། ཕྱིར་འབུད་པའི་ཚེ་ཁའི་སྟེང་མཁུར་ཚོས་པུས་སྟེང་དུ་སྦུད། ཡར་མཁུར་ཚོས་བརླ་ཡི་ཡར་འཕྱར་བའི་གི་ཚེ་ཨ་ནི་ཡང་དེ་འདྲའི་གི་ལམ་སྲོལ་བྱེད་དགོས། ད་དམིགས་པ་ཚང་བའི་ཚེ་རླུང་ཕྱིར་བཏང་སྟེ་སྤྱི་བོའི་ཐོག་མཐའ་བར་གསུམ་གྱི་གི་དམ་ཚིག་དང་ཉམས་ཆག་སྡིག་སྒྲིབ་ནད་གདོན་རྩ་རླུང་གི་བར་ཆད་ཐམས་ཅད་ཨང་པའི་གི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ལུས་ཁྲོ་ཚགས་ལྟར་ཡོད་པ་ནི་སྔོ་ལྗང་གིས་སོང་བ་སེམས། ཚུར་རྔུབ་པའི་གི་ཚེ་ཨ་ནི་ཡེ་ཤེས་ལྔ་ཡི་རང་བཞིན་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་རྩ་རླུང་ཐིག་གསུམ་གྱི་གྲོགས་སུ་རླུང་འོད་གསལ་ལྔ་པའི་རྣམ་པར་སྤྱན་དྲངས་ནས་རྩ་མིག་ཐམས་ཅད་མཚོ་ལ་ཆར་འབབ་པ་ལྟ་བུ་སོ་སོ་ཐིམ་པར་བསྒོམ་དགོས། འོ་ད་དེ་འདྲའི་ཅིག་གསུངས་འདུག་ད་དེ་འདྲའི་ཅིག་ཡིན་པ་རེད། ད་ནི་ད་ཇོ་ནང་ཏཱ་ར་ནཱ་ཐས་མཛད་པའི་གི་ཨ་ནི་ཡང་ནུ་གུ་ཆོས་དྲུག་གི་སྐབས་གི་ལུས་སྦྱོང་གི་སྐབས་སུ་ཡང་ཨ་ནི་དེ་འདྲའི་གསུངས་སོང་། རླུང་རོ་དགུ་ཕྲུགས་འབུད་སྟངས་དེ་ལ་ལུས་ཀྱི་གནས་སུ་མཁུར་ཚོས་གཉིས་བརླ་ས་སྦུད། ཐོག་མར་དེ་ལ་ལག་གཡོན་པའི་མཁུར་ཚོས་པུས་སྟེང་ནས་འཕྱར་ནས་ནུ་མའི་སྟེང་དུ་སླེབས་ཚེ་ཆ་འདེད་ཀྱིས་ཟེར། ད་ཆ་འདེད་ཅིག་ཨ་ནི་ཕར་གྱི་མདུན་དུ་བརྐྱངས། ཨ་ནི་མདུད་སྐོར་དང་བཅས་ཐད་ཀར་བྱས་ནས་ཨ་ནི་འདི་མཛུབ་མོའི་གི་སྣ་བུག་འདི་བཀག་རླུང་གཡས་ནས་རྔུབ་ཕར་བཏང་། རྔུབ་ཕར་བཏང་། རྔུབ་ཕར་བཏང་ནས་ཨ་ནི་ཆ་འདེད་ཅིག་ཨ་ནི་འདི་བྱས་ནས་ཨ་ནི་ག་ལེ་མར་བཞག་ད་སྔར་བཞིན་གྱི་ཨ་ནི་ཡང་བརླ་རྩར་བརྐྱངས་དུས་མདུད་སྐོར་མེད་པ་བྱས། དམིགས་པའི་གི་གནད་དེ་ཡང་ཡང་གོང་བཞིན་བྱས་པ་ནང་བཞིན་གཅིག་པ་བྱས། རླུང་འབུད་པའི་གི་ཚེ་ཨ་ནི་སྐྱེ་བ་ཐོག་མ་ནས་བསགས་པའི་གི་སྡིག་སྒྲིབ་ནད་གདོན་ཐམས་ཅད་དང་ཁྱད་པར་རྩ་རླུང་ཐིག་ལེ་གསུམ་གྱི་གི་བགེགས་དང་བར་ཆད་ཐམས་ཅད་ཨང་པའི་སྒོ་དགུ་དང་བ་སྤུའི་བུ་ག་ཐམས་ཅད་ནས་ཨ་ནི་ངོ་བོ་སོང་བར་སེམས། ཚུར་རྔུབ་པའི་གི་སྐབས་ཡེ་ཤེས་ལྔ་ཡི་རང་བཞིན་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་རྩ་རླུང་ཐིག་གསུམ་གྱི་གྲོགས་ལ་བྱོན་པ། རླུང་འོད་ཟེར་ཁ་དོག་སྣ་ལྔའི་རྣམ་པར་བརྒྱན་ཏེ་རྩ་མིག་ཐམས་ཅད་དུ་མཚོ་ལ་ཆར་འབབ་པ་ལྟར་སོ་སོ་བསྒོམ་ཟེར། ད་ད་ག་རེད། ད་ལག་པ་གཡས་པའི་སྟེང་ནས་ཡང་ཆ་འདེད་ཀྱི་ཚུལ་གཅིག་གི་ཨ་ནི་འདི་བྱས། ཆ་འདེད་ཀྱི་ཚུལ་གཅིག་ཕར་བརྐྱངས། ཨ་ནི་འདི་མདུད་སྐོར་གཅིག་བྱས། ཨ་ནི་སྣ་གཡས་པ་འདི་བཀག་གཡོན་ནས་ཨ་ནི་རྔུབ་ཅིང་འབུད། འོ་དེ་བྱས། ཨ་ནི་ཆ་འདེད་དང་བཅས་ཨ་ནི་འདི་ག་ལེ་མར་བཞག་ཡང་དམིགས་པ་བྱས་པའི་གི་ཚེ་ཨ་ནི་སྔར་བཞིན་ད་དམིགས་པ་བྱེད་དགོས། ཨ་ནི་ལག་གཉིས་མཁུར་ཚོས་གི་བརླ་སར་སྦུད་བཞིན་དུ་སྣ་བུག་གཉིས་ནས་གང་འབུད་དེ་ཨ་ནི་མཁུར་ཚོས་པུས་གི་སྟེང་དུ་ཨ་ནི་སྦུད། མཁུར་ཚོས་བརླ་སར་འཕྱར་ཏེ་ཡང་དེ་འདྲའི་ལན་ཚུལ་གྱིས་ཕར་བཏང་འདིའི་སྒང་ལ་ཕར་ཨ་ནི་པུས་སྟེང་དུ་སྦུད། ཨ་ནི་ཚུར་ཨ་ནི་བརླ་རྩར་སྦུད། འོ་དེ་བྱས་ནས་ལན་ཚུལ་བྱས་པ། ད་དམིགས་པ་དེའི་ཚེ་ཡང་དམིགས་པ་ནི་རླུང་ཕྱིར་བཏང་སྟེ་སྤྱི་བོའི་ཐོག་མཐའ་བར་གསུམ་གྱི་དམ་ཚིག་ཉམས་ཆག་ཐམས་ཅད་སྡིག་སྒྲིབ། དམ་ཚིག་ཉམས་ཆག་སྡིག་སྒྲིབ་ཐམས་ཅད་ཨ་ནི་ནད་གདོན་རྩ་རླུང་གི་བར་ཆད་ཐམས་ཅད་ཨང་པའི་སྒོ་དགུ་དང་བ་སྤུའི་བུ་ག་དང་བཅས་ལུས་ཁྲོ་ཚགས་ལྟར་ཡོད་པ་ནི་སྔོ་ལྗང་གིས་སོང་བ་དང་། ཚུར་རྔུབ་པའི་ཚེ་གོང་བཞིན་ཨ་ནི་ཕྱིར་ལེན་དུ་དགོས་ཀྱི་རེད། ད་གོང་གི་ལུང་མཁྱེན་སྤྲུལ་མཛད་པའི་གི་ཨ་ནི་གསུང་བྲིས་ཀྱི་ནང་ལོགས་ལ་བྲིས་བཞག་རྒྱུ་གི་རླུང་རོ་དགུ་ཕྲུགས་འབུད་སྟངས་དང་། ཨ་ནི་ད་ལྟ་ཀུན་མཁྱེན་ཇོ་ནང་ཏཱ་ར་ནཱ་ཐས་མཛད་པའི་གི་ཨ་ནི་ནུ་གུ་ཆོས་དྲུག་གི་ལུས་སྦྱོང་གི་སྐབས་ཀྱི་རླུང་རོ་དགུ་ཕྲུགས་འབུད་སྟངས་དེ་ཨ་ནི་ཕལ་ཆེར་ད་ཚིག་ཙམ་མ་གཏོགས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་འདུག་ཨ་ནི་དེ་འདྲ་ཅིག་བཤད་ཡིན། ད་རླུང་རོ་དགུ་ཕྲུགས་ཟེར་ཡོང་དུས་སྒང་ལ་དང་པོ་ལུས་ཀྱི་གནད་བསྲང་ལབ་ཀྱི་སྒང་ལ། ད་ལུས་ཀྱི་གནད་བསྲང་ཟེར་དེ་ལུས་རྣམ་སྣང་ཆོས་བདུན་དུ་བཞུགས་ཐུབ་པ་ཡིན་ན་ཨ་ནི་ཡང་དགེ་མཚན་དང་དེ་ཚོ་ཡོད་རེད། དེ་བྱེད་དུས་སྒང་ལ་དང་པོ་ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་རེད་བ། ད་རྡོ་རྗེ་སྐྱིལ་ཀྲུང་མ་བྱུང་བ་ཡིན་ན་ཡང་ཨ་ནི་ཁོ་ཕྱེད་རྡོ་རྗེ་སྐྱིལ་ཀྲུང་བྱེད། ཕྱེད་རྡོ་རྗེ་སྐྱིལ་ཀྲུང་། ཨ་ནི་ད་རྡོ་རྗེ་སྐྱིལ་ཀྲུང་བྱེད་དགོས་ཡ་དེ་གཙོ་བོ་ཨ་ནི་འགྲོ་འདུག་གི་བྱ་བ་ལ་སོགས་པ་སྤང་བའི་གི་ཆེད་དུ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་དགོས་པ་ཨ་ནི་དེ་འདྲའི་ཅིག་ཡིན་ས་རེད། ཨ་ནི་སྒལ་ཚིགས་ཨ་ནི་མདའ་ལྟར་བསྲང་བ་ལབ་དུས་སྒང་ལ་ད་སྒལ་ཚིགས་ཡར་དྲང་པོ་བསྲང་བ་ཡིན་ན་ཨ་ནི་ཅིག་རྩ་གི་ནང་ནས་རླུང་རྒྱུ་བ་ལ་སོགས་པ་གི་དེ་འདྲའི་གི་ཨ་ནི་དགེ་བ་ཡོད་པ་ཡིན་ཙང་སྒལ་ཚིགས་མདའ་ལྟར་བསྲང་བ་བྱེད། ད་མགྲིན་པ་ཅུང་ཟད་བཀུག་པ་ལབ་ཀྱི་སྒང་ལ་ད་མགྲིན་པ་བཀུག་དགོས་ཡ་དེ་ད་གཙོ་བོ་ཨ་ནི་ངག་གི་མི་དགེ་བ་ལ་སོགས་པ་དེ་འདྲའི་གི་ངག་འཁྱལ་ལ་སོགས་པ་ཁེགས་ཡ་གི་ཆེད་དུ་མགྲིན་པ་ཅུང་ཟད་བཀུག་དགོས་པ་བྱེད། ད་ནི་མིག་གཉིས་སྣ་སར་ཕེབས་དགོས་པ་ལབ་ཀྱི་སྒང་ལ་ད་མིག་དེ་ཧ་ཅང་ཡང་ཁོ་དེ་འདྲའི་གི་གདངས་དྲགས་པ་ཡིན་ན་ཡང་ཞིག་ཨ་ནི་དགོད་པ་དང་ཨ་ནི་ཕྱི་རོལ་གྱི་རྣམ་རྟོག་ལ་སོགས་པ་ཨ་ནི་དེ་འདྲའི་གི་འགལ་རྐྱེན་འདྲ་བོ་ཆགས་ཡིན་ཙང་དེ་འདྲའི་མི་ཡོང་བའི་ཆེད་དུ་མིག་ཨ་ནི་ཧ་ཅང་གདངས་དྲགས་པ་མ་ཡིན་པ། ཨ་ནི་ཧ་ཅང་བཙུམ་པ་ཡིན་ན་ཡང་ཁོ་གཉིད་དང་བྱིང་བ་དང་རྨུགས་པ་ལ་སོགས་པ་དེ་འདྲའི་གི་ཡོང་ཡ་གི་འགལ་རྐྱེན་ཡོད་པ་ཡིན་ཙང་ཨ་ནི་མིག་བཙུམ་པ་ཡང་མ་ཡིན་པ། དེ་ དེ་ཅི་ང་ལ་མི་གི་ནར་སེ་ཕབ་པ་བྱེད། ཨ་ནི་ཅི་སྐན་ཏི་རྒྱལ་བ་དེ་ཨ་ནི་ད་སྒོམ་རྒྱག་པ་དང་དེ་འདྲའི་གི་གནས་སྐབས་སུ་ཨ་ནི་ཁོ་ཡང་ཅིག་ཁ་ཆེ་ལ་སོགས་པ་ཨ་ནི་མ་མི་བྱེད་ཆེད་དུ་ཅིག་སྐན་ཏི་རྒྱལ་དགོས་ཡ། དེ་འདྲའི་ཅིག་ཨ་ནི་ད་ཞག་གཉིས་ཉིན་ཞག་ལ་བསྡད་དགོས་ཡ་དེ་འདི་ཨ་ནི་ཞག་ག་རེ་རེད་ཟེར་ན། ཨ་ནི་ཞག་གཅིག་ཨ་ནི་ད་ཡེ་ཤེས་ཀྱི་ས་དང་ཨ་ནི་ཉོན་མོངས་ཀྱི་ས། ད་ཡེ་ཤེས་ཀྱི་ས་དེ་གི་ཨ་ནི་ཉོན་མོངས་ཀྱི་ས་དེ་མ་ཨ་ནི་མགོ་གནོན་ཡ་འགྲོ། དེ་འདྲའི་གི་ཨ་ནི་ཅིག་དགེ་མཚན་ཁྱད་པར་ཅན་ཡོད་ས་རེད། དེ་འདི་དང་པོ་ཨ་ནི་ལས་རྡོ་རྗེ་སྐྱིལ་ཀྲུང་བྱས། ད་ནི་ད་རླུང་རོ་དགུ་ཕྲུགས་ཟེར་སྟངས་དེ་ག་འདྲ་རེད་ཟེར་ན། ཨ་ནི་དང་པོ་འདི་འདྲ་བྱས། སུ་དྲང་པོ་བསྲང་། འདི་ནི་འདི་གཅིག་རྒྱབ། ཨ་ནི་འདི་གདོང་གི་པགས་པ་བཤུ་བ་ནང་བཞིན་བྱས་ནས་ཨ་ནི་འདི་ཡར་ཐད་ཀར་སྙིང་གར་སླེབས་དུས་སྒང་ལ་ཨ་ནི་ལག་པ་ཕར་ཐད་ཀར་བརྐྱངས། ཐད་ཀར་བརྐྱངས་ནས་ཨ་ནི་འདི་སྦྱར། ཨ་ནི་འདི་བྱས་ནས་ཨ་ནི་འདི་བྱས། འདི་ལས་འདི་ཨ་ནི་འདི་གཅིག་རྒྱབ། འདི་བྱས། ཨ་ནི་འདི་བཀག་ཨ་ནི། དེ་བྱས་ནས་ལན་གསུམ་བྱས། ད་ལན་གསུམ་བྱེད་དགོས་ཡ་དེ། དང་པོ་རླུང་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཕོ་ཡི་རླུང་དང་མོ་ཡི་རླུང་དང་མ་ནིང་གི་རླུང་དེ་འདྲ་ཡོད་རེད། ད་ཕོ་ཡི་རླུང་དེ་ལ་ཡང་རེས་འབྲིང་ཐ་གསུམ། མོ་ཡི་རླུང་དེ་ལ་ཡང་རེས་འབྲིང་ཐ་གསུམ། མ་ནིང་གི་རླུང་དེ་ལ་ཡང་རེས་འབྲིང་ཐ་གསུམ་ཡོད། ད་རླུང་གི་རིགས་ལས་ཅིག་ན་རླུང་ཨ་ནི་མི་གཙང་བ་དང་ཨ་ནི་རླུང་ད་བཙོག་པ་ལ་ཐོགས་པ་དེ་ཚོ་ཨ་ནི་ཕར་ཕུད། ཨ་ནི་རླུང་དྭངས་མ་དང་ཨ་ནི་ཅིག་རླུང་ཡག་ག་དེ་ཚོ་ཨ་ནི་ཚུར་འདྲེན་ཆེད་དུ་ཨ་ནི་ཕར་བཏང་ཡ་དེ་ལ་གསུམ་དང་ཚུར་བཏང་འཐེན་ཡ་དེ་གསུམ་བྱེད་དགོས་ཡ་གནད་འགག་དེ་འདྲ་ཅིག་ཡིན་ས་རེད། ད་ནི་ད་འདིར། ཨ་ནི་འདི་འདྲ་ཅིག་རེད། དེ་ནི། ད་རླུང་རོ་དགུ་ཕྲུགས་ཟེར་སྟངས་དེ་འདྲ་ཅིག་རེད། ད་རླུང་བུན་ཅན་སྒོམ་ཚུལ་དེ་བཤད་ཡིན། རྗེ་བདག་ཉིད་ཆེན་པོས་མཛད་པའི་གི་ནཱ་རོའི་ཆོས་དྲུག་རིམ་པ་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ། ཨ་ནི་འཁྲུལ་འཁོར་སྒོམ་སྟངས་དེ་ལ་དང་པོ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད། ཨ་ནི་བླ་མ་སྤྱི་བོའི་སྒོ་ནས་གསོལ་བ་བཏབ། ཨ་ནི་རྒྱུད་དང་འབྲེལ་བར་བྱས་ནས་རང་ཡིད་བདེན་དུ་ཨ་ནི་གསལ་ཏེ། ཐུན་གང་ཤེས་ཀྱི་སྔོན་ལ་ཨ་ནི་དེ་ལྟར་ཨ་ནི་སྔོན་དུ་བཏང་བའི་ཐོག་ནས་ཨ་ནི་འཁྲུལ་འཁོར་བྱ་དགོས་བྱས། ད་འཁྲུལ་འཁོར་སྤྱིར་བཏང་གི་འཁྲུལ་འཁོར་ལ་ཨ་ནི་མང་ཉུང་དང་ཨ་ནི་བྱ་ལུགས་མི་འདྲ་བ་མང་དུ་སྣང་ན་ཡང་། ནཱ་རོའི་ཆོས་དྲུག་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ་ཨ་ནི་རྗེ་ཕག་མོ་གྲུ་པས་གི་མཛད་པའི་གི་ཐང་ལམ་ཚིགས་བཅད་མའི་གི་ལྷན་ཐབས་ཨ་ནི་ཁུངས་སུ་དྲངས་ནས་ལུས་སྦྱོང་བྱ་ཚུལ་དེ་ལ། བུམ་པ་ལྟར་དགང་བ། འཁོར་ལོ་ལྟར་བསྐོར་བ། ལྕགས་ཀྱུ་ལྟར་དགུག་པ། ཨ་ནི་རྡོ་རྗེ་གདན་པའི་ཕྱག་རྒྱ་ནན་དུ་འཕངས་ཤིང་ཨ་ནི་འོག་ཏུ་བསྐྱུར་བ། ཆུ་མོ་ཆུ་ཚོད་ཅིག་གི་མདའ་ལྟར་འཕང་བ། ཨ་ནི་ལུས་ལ་རྩ་དང་ཁྲག་གནས་པར་བྱ་བའི་ཕྱིར་མགོ་ལུས་མེད་པར་དཀྲུག་ཅིང་ཚིགས་པ་འགྲེང་བ་ཟེར་ནས་ཨ་ནི་ལུས་སྦྱོང་། འཁྲུལ་འཁོར་གྱི་ལུས་སྦྱོང་དེ་ལ་དྲུག་འབྱུང་བ་ལ་ཨ་ནི་ནཱ་རོའི་དྲུག་སྐོར་དུ་ཨ་ནི་གྲགས་ཀྱི་རེད་ཟེར་ནས་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་ཨ་ནི་ལུས་སྦྱོང་ཁག་དྲུག་གསུངས་ཡོད་ཅེས། ད་དེ་དག་གི་ནང་ནས་ཨ་ནི་དང་པོ་ལུས་སྦྱོང་དང་པོ་བུམ་པ་ལྟར་དགང་བ་དེ་རླུང་བུན་ཅན་སྒོམ་ཚུལ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་འདིར་རླུང་བུན་ཅན་སྒོམ་ཚུལ་དེ་ཞུ་བ་ཡིན་ན། དང་པོ་རླུང་བུན་ཅན་སྒོམ་པ་ནི་ཨ་ནི་རྗེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་གི་འཇིགས་བྱེད་དཔའ་བོ་གཅིག་པའི་གི་བཀའ་ཁྲིད་ཀྱི་ནང་ལོགས་ལ། ཨ་ནི་རླུང་བུན་ཅན་བཟུང་བ་ལ་ལུས་ཀྱི་འདུག་སྟངས་ཨ་ནི་སྔར་བཞིན་ཨ་ནི་རྣམ་སྣང་ཆོས་བདུན་དུ་བཞུགས་དགོས་པ་བྱས། དེ་གི་ཐོག་ནས་ཨ་ནི་སྟེང་རླུང་མར་མནན། འོག་རླུང་ཡར་འཐེན་ནས་ཨ་ནི་དམིགས་རྟེན་གང་བཟུང་བ་ལས་ཀྱི་ང་ལ་ད་དམིགས་པ་འདྲ་བོ་དེ་དམིགས་རྟེན་དེ་ལ་སྙིང་གར་ཧཱུྃ་ཡིག་འདྲ་བོ་ཅིག་བཟུང་བ་ཡིན་ན། དེ་གི་ཐད་ཀར་དེ་ལ་ཨ་ནི་རླུང་ཁ་སྦྱོར་དུ་བྱ་དགོས་ཡོད་རེད་ཟེར་ནས་ད་རླུང་བུན་ཅན་སྒོམ་སྟངས་དེ་དེ་འདྲ་ཅིག་གསུངས་ཡོད་ཅེས། ད་རླུང་བུན་ཅན་ལེན་དགོས་ཡ་དེ་ཁོ་ག་རེ་རླུང་བུན་པ་ཅན་ལེན་དགོས་ཡ་དེ་ཨ་ནི་སྟེང་རླུང་མར་མནན། དབུགས་རླུང་ཡར་འཐེན་པའི་ཆ་ནས་རླུང་དེ་སྙིང་གར་བུམ་པ་ལྟ་བུའི་ཨ་ནི་གནས་ཡོད་ཡིན་ཙང་བུམ་པ་ལྟར་གནས་ཡོད་ཡིན་ཙང་ཨ་ནི་ཁོ་བུམ་པ་ལྟར་གང་བ་ཡང་ན་བུམ་པ་ལྟར་གནས་པ་ཡིན་ཙང་ཁོ་ཨ་ནི་རླུང་བུམ་ཅན་ཞེས་བརྗོད་ཀྱི་རེད། ད་སྒོམ་སྟངས་དེ་ལ་ཨ་ནི་སྟོད་ལ་གལ་སྲིད་སྒོམ་པ་པོ་དེ་ལ་སྟོད་ལ་ཚ་བའི་ནད་ཡོད་ན་སྟེང་རླུང་སྔོན་ལ་མནན་དགོས། ཨ་ནི་སྨད་ལ་གྲང་བའི་གི་ནད་ཡོད་ན་འོག་རླུང་སྔོན་ལ་འཐེན་དགོས། ད་གང་ལྟར་སྟེང་རླུང་སྔོན་ལ་སྟེང་རླུང་མནན་པའི་དབང་དུ་བཏང་བ་ཡིན་ན་དབུགས་ངེས་པར་དུ་སྣ་ཁུང་ནས་ཨ་ནི་ག་ལེར་འཐེན་དགོས་པ་ལས་ཨ་ནི་ཁ་ནང་ནས་འཐེན་ན་འགྲིག་གི་མ་རེད། སྣ་ཁུང་ནས་ག་ལེར་འཐེན་པ་དང་ཆབས་ཅིག་མཆིལ་མ་སྒྲ་མེད་ཅིག་མིད་པ་དང་ཨ་ནི་རླུང་སྙིང་གའི་གི་ཐད་ཀར་ཆུད་སོང་བསམ་པ་མོས་ངོ་ལ་དེ་འདྲ་ཅིག་སེམས་དགོས་ཀྱི་ཡོད་རེད། ད་ནི་འོག་རླུང་ཡར་འཐེན་པའི་གི་སྐབས་ཡང་འོག་སྒོ་བཙུམ་བཙུམ་བྱས་ནས་འོག་རླུང་གྱེན་ལ་འཐེན། འཐེན་པའི་གནས་སྐབས་སུ་མོས་ངོར་དེ་ལ་ཐུར་སེལ་གྱི་རླུང་ཡར་དེ་ཡང་ཡར་ཆུ་རེ་ཕྱིན་སོང་སྙམ་པ་འོ་དེ་འདྲ་ཅིག་བྱས་ནས་ནི་སྒོམ་དགོས་ཡོད་རེད། དེ་ལྟར་སྟེང་འོག་གི་རླུང་གཉིས་རྒྱ་ཆེན་པོ་ཡོད་པ་ཟེར་བ། རྒྱ་ཆེན་པོ་ཡོད་པ་སྟེང་འོག་གི་རླུང་གཉིས་ཡས་མས་ནས་ཨ་ནི་མདའ་ལྟར་བཏང་བ་ཐད་ཀར་འདྲེས་ཏེ་སྙིང་གའི་གི་ཐད་ལ་སླེབས་པ་ན་ཨ་ནི་ཆུང་ཆུང་ཞིག་ཏུ་གྱུར་ནས། སྤྱིར་བཏང་གི་སྟེང་རླུང་དེ་རྒྱ་ཆེན་པོ། འོག་རླུང་དེ་ཡང་རྒྱ་ཆེན་པོ་ཡོད་པ། ཨ་ནི་དེ་གཉིས་ཨ་ནི་ཡས་མས་ནས་ཐད་ཀར་མདའ་ལྟར་ཨ་ནི་སྙིང་གའི་གི་ཐད་ལ་སླེབས་པ་ན་ཁོ་གཉིས་རླུང་དེ་ཨ་ནི་ཆུང་ཆུང་ཅིག་ཏུ་གྱུར་ནས་ཟེར། ད་མོས་ངོར་དེ་འདྲའི་སེམས་དགོས་ཅེས་གྱུར་ནས་དབུ་མའི་ནང་གི་ཐིག་ལེ་སྟེང་དཀར་པོ་དང་འོག་དམར་པོ་གི་ཁ་སྦྱོར་ཚུལ་ཡོད་པའི་ནང་གི་ཧཱུྃ་ཡིག་དཀར་པོ་དེ་ལ་རང་གི་གནས་དེ་ལ་སྟེང་འོག་གི་རླུང་གཉིས་ཨ་ནི་ད་ཁ་སྦྱོར་དུ་བྱས་ཏེ་ཨ་ནི་རླུང་བུམ་ཅན་བཟུང་དགོས་ཀྱི་རེད། ད་སྤྱིར་བཏང་གི་རླུང་བུམ་ཅན་དེ་ལ་བུམ་ཅན་ཆུང་ངུ་བུམ་ཅན་འབྲིང་བུམ་ཅན་ཆེན་པོ་གསུམ་གསུངས་ཡོད་པའི་ཕྱིར། ད་རླུང་བུམ་ཅན་བཟུང་དེ་གི་ག་ལེ་པུས་མོ་གཉིས་དང་དཔྲལ་བའི་ལག་པར་ཐིག་ཚན་ཚར་ཚན་བྱས་ཏེ་སེ་གོལ་ཐེངས་གསུམ་ག་ལེར་གཏོགས་པ་དེ་འདྲའི་གྲངས་36དེ་ལ་རླུང་བུམ་ཅན་ཆུང་ངུ་བྱས། དེའི་སྡེ་ཚན་72ལ་བུམ་ཅན་འབྲིང་བྱས། ཨ་ནི་108ལ་བུམ་ཅན་ཆེན་པོ་ཞེས་བརྗོད་ཀྱི་རེད། ད་གང་ལྟར་རླུང་བུམ་ཅན་བཟུང་སྟངས་གཅིག་ལ་སྐར་མ་2-3ཙམ་བཟུང་ཐུབ་མཁན་དེ་ལ་ཨ་ནི་རླུང་བུམ་ཅན་ཆུང་ངུ་སྒོམ་པ། ད་ནི་རླུང་བུམ་ཅན་བཟུང་བའི་སྐབས་སུ་སྐར་མ་15ཙམ་ལ་བཟུང་ཐུབ་མཁན་རླུང་བཟུང་ཐུབ་མཁན་དེ་ལ་ཨ་ནི་བུམ་ཅན་འབྲིང་སྒོམ་པ། དེ་ནས་རླུང་བུམ་ཅན་བཟུང་ཡོང་གི་ངང་ལ་ཆུ་ཚོད་ཕྱེད་ཀ་ཙམ་ལ་བཟུང་ཐུབ་པ་ཡིན་ན་ཨ་ནི་རླུང་བུམ་ཅན་ཆེན་པོ་སྒོམ་པ་ཟེར་ཨ་ནི་དེ་འདྲ་གསུང་གི་ཡོད་ས་རེད། ག་རེ་ཟེར་ན་འདི་ནས་གསུངས་འདུག་བ། གང་ལྟར་རླུང་བུམ་ཅན་བཟུང་སྟངས་གཅིག་ལ་སྐར་མ་2-3ཙམ་དང་དེ་ནས་སྐར་མ་15། དེ་ནས་སྐར་མ་ཕྱེད་ཀ་ཙམ་བཟུང་ཐུབ་ན་ཅུང་ལེགས་ཟེར་ནས་ཨ་ནི་དེ་འདྲ་གསུངས་འདུག་ད་རླུང་བུམ་ཅན་སྒོམ་སྟངས་དེ་ལ་ཨ་ནི་རིག་འཛིན་གཏེར་སྟོན་ཆེན་མོའི་གནམ་ཆོས་མི་འགྱུར་རྡོ་རྗེ་གིས་མཛད་པའི་གི་ཨ་ནི་གཏུམ་མོའི་གི་ཁྲིད་བདེ་དྲོད་རང་འབར་གི་ནང་ལོགས་ལ་ཨ་ནི་ད་གཏུམ་མོ་སྒོམ་པའི་སྐབས་སུ་སྒོམ་བྱ་དེ་རླུང་བུམ་ཅན་ཡིན་ཟེར། རླུང་བུམ་པ་ཅན་ཡིན་ཟེར། ད་རླུང་བུམ་པ་ཅན་དེ་ལ་ཨ་ནི་རླུང་བུམ་ཆེན་བུམ་འབྲིང་བུམ་ཆུང་གསུམ་དུ་ཕྱེ་བའི་གི་ད་རླུང་བུམ་ཆེན་ཟེར་གི་བཞེད་སྟངས་དེ་ལ་ཨ་ནི་རྣམ་པ་གཉིས་ཡོད་རེད་ཟེར། ད་བཞེད་པ་གཉིས་ཡོད་ཟེར། ག་རེ་རེད་ཟེར་ན་ད་མགྲིན་པ་མན་ཆད་ཀྱི་གསང་གནས་ཡན་ཨ་ནི་ལུས་རླུང་གིས་གང་བ་དེ་ལ་བུམ་ཆེན་ཟེར། སྙིང་ག་ཡན་ཆད་གང་བ་དེ་ལ་བུམ་འབྲིང་བྱས། ལྟོ་བ་ཁོ་ན་གང་བ་དེ་ལ་ཨ་ནི་བུམ་ཆུང་ཟེར་ནས་ཨ་ནི་དེ་འདྲའི་གི་ཨ་ནི་བཤད་པའི་ལུགས་ཅིག་འདུག་ཟེར། ཡང་ཨ་ནི་སྐྱིལ་ཀྲུང་དང་བཅས་ཏེ་ཐལ་མོའི་གི་དཔྲལ་བ་དང་པུས་མོ་གཉིས་ལ་རེག་ནས་སེ་གོལ་གཅིག་གིས་བརྡབས་པ་གཅིག་ཏུ་བརྩི་བའི་གི་ཨ་ནི་དེ་འདྲའི་གི་ཡུན་108བར་གི་རླུང་ནང་དུ་འཛིན་ཐུབ་མཁན་གི་དེ་འདྲའི་གི་རླུང་བུམ་ཅན་སྒོམ་པ་ཡིན་ན་རླུང་བུམ་ཆེན་ལབ་གི་རེད། དེ་འདྲའི་གི་ཡུན་ཚད་72གི་བར་དུ་ཐུབ་པ་ཡིན་ན་བུམ་འབྲིང་ལབ་གི་རེད། ཨ་ནི་དེ་འདྲའི་གི་ཡུན་ཚད་ཨ་ནི་36ལས་མ་ཐུབ་པ་ཡིན་ན་ཨ་ནི་རླུང་བུམ་ཅན་སྒོམ་པ་ཆུང་ངུ་བུམ་ཆུང་དུ་བཞེད་གི་རེད་ཟེར་ནས་ཨ་ནི་རླུང་ཨ་ནི་བུམ་ཅན་སྒོམ་སྟངས་དེ་ལ་ཨ་ནི་རླུང་བུམ་ཆེན་ཨ་ནི་བུམ་འབྲིང་བུམ་ཆུང་གསུམ་དུ་ཡོད་པའི་གི་རླུང་བུམ་ཆེན་བཞེད་སྟངས་དེ་ལ་ཨ་ནི་བཞེད་པ་མི་འདྲ་བ་གཉིས་ཡོད། ཨ་ནི་དེ་འདྲ་ཅིག་གསུངས་འདུག་དེ་ནས་ད་ལྟ་གི་གཏུམ་མོའི་གི་ཁྲིད་བདེ་དྲོད་རང་འབར་གི་ནང་ལོགས་ལ་ཡང་སྟེང་རླུང་འོག་ཏུ་མནན། འོག་རླུང་ཡར་རྔོག་ནས་གི་ལུས་གང་བ་དེ་ལ་ཨ་ནི་བུམ་པ་ཅན་རླུང་བུམ་པ་ཅན་ལབ་གི་རེད་ཟེར་ནས་ཨ་ནི་སྡོམ་འབྱུང་ཁུངས་སུ་དྲངས་ནས་ཨ་ནི་དེ་འདྲ་གསུངས་འདུག་དེ་ཙམ་དུ་མ་ཟད་དེའི་ནང་ལོགས་ལ་རླུང་བུམ་ཅན་སྒོམ་པ་ལ་ཨ་ནི་རྔུལ་དང་དགང་དང་བཞུ་བ་དང་འཕང་བར་བྱ་བ་རྣམ་པ་བཞི། སྦྱོར་བ་བཞི་ལྡན་མ་ཤེས་ན་ཡོན་ཏན་སྐྱོན་དུ་འགྱུར་བའི་ཉེན་ཟེར་ནས་རླུང་བུམ་ཅན་སྒོམ་པའི་གི་སྦྱོར་བ་བཞི་ལྡན། ད་སྦྱོར་བ་བཞི་ལྡན་དེ་ཨ་ནི་གཞུང་གང་ག་ནང་ལ་ཡོང་གི་ཡོད་རེད། ད་ག་ནང་བཞིན་རླུང་ད་ལྟ་མཁྱེན་སྤྲུལ་པའི་གི་ཟིན་བྲིས་ཀྱི་ནང་ལོགས་ལ་ཡང་ག་རེ་རེད་ཟེར་ན། མཛད་པའི་གི་ནཱ་རོ་ཆོས་དྲུག་གི་རྒྱལ་ཆེན་འཁྲུལ་འཁོར་རྩ་རླུང་དྲ་མིག་འཁོར་ལོ་བེ་རི་མཐོང་བ་དོན་ཡོད་ཀྱི་ནང་ལོགས་ལ་ཡང་ད་ག་རང་རླུང་བུམ་ཅན་བཟུང་བ་འདི་གང་ལ་ག་འདྲ་གསུངས་ཤག་ལབ་ན། ལུས་རྣམ་སྣང་ཆོས་བདུན་དུ་བྱ་བ། བྱ་དགོས་པ་བྱེད། ད་ལས་རྣམ་སྣང་ཆོས་བདུན་དུ་བཟུང་བའི་སྒོ་ནས་ཨ་ནི་སྦྱོར་བ་བཞི་ལྡན། ག་རེ་རེད། རླུང་བཟུང་ཡོང་གི་སྒང་ལ་ཨ་ནི་དངུལ་དང་དངུལ་སྒང་བཞི་བ་མདའ་ལྟར་འཕངས། སྦྱོར་བ་བཞི་ལྡན་མ་ཤེས་ན་ཡོན་ཏན་སྐྱོན་དུ་འགྱུར་ཉེན་ཡོད་ཟེར་ནས་ཨ་ནི་རླུང་སྤུན་ཅན་སྒོམ་པའི་གི་བར་ལ་སྦྱོར་བ་བཞི་ལྡན་དུ་སྒོམ་དགོས་པ་བྱེད། སྦྱོར་བ་བཞི་ལྡན། ཨ་ནི་ད་རང་ཨ་ནི་ཇོ་ནང་ཏཱ་ར་ནཱ་ཐས་མཛད་པའི་གི་ནུབ་ཀྱི་ཆོས་དྲུག་གི་སྐབས་སུ་ཡང་། ཆོས་དྲུག་གི་ལུས་སྦྱོང་གི་དཔེ་རིས་སྐབས་སུ་ཡང་རླུང་སྤུན་ཅན་བཟུང་བ་འདི་སྒང་ལ་ཡང་ད་ག་རང་ལས་རྣམ་སྣང་ཆོས་བདུན་གྱི་སྒོ་ནས་ཨ་ནི་སྦྱོར་བ་བཞི་ལྡན་མ་ཤེས་ན། ད་འདིར་སྦྱོར་བ་བཞི་དེ་ཨ་ནི་དངུལ་དང་སྒང་དང་བཞི་བ། མདའ་ལྟར་འཕངས་པ། ཨ་ནི་དེ་འདྲའི་གི་སྦྱོར་བ་བཞི་ལྡན་མ་ཤེས་ན་ཡོན་ཏན་སྐྱོན་དུ་འགྱུར་ཉེན་ཆེ་ཟེར། རླུང་སྤུན་ཅན་སྒོམ་པ་ཡིན་ན་ཡང་ད་ཉེན་ཁ་འདྲ་བོ་ཆགས་ཀྱི་རེད་ཟེར་ནས། ད་གང་ལྟར་སྦྱོར་བ་བཞི་ལྡན་སྒོ་ནས་སྒོམ་དགོས་པ་དེ་འདྲ་གསུངས་ཡོད་རེད། དེ་ཡིན་ང་ལ་རླུང་སྤུན་ཅན་སྒོམ་པའི་གི་སྐབས་སུ་ག་རེ་རེད་ཟེར་ན། སྦྱོར་བ་བཞི་ལྡན་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་། ད་སྦྱོར་བ་བཞི་ལྡན་དུ་སྒོམ་སྟངས་དེ་རྗེ་ཙོང་ཁ་མཛད་པའི་གི་གསང་ལམ་ནཱ་རོ་ཆོས་དྲུག་ཨ་ནི་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ་ག་རེ་གསུངས་ཤག་ཟེར་ན། ད་སྦྱོར་བ་བཞི་ལྡན་དུ་སྒོམ་སྟངས་དེ་ལ། འདི་ཡང་བཤད་ན། དངུལ་དང་སྒང་དང་བཞི་བ་དང་། མདའ་ལྟར་འཕངས་དང་རྣམ་པ་བཞི་ཞེས། རླུང་སྤུན་ཅན་གྱི་རླུང་སྦྱོར་དེ་ལ་ཁྱད་པར་བཞི་ལྡན་དགོས་པ། འདི་བས་བླ་མ་གོང་མ་རྣམས་ཀྱིས་བཞེད་དོ། ད་བླ་མ་གོང་མ་རྣམས་ཀྱིས་ནི་བཞེད་ཀྱི་འདུག་ད་རླུང་སྦྱོར་བ་བཞི་དེ་དེ་རེད་བ། རྔུབ་པའི་སྦྱོར་བ། སྒང་བའི་སྦྱོར་བ། བཞི་བའི་སྦྱོར་བ། ཨ་ནི་མདའ་ལྟར་འཕངས་པའི་སྦྱོར་བ་ཟེར་ནས་ཨ་ནི་སྦྱོར་བ་བཞི་དེ་རེད། ད་སྦྱོར་བ་བཞིའི་ནང་ནས་རྔུབ་པའི་སྦྱོར་བ་དེ་ལ་ཨ་ནི་ཁ་ནས་མི་རྔུབ་པར་ཨ་ནི་སྣ་བུག་ནས་ཨ་ནི་རླུང་ཨ་ནི་རྔུབ་པ་དེ་ལ་ཨ་ནི་སྣ་ཡི་བུ་ག་ནས་རྔུབ་པ་དེ་ལ་གོ་ག་རེ་རེད་ཟེར་ན་རྔུབ་པའི་སྦྱོར་བ་ལབ་ཀྱི་རེད། དེ་ཡང་དྲག་པོ་མིན་པར་འཇམ་པོ་རིང་བར་རྔུབ་ཟེར་ཞེས་གསུངས་པ་ལྟར་རོ་ཟེར། འོ་ད་དེ་ལས་འདུག་རྔུབ་པའི་སྦྱོར་བ་དེ་ཨ་ནི་ག་རེ་རེད་ཟེར་ན་ཁ་ནས་མི་རྔུབ་པར་སྣ་བུག་ནས་རྔུབ་པ། དེ་ཡང་དྲག་པོ་མ་ཡིན་པ་ཨ་ནི་འཇམ་པོའི་ངང་ནས་རྔུབ་པ་དེ་ལ་ཨ་ནི་རྔུབ་པའི་སྦྱོར་བ་ལབ་ཀྱི་རེད། ད་སྒང་བའི་སྦྱོར་བ་དེ་ལ་ཨ་ནི་ནང་དུ་རྔུབ་པའི་གི་མཚན་དེ་ནས་ཕྱིར་མི་གཏོང་བར་ནང་དུ་མནན་པའི་རོ་རྐྱང་གི་རྩ་གཉིས་ནས་སུ་རུ་རུ་སོང་བའི་གི་རྒྱུ་མ་ཕུས་བཏབ་པ་བཞིན་རྩ་གཉིས་པོ་ཨ་ནི་ཁྲག་གིས་གང་བར་བསམ་པ་ཟེར། འོ་ད་དེ་སྒང་བའི་སྦྱོར་བ་དེ་བྱེད། བཞི་བའི་སྦྱོར་བ་ནི་དེ་ལྟར་རྩ་གསུམ་གྱི་རྩ་གཉིས་པོ་ཁེངས་པའི་གི་མཚན་དེ་ནས་རྩ་གཉིས་ཀྱི་རླུང་ཐམས་ཅད་དབུ་མའི་ནང་དུ་སིར་གྱིས་ཚུད་པར་བསྒོམ་པ་ལ་ཕྱི་མ་གཅིག་སྒྲ་མེད་དུ་མི་བདེ། སྟེང་རླུང་ལྟར་གནས་པར་ནི། དེ་ནས་འོག་སྒོ་གཉིས་ནས་འོག་རླུང་འཇམ་པོ་ཞིག་ཨ་ཐུང་གི་སར་འཐེན་ལ་དེར་དམིགས་པ་གཏད་ལ་རླུང་ཚུར་ཐད་དུ་བཟུང་ངོ་ཟེར། འོ་ད་དེ་བཞི་བའི་སྦྱོར་བ་བྱེད། ད་མདའ་ལྟར་འཕངས་པའི་གི་སྦྱོར་བ་དེ། རླུང་ཕྱིར་གཏོང་བ་ན་རྩ་དབུ་མའི་གི་ནང་ནས་ཡར་བསྡུས། ཁྲི་ལི་ལི་འགྲོ་བར་བསམ་གྱི་སྤྱི་གཙུག་ནས་ཐོན་པར་བསམ་པར་མི་བྱའོ་ཟེར། ཨ་ནི་དེ་མདའ་ལྟར་འཕངས་པའི་སྦྱོར་བ། ད་གང་ལྟར་རླུང་སྤུན་ཅན་བཟུང་གི་སྒང་ལ་ཨ་ནི་ལས་རྣམ་སྣང་ཆོས་བདུན་གྱི་ལས་རྣམ་སྣང་ཆོས་བདུན་ཨ་ནི་གི་སྟེང་ནས་ཨ་ནི་སྦྱོར་བ་བཞི་ལྡན་དུ་སྒོམ་དགོས་པ་བྱེད། ཨ་ནི་རྔུབ་པའི་སྦྱོར་བ། སྒང་བའི་སྦྱོར་བ། བཞི་བའི་སྦྱོར་བ། ཨ་ནི་མདའ་ལྟར་འཕངས་པའི་སྦྱོར་བ། ད་དེ་གང་ལྟར་ཨ་ནི་སྟེང་རླུང་དེ་ཨ་ནི་ད་བར་ན་སྙིང་གར་འདྲ་བོ་ཅིག་དམིགས་པ་གཏད་པ་ན་སྟེང་རླུང་དེ་མར་མནན་ནས་སྙིང་གར་བཟུང་བ། འོག་རླུང་དེ་ཡར་འཐེན་ནས་ཨ་ནི་སྙིང་གར་བཟུང་བ། དེ་ནས་ཨ་ནི་བུམ་པ་ལྟ་བུའི་རླུང་ཨ་ནི་ཁ་སྦྱོར་དུ་བྱ་དགོས་པ། འོ་ད་དེ་འདྲའི་ཅིག་ལ་ཨ་ནི་རླུང་སྤུན་ཅན་སྒོམ་པ་ཟེར། ད་རླུང་སྤུན་ཅན་སྒོམ་པ་ལ་ཁོ་ག་རེ་རེད། ད་སྦྱོར་བ་བཞི་ལྡན་དུ་སྒོམ་དགོས་པ་མ་རེད། དགོས་རེད་མ་གཏོགས་སྦྱོར་བ་བཞི་ལྡན་དུ་མ་སྒོམ་ཡིན་ན་ཨ་ནི་ཡོན་ཏན་སྐྱོན་དུ་འགྱུར་ཉེན་ཆེ་ཟེར་ན། རླུང་སྤུན་ཅན་སྒོམ་པ་ཡིན་ན་ཡང་ལུས་ལ་ན་ཚ་ཕོག་པ་དང་ཨ་ནི་ཅིག་སྡུག་འདི་བརྩིས་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་པ། འོ་ད་དེ་འདྲའི་གི་ཨ་ནི་སྐྱོན་ཆ་ཧ་ཅང་དགག་བྱ་ཆེན་པོ་སྐྱོན་ཆེན་པོ་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་གསུངས་འདུག་ད་རྗེ་བདག་ཉིད་ཆེན་པོས་མཛད་པའི་གི་ནཱ་རོའི་ཆོས་དྲུག་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ། ཨ་ནི་རྗེ་ཕག་མོ་གྲུ་པའི་གི་ཨ་ནི་ཐར་ལམ་ཚིགས་བཅད་མ་ཁུངས་སུ་དྲངས་ནས། འཁྲུལ་འཁོར་གྱི་ལུས་སྦྱོང་དེ་ལ་ཨ་ནི་དྲུག་གསུངས་ཡོད་པ་དེ་བཤད་ཡིན། ད་འཁྲུལ་འཁོར་དྲུག་པོ་དེ། དང་པོ་བུམ་པ་ལྟར་དགང་བའི་འཁྲུལ་འཁོར། གཉིས་པ་འཁོར་ལོ་ལྟར་བསྐོར་བའི་འཁྲུལ་འཁོར། གསུམ་པ་ལྕགས་ཀྱུ་ལྟར་འགུགས་པའི་འཁྲུལ་འཁོར། བཞི་བ་རྡོ་རྗེ་གདན་པའི་ཕྱག་རྒྱ་གནན་དུ་འཕངས་ཤིང་འོག་ཏུ་གཅུན་པའི་འཁྲུལ་འཁོར། ལྔ་བ་དེ་ཆུ་མོ་གཅིག་ཚུད་ཀྱི་མདའ་ལྟར་བསྲིང་བའི་གི་འཁྲུལ་འཁོར་བཅས། ཨ་ནི་དྲུག་པ་དེ། ལུས་ལ་རྩ་དང་ཁྲག་གནས་པར་བྱ་བའི་ཕྱིར་མགོ་ལུས་མེད་པར་དཀྲུག་ཅིང་ཚིགས་པ་བགྲང་བའི་འཁྲུལ་འཁོར་བཅས་ནས་ཨ་ནི། རྩ་རླུང་འཁྲུལ་འཁོར་གྱི་ལུས་སྦྱོང་དེ་ལ་ཨ་ནི་དྲུག་གསུངས་ཡོད་པ་བཅས། ད་དང་པོ་ཨ་ནི་བུམ་པ་ལྟར་གང་བའི་གི་འཁྲུལ་འཁོར་གྱི་ལུས་སྦྱོང་བྱ་ས་དེ། རྗེ་གི་ཨ་ནི་ནཱ་རོ་ཆོས་དྲུག་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ་འདི་འདྲ་ཅིག་གསུངས་ཤག་ད་དང་པོ་ཨ་ནི་རླུང་རོ་དགུ་ཕྲུགས་བསལ་སྟངས་བྱས། ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཡང་ན་རྐང་པ་བསྲང་བ། ཨ་ནི་གང་བདེ་བ་བྱ་བ་བྱས། ཨ་ནི་ལག་པ་གཉིས་པུས་མོ་གི་ལ་བཀབ། དེ་ནས་སྣ་བུག་རླུང་སྣ་བུག་གཡས་ནས་འཐེན་ནས་གཡོན་དུ་བལྟས་ཏེ། ཨ་ནི་གཡོན་ངོས་ནས་ཨ་ནི་སྣ་བུག་གཡོན་གྱི་སྣ་བུག་ནས་ཨ་ནི་དལ་བས་རིང་བ་ཨ་ནི་རླུང་ལྷག་པར་མར་བུད། ཨ་ནི་བུད། ཡང་གཡོན་ངོས་ནས་འཐེན་ནས་གཡས་སུ་བལྟས་ཏེ། ཨ་ནི་གཡས་ངོས་ནས་སྣ་བུག་ནས་ཨ་ནི་རླུང་དལ་བས་གི་ཨ་ནི་རིང་བར་ལྷག་པར་མར་བུད། དེ་ནས་དབུས་ནས་སྣ་བུག་གཉིས་ཀ་ནས་འཐེན་ཏེ་ཐད་ཀར་ཨ་ནི་ལན་གཅིག་སྔར་བཞིན་དུ་ན་རླུང་ཨ་ནི་སྣ་བུག་གཉིས་ཀ་ནས་ཨ་ནི་དལ་བའི་ངང་ནས་ཨ་ནི་རིང་བར་ཨ་ནི་ལྷག་པར་མར་བུད་འབུད་པ། འོ་ད་དེ་འདྲ་བའི་ཚུལ་གྱིས་ལན་གསུམ་བྱས་ཏེ་རླུང་རིགས་དགུ་ཕྲུགས་བསལ་སྟངས་ཨ་ནི་གོང་དུ་ཞུས་པ་ནང་བཞིན་རླུང་རིགས་དགུ་ཕྲུགས་བསལ་བ་དེ་སྔོན་དུ་འགྲོ། དེ་ནས་ཨ་ནི་རླུང་བུ་འབྱིན། ད་བུམ་པ་ལྟར་དགང་བའི་གི་འཕྲུལ་འཁོར་སྒོམ་དགོས་པ། ག་འདྲ་རེད་ཟེར་ན། ཨ་ནི་དེ་ནས་ལུས་དྲང་པོ་བསྲང་བྱས། ད་ལུས་རྣམ་སྣང་ཆོས་བདུན་ཡིན་ན་འདྲ། ཨ་ནི་གང་ལྟར་ལུས་དྲང་པོ་བསྲང་ནས་ལག་པ་གཉིས་ཀྱི་གི་ཐལ་ཆེན་ནང་དུ་དགུག་ཨ་ནི་དེ་ནས་ཨ་ནི་ཐད་ཀ་ནས་རླུང་དལ་ལ་རིང་བར་ནང་དུ་རྔུབས་ཏེ། ཨ་ནི་ལྟེ་འོག་ད་སྟོད་རླུང་། ཨ་ནི་སྟོད་རླུང་དེ་ཨ་ནི་ཁོ་ག་རེ་རེད་ཟེར་ན། ཤིན་ཏུ་དལ་ལ་རིང་བར་ནང་དུ་རྔུབས་ཏེ། ལྟེ་འོག་ཙམ་དུ་ཨ་ནི་མཆིལ་མ་སྒྲ་མེད་པར་མིད་ནས་ཁྱེར་གྱིས་མནན། དེ་ནས་དེའི་རྗེས་སུ་འོག་རླུང་དེ་ལྟེ་འོག་ཏུ་མི་དྲག་པ་ཞིག་དྲངས་ཏེ། ཨ་ནི་སྙིང་གའི་གི་ཐད་དུ་ཨ་ནི་རླུང་སྟེང་རླུང་དང་འོག་རླུང་གཉིས་ཁ་སྦྱར་དུ་བཟུང་། ཨ་ནི་ཤེས་པ་ལྟེ་བའི་རྩ་འཁོར་གྱི་དབུས་སུ་ཨ་ནི་གཏད་ལ། ཨ་ནི་ནུས་ཚད་ཙམ་འཛིན་པ། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་ཨ་ནི་ཅིག་སྐར་མ་15་འཛིན་པ། ཡང་ན་ཆུ་ཚོད་ཕྱེད་ཀ་འཛིན་པ། ཨ་ནི་ཡང་ན་སྐར་མ་3-4་འཛིན་པ། འོ་ད་སོ་སོ་གི་ནུས་ཚད། ད་རླུང་བུ་འབྱིན་ཆུང་ངུ་ཡིན་ན་སྐར་མ་3-4་ཙམ། འབྲིང་ཡིན་ན་སྐར་མ་15། ཨ་ནི་རླུང་བུ་འབྱིན་ཆེན་པོ་ཡིན་ན་ཨ་ནི་སྐར་མ་ཕྱེད་ཀ་ཙམ། སྐར་མ་ཕྱེད་ཀ་ཙམ། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་འཛིན་པ། འོ་ད་དེ་འདྲའི་འཛིན་དགོས་ཡོད་རེད། འཛིན་པ་ན་བུམ་པ་ལྟར་དགང་བ་ཟེར། ད་རླུང་བུ་འབྱིན་དགོས་དང་། ད་འཕྲུལ་འཁོར་བཤད་པ་ཐམས་ཅད་འདིའི་ངང་ནས་བཤད་པས་ཟེར་ན། རླུང་འཕྲུལ་འཁོར་ག་རེ་ཅིག་བརྩི་བ་ཡིན་ན་ཨ་ནི་རླུང་བུ་འབྱིན་བཟུང་བའི་སྟེང་ནས་ཨ་ནི་བཤད་དགོས་ཡིན་ད། ཨ་ནི་བུམ་པ་ལྟར་དགང་བའི་འཕྲུལ་འཁོར་དེ་དོན་དངོས་རླུང་བུ་འབྱིན་སྒོམ་པ་དེ་བྱས་ཏེ་འཕྲུལ་འཁོར་གྱི་དབྱེ་བའི་གི་གསར་དུ་དྲངས་པ་ཙམ་རེད། ད་གལ་སྲིད་རླུང་བཟུང་ཡོང་གི་ངང་ལ། རླུང་ཁ་སྦྱོར་དུ་བཟུང་ཡོང་གི་ངང་ལ་གལ་སྲིད་རླུང་མ་ཐུབ་པ་ཡིན་ན། ཨ་ནི་ཁ་ནས་མ་ཤོར་བ་བྱས་ནས་སྣ་སྒོ་ནས་ནི་དལ་བས་གཏོང་བ་ནི། ཨ་ནི་ཐམས་ཅད་ཀྱི་གནས་སྐབས་ད་དམིགས་བསལ་མེད་པ་ཐམས་ཅད་དུ་ཤེས་པར་བྱའོ་ལས་ཀྱང་ལ། ཨ་ནི་འཕྲུལ་འཁོར་བསྒོམ་པའི་རླུང་བུ་འབྱིན་བཟུང་བའི་གི་སྟེང་ནས་འཕྲུལ་འཁོར་བྱ་དགོས་ཡོད་ན། དེ་ཐམས་ཅད་ལ་ཨ་ནི་ད་ག་རང་ཨ་ནི་ཤེས་དགོས་ཀྱི་ཡོད་རེད་ཟེར་ན་གཅིག་པ་རེད། དུས་སུ་བྱས་ནས་ཨ་ནི་གསུངས་འདུག་དེ་ནས་འཁོར་ལོ་ལྟར་བསྐོར་བའི་གི་འཕྲུལ་འཁོར་དེ་རེད། ད་འཁོར་ལོ་ལྟར་བསྐོར་བའི་གི་འཕྲུལ་འཁོར་བྱ་སྟངས་དེ་ལ་ཨ་ནི་ཡང་རྗེ་གི་གསུང་ནཱ་རོ་ཆོས་དྲུག་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ། རྐང་པ་ཨ་ནི་སྐྱིལ་ཀྲུང་བྱས་པའི་གི་རྡོ་རྗེ་སྐྱིལ་ཀྲུང་བྱས། ཨ་ནི་རྐང་པ་གཡས་པའི་གི་མཐེབ་ཆེན་དེ་ཨ་ནི་ལག་གཡས་པའི་གི་བཟུང་། རྐང་པ་གཡོན་པའི་གི་མཐེབ་ཆེན་དེ་ལག་པ་གཡོན་པའི་གི་བཟུང་། ཨ་ནི་སྐེད་པ་དྲང་བོ་བསྲང་། ད་ནི་ཕོ་བ་དང་སྐེད་པ་གཡས་སུ་ལན་གསུམ་བསྐོར། དེ་བཞིན་དུ་གཡོན་དུ་ཡང་ཨ་ནི་ལན་གསུམ་བསྐོར། དེ་ནས་གཡས་ནས་གཡོན་སུ་ཕྱོགས་པ་ཟེར་ན་ཕོ་བ་དང་སྐེད་པ་ཨ་ནི་གཡོན་ནས་གཡས་སུ་ཕྱོགས། གཡས་ནས་ཡང་གཡོན་དུ་ཕྱོགས། མདུན་ནས་རྒྱབ་ཏུ་འཕུར་བ་ལ་ཅིག་ལ་ཕོ་བ་དེ་ཨ་ནི་མདུན་ནས་རྒྱབ་ཏུ་འཕུར་བ་ཅིག་ལ་མདུན་ངོས་ནས་ཨ་ནི་ཕོ་བ་རྒྱབ་ཏུ་གཏད་པ་བྱས། རྒྱབ་ནས་ཨ་ནི་མདུན་དུ་འཕུར་བ་ཅིག་རྒྱབ་ནས་ཨ་ནི་མདུན་དུ་གཏད་པ། འོ་ད་དེ་འདྲ་བྱས་ནས་ཨ་ནི་རྩེ་སྟངས་དེ་ལ་འཁོར་ལོ་ལྟར་བསྐོར་བའི་གི་ཨ་ནི་འཕྲུལ་འཁོར་རེད། དུ་བྱས་ནས་གསུངས་འདུག་ད་ལྕགས་ཀྱུ་ལྟར་འགུགས་པའི་གི་འཕྲུལ་འཁོར་ཅིག་ཡོད་རེད་བ། ད་འཕྲུལ་འཁོར་གི་ལུས་སྦྱོང་དྲུག་གི་ནང་ནས་གསུམ་པ་ལྕགས་ཀྱུ་ལྟར་འགུགས་པའི་གི་འཕྲུལ་འཁོར་བྱ་སྟངས་དེ་ལ། ཨ་ནི་རྗེ་གི་གསུང་ཡང་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ་ག་རེ་གསུངས་བཞག་ཟེར་ན། ལག་པ་གཉིས་རྡོ་རྗེའི་ཁུར་ཚུར་བཅིངས་ཟེར་ན། རྡོ་རྗེ་ཁུར་ཚུར་བཅིངས་ལ་ནན་ཅིང་གི་ང་ཚོ་ཁུར་ཚུར་བཅིངས་རྗེས་ཨ་འདྲ་བྱས་ཐལ་མོ་གཉིས་ཕྱི་ལ་ཡོད་པ་བྱས། རྡོ་རྗེ་ཁུར་ཚུར་ལས་ཀྱི་ང་ལ་ཨ་ནི་མཐེ་ཆེན་གཉིས་སྲིན་ལག་གི་འཁྲིས་སོང་ནས་ཨ་ནི་མཐེ་ཆེན་གཉིས་ནང་དུ་བཅིངས་ནས་ལྡན་པ་དེ་རྡོ་རྗེ་ཁུར་ཚུར་བྱས། ད་རྡོ་རྗེ་ཁུར་ཚུར་བཅིངས་ནས་སྙིང་གའི་གི་ཐད་ཀ་ནས་མདུན་ངོས་སུ་ཕྱི་ནས་ཨ་ནི་ཞབས་བཞི་ཕར་བརྐྱང་བ་བྱས། དེ་ནས་གཡོན་ངོས་ནས་ཡང་ལག་པ་གཉིས་བརྐྱངས་པའི་གི་གཡས་པ་སྔོན་ལ་དལ་བས་ཤུགས་ཆེ་བར་གཡས་པའི་གི་ཨ་ནི་དཔུང་མགོའི་བར་དུ། གཡས་པའི་གི་དཔུང་མགོའི་བར་དུ་ཨ་ནི་བཀུག་ལ་ཟེར། བསྐུལ་བ་བྱས་བཀུག་ལ་ཨ་ནི་གྲུ་མོའི་མཆན་སྟེང་དུ་བསྡད། དེ་ནས་གཡོན་པ་ཡང་སྔ་མ་བཞིན་དུ་ཨ་ནི་གཡོན་པའི་གི་སྔོན་ལ་དལ་བས་ཤུགས་ཆེ་བརྐྱངས་ནས་གཡོན་པའི་གི་ཨ་ནི་སྔ་མ་བཞིན་དུ་དཔུང་མགོ་གཡོན་པ་ནས་ཨ་ནི་བར་དུ་བཀུག་ལ་བསྡད་ཟེར་ན། ཨ་ནི་སྔོན་ལ་དལ་བས་གཡོན་པའི་གི་སྔོན་ལ་དལ་བས་ཤུགས་ཆེ་བར་ཨ་ནི་གཡོན་པའི་གི་དཔུང་མགོ་གི་ཨ་ནི་བར་དུ་ཨ་ནི་དཔུང་མགོའི་བར་དུ་བཀུག་ལ་ཨ་ནི་གྲུ་མོའི་གི་མཆན་སྟེང་བྱེད་དགོས། འོ་ནི་དེ་འདྲ་རེད། ཨ་ནི་སླར་ཡང་ལག་པ་གཉིས་རྡོ་རྗེ་ཁུར་ཚུར་བཅངས་ལ་སྙིང་ག་ནས་ཐད་ཀར་ཨ་ནི་མདུན་ངོས་སུ་ཤུགས་ཆེ་བར་ཕྱི་ལ་བརྐྱངས། དེ་ནས་གཡས་སུ་ལག་པ་གཉིས་བརྐྱངས་ནས་ཨ་ནི་སྔ་མ་བཞིན་དུ། ཨ་ནི་དགུ་ལ་ཨ་ནི་བཟླས་པོ་ཟེར་བ་དང་སྔོན་མ་བཞིན་དུ་དགུ་ལ་བཟླས་ཟེར་ན་ད། གཡས་སུ་ལག་པ་གཉིས་ཨ་ནི་བརྐྱངས་ནས་གཡས་པའི་ངོས་ལ་དལ་བུས་ཨ་ནི་ཤུགས་ཆེ་བ་ཡང་གཡོན་པའི་གི་དཔུང་མགོའི་བར་དུ་བཀུག་ནས་ཨ་ནི་གྲི་མོའི་གི་ཨ་ནི་འཆམ་དེ་བྱེད་དགོས་ཡོད་རེད་ཟེར་ན་ཨ་ནི་གསུངས་པ་དེ་འདྲ་ཅིག་ཡིན་པ་རེད། ད་འཕྲུལ་འཁོར་བཞི་བ། གནན་དུ་འཕང་ཞིང་འོག་ཏུ་བསྒྱུར་བའི་འཕྲུལ་འཁོར་ལས་ཀྱི་ང་ལ་རྡོ་རྗེ་གདན་པའི་ཕྱག་རྒྱ་གནན་དུ་འཕང་ཞིང་འོག་ཏུ་བསྒྱུར་བའི་འཕྲུལ་འཁོར་དེ་རེད། ད་འཕྲུལ་འཁོར་དེ་གི་ལུས་སྦྱོང་ཇི་ལྟར་བྱ་ཚུལ་དེ་རྗེ་གིས་གསུངས། ཨ་ནི་ནཱ་རོའི་ཆོས་དྲུག་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ། ཨ་ནི་པུས་མོ་གཉིས་ས་ལ་བཙུགས་ཏེ་ལུས་བསྲངས། དེ་ནས་ལག་པ་གཉིས་ཀྱི་སེན་མོ་ནི་ཕྱི་རུ་བསྣོལ་བའི་ལག་ལྕགས་གཅིག་པ་ཡར་ལ་རིམ་པ་བཞིན་ཨ་ནི་སྤྱི་བོའི་བར་དུ་ཤུགས་ཆེ་བར་བཏེགས་ལ། དེ་ནས་ལག་པ་གཉིས་ཁ་སྦུབ་ལ་རིམ་པ་བཞིན་ཤུགས་ཆེ་བར་ས་ལ་དབུལ་ལ་བསྐྱུར་རོ་ཟེར། འོ་ད་དེ་ལུས་སྦྱོང་བཞི་བ། རྡོ་རྗེ་གདན་པའི་ཕྱག་རྒྱ་གནན་དུ་འཕང་ཞིང་འོག་ཏུ་བསྒྱུར་བའི་གི་ཨ་ནི་ལུས་སྦྱོང་ཇི་ལྟར་བྱ་ཚུལ་དེ་རྗེ་གི་གསུང་གི་ནང་ལོགས་ལ་དེ་འདྲ་ཞིག་གསུངས་འདུག་ད་འཕྲུལ་འཁོར་ལྔ་བ་ལུས་མདའ་ལྟར་བསྲང་བའི་གི་འཕྲུལ་འཁོར་དེ། ད་འདི་རེད་བ། ཆུ་མོ་གཅིག་ཚུལ་གྱི་ལུས་མདའ་ལྟར་བསྲང་བའི་གི་འཕྲུལ་འཁོར་ལབ་དགོས་ཡོད་རེད། འོ་དེ་རྗེ་གི་གསུང་གི་ནང་ལོགས་ལ་ག་རེ་གསུངས་ཤག་ལབ་པ་ན། པུས་མོ་གཉིས་ཨ་ནི་བཙུགས་ལ་ཟེར་ན་ས་ལ་བཙུགས་ལ་ཨ་ནི་ལུས་དྲང་པོར་བསྲང་བྱས། དེ་ནས་ལག་པ་གཉིས་ས་ལ་བཞག་པའི་བར་དུ་མགོ་བོ་བཞག་པ་རིམ་གྱིས་གྱེན་དུ་ཤུགས་ཆེ་བར་བཏེགས་ནས་ཨ་ནི་ལུས་དྲང་པོ་བསྲངས་ལ། སླར་ཡང་ལག་པ་གཉིས་རིམ་གྱིས་ཕབ་པའི་གི་བར་དུ་མགོ་བོ་བཞག་ནས་ཧ་ཞེས་ཟེར། གཅིག་བཏང་བྱས་པའི་གི་མཐར་ལངས་ལ་རྐང་པ་གཉིས་ལན་གསུམ་གསུམ་དུ་ཨ་ནི་སྤྲུག་གོ། འོ་དེ་ལུས་མདའ་ལྟར་བསྲང་བའི་གི་འཕྲུལ་འཁོར་བྱ་ཚུལ་དེ་རྗེའི་གསུང་ནང་ལ་ཨ་ནི་ཚུལ་བྱས་ནས་གསུངས་ཡོད་པ་བྱས། ཨ་ནི་ད་འཕྲུལ་འཁོར་དྲུག་པ། ཨ་ནི་མགོ་ལུས་སྤྲུག་ཅིང་ཚིགས་པ་བགྲང་བའི་གི་འཕྲུལ་འཁོར་དེ་རེད། དེ་ཇི་ལྟར་བྱ་ཚུལ་དེ་རྗེ་གི་གསུང་ཨ་ནི་ནཱ་རོ་ཆོས་དྲུག་ཡིད་ཆེས་གསུམ་ལྡན་གྱི་ནང་ལོགས་ལ་ཨ་ནི་ག་རེ་གསུངས་ཤག་ཟེར་ན། ལག་པའི་ཕན་ཚུན་གྱི་སོར་མོའི་གི་ཚིགས་པ་འཐེན་པའི་གི་རྗེས་ལ། མགོ་དང་ལུས་པོ་སྤྲུག་ཅིང་ལག་པ་གཉིས་ཕན་ཚུན་དུ་མཉེས་ཏེ་དྲིལ་བའི་གི་ཚུལ་བྱེད་པའོ། ད་དུག་ལོག་དྲིལ་བའི་གི་ཚུལ་བྱེད་པའོ། ཡང་ན་ལག་པ་འཁྲུད་པའི་གི་ཚུལ་བྱེད་པའོ། འོ་ཟེར་ནས་ཨ་ནི་ལུས་སྦྱོང་དྲུག་པ་མགོ་ལུས་སྤྲུག་ཅིང་ཚིགས་པ་བགྲང་བའི་ལུས་སྦྱོང་ཇི་ལྟར་བྱ་ཚུལ་ཨ་ནི་ཚུལ་བྱས་ནས་གསུངས་འདུག་ད་གང་ལྟར་ཨ་ནི་ལུས་སྦྱོང་བྱེད་པ་དེའི་ཚེ་ལུས་སྦྱོང་ནང་ལ་རླུང་ལེགས་པར་འཛིན་པ་འཛིན་དགོས་ཀྱི་ཡོད་རེད་ཟེར། རླུང་ལེགས་པར་འཛིན་པ་ལས་ཀྱང་ལ་རླུང་ད་གཞུང་ནས་ཇི་སྐད་བཞིན་དུ་ཨ་ནི་རླུང་ཨ་ནི་སྣ་བུག་ནས་ཕར་བཏང་སྟངས་ཡིན་ན་འདྲ། ཨ་ནི་ཚུར་འཐེན་སྟངས་ག་རེ་གཞུང་ནས་བཤད་པ་ཇི་མ་ཇི་བཞིན་དུ་ཨ་ནི་རླུང་ལེགས་པར་འཛིན་པ་དང་ཟེར། ཨ་ནི་སྤྱོད་ལམ་དལ་བ་བྱས། ཨ་ནི་ཚ་ཚིག་མ་ཡིན་པ་བྱས་ནས་ཨ་ནི་ལྷོད་ལྷོད་བྱས་ནས་ཨ་ནི་ལུས་སྦྱོང་བྱེད་དགོས་དུས་སྒང་ལ་ཨ་ནི་དེ་འདྲ་བྱེད་དགོས་བྱས། ཨ་ནི་སྤྱོད་ལམ་དལ་བ་དང་ཆུན་ཆེ་བ་དགོས་ལ་ཟེར་ན་ཧ་ཅང་ཞིབ་ཚགས་པོ་དགོས་པ་བྱས། བྱེད་པའི་གི་དུས་ཟེར་ན་ད་འཕྲུལ་འཁོར་དེ་དག་བྱ་བའི་གི་དུས་ཡག་ཤོས་དེ་ཟ་མ་མ་ཟོས་པའི་གོང་བྱས། གལ་སྲིད་ཟ་མ་ཟོས་པ་ཡིན་ན་ཡང་ཨ་ནི་གྲོད་ཁོག་རྒྱགས་པའི་གི་སྐབས་མ་ཡིན་པ་བྱས་ནས་ལྟོ་བ་ཨ་ནི་ག་ལེ་བདེ་བར་སོང་བ་ཨ་ནི་ལྷོད་དུ་སོང་བའི་གི་མཚན་ནས་ཨ་ནི་ལུས་སྦྱོང་བྱ་དགོས་ཡོད་རེད། ད་ལུས་སྦྱོང་བྱ་བའི་གི་ཨ་ནི་དུས་ཡུན་འདྲ་བོ་དེ་ལུས་ཤིན་ཏུ་མཉེན་པར་མ་སོང་བའི་གི་ཨ་ནི་རྩ་དང་ལུས་པོ་ཚོ་ནི་ལྷོད་ལྷོད་མ་ཆགས་བར་དུ་ཨ་ནི་བྱ་དགོས་ཡོད་རེད་ཟེར་ནས་ཨ་ནི་ལུས་སྦྱོང་བྱ་ཚུལ་གི་མན་ངག་ཟབ་མོ་ཨ་ནི་འདི་འདྲའི་ཨ་ནི་རྗེ་གི་གསུང་ལ་ཨ་ནི་གསུངས་ཡོད་རེད། ད་གང་ལྟར་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་གཞུང་ལ་ཨ་ནི་ད་རྗེ་ཕག་མོ་གྲུ་པའི་གི་ཐང་ལྷའི་ཚིགས་བཅད་མ་ཁུངས་སུ་དྲངས་ནས་ཨ་ནི་རྩ་རླུང་འཕྲུལ་འཁོར་བྱ་སྟངས་དེ་ལ་ཨ་ནི་ད་འཕྲུལ་འཁོར་དེ་ལ་འཕྲུལ་འཁོར་དྲུག་ཅིག་ཨ་ནི་གསུངས་ཡོད་རེད། ཨ་ནི་དེ་རེད། ད་ཡིན་ན་ཡང་ཨ་ནི་འཕྲུལ་འཁོར་གི་གཞུང་ཁ་ཤས་ལ་འཕྲུལ་འཁོར་ཇི་ལྟར་བྱ་ཚུལ་གི་དཔེ་རིས་དང་བཅས་པ་ཨ་ནི་མཇལ་རྒྱུ་ཡོད་པ་བྱས། ཡིན་ན་ཡང་རྗེ་གི་གསུང་གི་ནང་ལོགས་ནས་གི་ཨ་ནི་འཕྲུལ་འཁོར་ད་ནཱ་རོ་ཆོས་དྲུག་ཡིད་ཆེས་གསུམ་ལྡན་གྱི་གཞུང་ལ་གསུངས་ཆོག་རྒྱུ་གི་འཕྲུལ་འཁོར་རིམ་པ་དྲུག་འདུག་བ། རྗེ་ཕག་མོ་གྲུ་པའི་མན་ངག་ལས་བྱུང་བའི་གི་འཕྲུལ་འཁོར་དྲུག་དེ་ལ་ཨ་ནི་ཅིག་དཔེ་རིས་དང་དེ་ཚོ་ཨ་ནི་ད་ལྟའི་གནས་སྐབས་སུ་ཨ་ནི་མཇལ་བྱུང་མ་སོང་། སྔོན་སྤྱིར་བཏང་གི་བྱས་ན་ཨ་ནི་ལུས་སྦྱོང་གི་ཨ་ནི་མན་ངག་ལུས་སྦྱོང་ཇི་ལྟར་བྱ་ཚུལ་གི་དཔེ་རིས་ཅིག་ཧ་ཅང་ཨ་ནི་དགོས་པ་འདྲ་བོ་ཅིག་འདུག་ ཡིན་ན་ཡང་ཨ་ནི་ལས་བོད་ལྗོངས་ཀྱི་བོད་རིགས་དེ་ཚོ་ཨ་ནི་ཅིག་སྤྱིར་བཏང་གི་ཀུན་སློང་འདྲ་བོ་བྱས་ན་བོད་རིགས་དེ་ཚོ་ཨ་ནི་ཅིག་ལྷ་བྲིས་མཁས་པ་འདྲ་བོ་དང་རི་མོ་མཁས་པ་འདྲ་བོ་ཅིག་ལ་ཨ་ནི་ཇི་ལྟར་བྱ་ཚུལ་སྐོར་དེ་ཨ་ནི་བྲིས་ཡ་གི་དེ་འདྲའི་གི་ཅིག་བྱུང་བ་ཡིན་ན་ཡག་པོ་འདུག་དང་པོ་ཀུན་སློང་ལ་ཨ་ནི་བྲིས་དེ་འདྲའི་ཅིག་བསམ་སོང་། ད་ཡིན་ན་ཡང་མཐའ་མ་ཨ་ནི་ཁྱོན་ནས་དེ་འདྲའི་ཨ་ནི་བྲིས་ཡ་གི་སྒྲུབ་མ་ནུས་ཡིན་ཙང་ཨ་ནི་ཅིག་ཕངས་སེམས་འདྲ་བོ་ཅིག་སྐྱེས་ནས། དེ་འདྲའི་ཅིག་རེད། དེ་ཡིན་དུས་སྒང་ལ་ཨ་ནི་ཅིག་དོན་གཉེར་ཅན་དང་ཡང་ཅིག་དེ་འདྲའི་ཡོད་ཡིན་ན་འདི་གི་བོད་རིགས་ཅིག་བྲིས་ཐུབ་ཡིན་ན་ཧ་ཅང་ཡག་པོ་ཡོད་ས་རེད་བསམ་གི་འདུག་ད་དེ་འདྲའི་རེད། ད་སྤྱིར་བཏང་གི་འཕྲུལ་འཁོར་གི་ལུས་སྦྱོང་འདི་ཚོ་ཇི་ལྟར་བྱ་ས་དེ་ཅིག་ལུས་རྩལ་མཁས་པ་ཙམ་མ་ཡིན་པ་བྱས་ནས་ཨ་ནི་མན་ངག་ཟབ་མོ་དང་འབྲེལ་ནས་ཨ་ནི་ཅིག་ཉམས་མྱོང་གི་མྱོང་བ་ཐོན་འདོད་ཅིག་གི་ཨ་ནི་དེ་འདྲའི་ཨ་ནི་ལུས་སྦྱོང་གི་མན་ངག་དེ་མ་བསླབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད་མ་གཏོགས། ད་ང་འདྲ་བོ་ཅིག་ཨ་ནི་ག་རེ་རེད་ཟེར་ན་ཉམས་མྱོང་གང་ཡང་མེད་པ་ཅིག་གིས་ཨ་ནི་རྗེ་གི་གསུང་དེ་མ་ཨ་ནི་ཅིག་ཀློག་སྦྱང་བྱས་པ་ཙམ་རེད་མ་གཏོགས་ཨ་ནི་ཇི་མ་ཇི་བཞིན་ཅིག་ཨ་ནི་ཤེས་ཐུབ་ཀྱི་མི་འདུག་དེ་ཡིན་དུས་སྒང་ལ་ཨ་ནི་འདིའི་ནང་ལོགས་ལ་ཅིག་ནོར་བ་དང་འཁྲུལ་བ་དང་ཨ་ནི་དེ་འདྲའི་ཅིག་ཡོད་ཡོད་པ་འདྲ་བོ་ཅིག་རེད། དེ་བྱེད་དུས་སྒང་ལ་ཨ་ནི་བླ་མ་ཡིད་བརྟན་ཆོས་སྐྱོང་དང་བཅས་པ་ཐམས་ཅད་ལ་ཨ་ནི་ཅིག་དུས་དུས་བྱས་ནས་ཨ་ནི་དགོངས་སེལ་ཨ་ནི་བཤད་ཡ་འདྲ་བོ་ཅིག་ཨ་ནི་དེ་འདྲའི་ཅིག་ཡིན། གསུམ་པ་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་དམིགས་བསལ་གྱི་ཁྱད་ཆོས་དེ་ག་འདྲ་རེད་ཞེས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་གི་གསང་ལམ་ནཱ་རོ་ཆོས་དྲུག་ཡེ་ཤེས་གསུམ་ལྡན་གྱི་ནང་ལོགས་ལ། བོད་ཀྱི་བླ་མ་རྣམས་ཀྱིས་གཏུམ་མོའི་མན་ངག་ལ་རྩ་དང་ཡི་གེ་བསྒོམ་པ་དང་རླུང་བུམ་པ་ཅན་དང་སྦྲགས་ནས་བཤད་པ་ཨ་ནི་མང་པོ་བྱུང་བ་ནི། གཏུམ་མོའི་ཉམས་མྱོང་སྐྱེ་བ་མྱུར་བའི་གི་ཆེད་ཡིན་གསུངས་པ་བཞིན། རླུང་བུམ་པ་ཅན་བསྒོམ་པ་ལ་སོགས་པ་གཏུམ་མོ་བསྒོམ་པའི་མན་ངག་ཁྱད་པར་ཅན་ཡིན་པ། དེ་ཡང་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་གཏུམ་མོ་བསྒོམ་པ་ལ་བརྟེན་ནས་རླུང་དབུ་མ་ཞུགས་གནས་ཐིམ་གསུམ་གྱི་སྦྱོར་བ་ལས་བྱུང་བའི་གི་དགའ་བཞི་སྐྱེད་པར་གསུངས་ཡོད་པ་ཡིན་ཙང་། གསང་སྔགས་དང་འབྲེལ་བའི་གི་འཕྲུལ་འཁོར་གྱི་རིགས་མང་པོ་ཞིག་ལ་བརྟེན་ནས་ཨ་ནི་ག་རེ་རེད་ཟེར་ན་གཉུག་མའི་སེམས་ཀྱི་གི་བྱ་བ་བྱེད་ཀྱི་རེད། དེ་ཡིན་དུས་ཨ་ནི་འཕྲུལ་འཁོར་དེ་དག་ལ་བརྟེན་ནས་གཉུག་མའི་སེམས་ཀྱི་གི་བྱ་བ་བྱེད་ནུས་པ་དེ་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་གི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་ཟེར་ནས་ནི་བཤད་ཡིན། དེ་ག་འདྲ་རེད་ཟེར་ན། སྤྱིར་བཏང་གི་གཉུག་མའི་གི་སེམས་དེ་ང་ཚོ་གི་རྒྱུད་ལ་ཐོག་མ་མེད་པ་ནས་རང་ཆས་སུ་ཡོད་པའི་ཆེད། ཡིན་ན་ཡང་གཉུག་མའི་གི་སེམས་ཀྱི་བྱ་བ་བྱེད་ཀ་དེ་ཐ་མལ་དབང་དུ་བྱས་པ་ཡིན་ན། འཆི་ཁ་མ་གཏོགས་འཆི་སེམས་ཕྲ་མོ་མངོན་དུ་བྱས་པའི་གི་གནས་སྐབས་སུ་མ་གཏོགས་མེད་པ་བྱས། དེ་ཡང་གཙོ་བོ་ལས་དང་ཉོན་མོངས་པའི་གི་སྟོབས་ཀྱིས་གི་ཨ་ནི་གཉུག་མའི་གི་སེམས་ཀྱི་བྱ་བ་བྱེད་དགོས་ཡིན་ཙང་། ལས་ཉོན་གྱི་སྟོབས་ཀྱིས་གཉུག་མའི་སེམས་ཨ་ནི་དབང་བསྒྱུར། དེ་ནས་ཨ་ནི་ལས་དང་ཉོན་མོངས་དབང་གིས་འཁོར་བ་ཨ་ནི་ཡང་ནས་ཡང་དུ་སྐྱེ་བ་ལེན་དགོས་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རྩ་རླུང་འཕྲུལ་འཁོར་བསྒོམ་པ་ལ་བརྟེན་ནས་ཨ་ནི་གཉུག་མའི་གི་སེམས་ཀྱི་གི་ཨ་ནི་བྱ་བ་བྱེད་སྟངས་དེ་ད་གཙོ་བོ་ལས་དང་ཉོན་མོངས་པའི་སྟོབས་ཀྱིས་བྱས་པ་མ་ཡིན་པར། གཙོ་བོ་འབད་རྩོལ་ཡང་དགེ་བའི་གི་རྩོལ་བ་ལ་བརྟེན་ནས་གི་ཨ་ནི་གཉུག་མའི་གི་སེམས་ཀྱི་བྱ་བ་བྱེད་སྟངས་ཅིག་སླེབས་དགོས་ཡོད་རེད། དེ་རྩ་རླུང་འཕྲུལ་འཁོར་བསྒོམ་པའི་གི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་ཞེས། ད་གཞན་ཨ་ནི་རྩ་རླུང་འཕྲུལ་འཁོར་བསྒོམ་པ་ལ་བརྟེན་ནས་ཨ་ནི་གཏུམ་མོའི་མེ་དྲོད་འབེབས་པ་དང་། དེ་ལ་ཡང་ག་རེ་རེད་ཟེར་ན། ལུས་ཀྱི་རྩ་མདུད་གྲོལ་བའི་གི་ཨ་ནི་ཕན་ནུས་ཁྱད་པར་ཅན་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། དེ་ག་རེ་རེད་ཟེར་བ་ཡིན་ན། གཏུམ་མོའི་གི་ཁྲིད་བདེ་དྲོད་རང་འབར་གྱི་ནང་ལོགས་ལ། སྐེད་པ་གཡས་སྐོར་གཡོན་སྐོར་གྱིས་ལྟེ་བའི་རྩ་མདུད་གྲོལ་བ་ཡིན། རུ་ཏོ་ཡི་གཡས་གཡོན་གཅུས་པ་ཡིས་སྙིང་གའི་རྩ་མདུད་གྲོལ་བ་ཡིན། མགྲིན་པ་བསྐོར་ཞིང་དགྱེ་དགུ་ཡིས་སྤྱི་བོའི་རྩ་མདུད་གྲོལ་བ་ཡིན། རྐང་ལག་བརྐྱང་བསྐུམ་བྱས་པ་ཡིས་ཚིགས་ཀྱི་རྩ་མདུད་གྲོལ་བ་ཡིན། ལུས་སྤྲུག་ཕུར་སུ་བྱས་པ་ཡིས་རྩ་རྣམས་ཐམས་ཅད་བདེ་བ་ཡིན་ཟེར། ཨ་ནི་ད་འཕྲུལ་འཁོར་གྱི་རིགས་ཁ་ཤས་ལ་ཨ་ནི་ལྟེ་བའི་རྩ་མདུད་གྲོལ་བའི་ནུས་པ་ཡོད་པ། ཁ་ཤས་ལ་སྙིང་གའི་རྩ་མདུད་གྲོལ་བའི་ནུས་པ་ཡོད་པ། ཁ་ཤས་ལ་མགྲིན་པའི་རྩ་མདུད་གྲོལ་བའི་ནུས་པ་ཡོད། ཁ་ཤས་ལ་སྤྱི་བོའི་རྩ་མདུད་གྲོལ་བའི་ནུས་པ་ཡོད་པ། ཨ་ནི་ཁ་ཤས་ལ་ཨ་ནི་ཚིགས་ཀྱི་རྩ་མདུད་གྲོལ་བའི་ནུས་པ། ཁ་ཤས་ལ་ཨ་ནི་རྩ་ཐམས་ཅད་བདེ་བའི་ནུས་པ་ཡོད་པ། ཨ་ནི་དེ་འདྲ་ཅིག་གསུངས་འདུག་ཞེས། ད་རྩ་རླུང་འཕྲུལ་འཁོར་བསྒོམ་པ་ལས་གཏུམ་མོའི་མེ་དྲོད་འབར་བ་དང་། དེ་ལ་བརྟེན་ནས་རླུང་དབུ་མ་ཞུགས་གནས་ཐིམ་གསུམ་སྦྱོར་བ་ལས་བྱུང་བ་ལས་ཨ་ནི་གཉུག་མའི་ལྷན་སྐྱེས་ཀྱི་ད་ཡེ་ཤེས་སྐྱེ་བ་ཡིན་ཙང་། ཨ་ནི་གཉུག་མའི་སེམས་ཀྱི་བྱ་བ་བྱེད་པའི་ནུས་པ་ཡོད་རེད་ལབ་པ་ཡིན་ན། ད་གཏུམ་མོ་ཟེར་དེ་ག་རེ་རེད་ཟེར་ན། ད་གཏུམ་མོ་ཟེར་དེ་ཨ་ནི་ནཱ་རོ་ཆོས་དྲུག་གི་གཞན་ལམ་གཞན་རྣམས་ཀྱི་རྨང་རྡོ་ལྟ་བུ་ཡིན་པ། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཀྱིས་མཛད་པའི་གི་ཨ་ནི་ནཱ་རོ་ཆོས་དྲུག་ཡེ་ཤེས་གསུམ་ལྡན་གྱི་ནང་གསུངས་ཡོད་རེད། ད་ནཱ་རོ་ཆོས་དྲུག་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གཏུམ་མོ་དང་སྒྱུ་ལུས་དང་འོད་གསལ་དང་འཕོ་བ་དང་གྲོང་འཇུག་དང་བར་དོའི་གདམས་ངག་དྲུག་ལ་བཤད་པ་རྗེ་ཙོང་ཁ་པ་ཆེན་པོས་ཀྱིས་ཨ་ནི་གསུངས། ཨ་ནི་ནཱ་རོ་ཆོས་དྲུག་གི་ནང་ལ་ད་ག་རང་གསུངས་ཡོད་རེད། ད་གཏུམ་མོ་དེ་ལམ་གྱི་རྨང་རྡོ་ལྟ་བུ་ཡིན་ཚུལ་དེ་ཡང་གསུང་དེའི་ནང་ལོགས་ལ། གཏུམ་མོ་ལམ་གྱི་རྨང་རྡོ་ཞེས། ལུགས་འདི་ལ་གྲགས་ཆེ་བ་ཡིན་ཟེར། རྫོགས་རིམ་ལ་ཐོག་མར་ནས་རླུང་བསྡུ་སྟེ་བཙུད་པ་ལས་ལྷན་སྐྱེས་ཀྱི་བདེ་ཆེན་ཞིག་བཤད་པ་གཞིར་བཞག་ལ་བརྟེན་ནས་རྫོགས་རིམ་གཞན་ནས་ཀྱི་ད་ཁོ་གཏུམ་མོའི་སྒོམ་པ་ལ་བརྟེན་ནས་ཀྱི་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལ་ལེགས་པར་བཅིངས་པ་ན། ཨ་ནི་དེའི་གི་མཐུས་ཕྱི་བྱང་སེམས་ཕྱི་རོལ་དུ་ཨ་ནི་འཛག་མེད་དུ་འཆིང་ནུས་པ། ཨ་ནི་དགའ་བ་སྐྱེད་པའི་གི་ལྷན་ཅིག་བྱེད་རྐྱེན། ཨ་ནི་ལས་རྒྱ་ལ་བརྟེན་ནས་གི་དགའ་བ་ཁྱད་པར་ཅན་སྐྱེ་གི་རེད། ད་དེ་འདྲ་བའི་དགའ་བ་ཁྱད་པར་ཅན་སྐྱེ་ཡོང་རྒྱུ་ང་ལ་དེ་དགའ་བ་བཞི་དང་སྟོང་པ་བཞི་ཨ་ནི་སྦྱར་ནས། ད་ལྷན་སྐྱེས་ཀྱི་བདེ་སྟོང་སྦྱོར་བ་ལ་བརྟེན་ནས་སད་དུས་སུ་གི་སྒྱུ་ལུས་སྒོམ་པ། ཨ་ནི་སྒྱུ་ལུས་ལ་བརྟེན་ནས་འོད་གསལ་སྒོམ་པ། ཨ་ནི་མཚན་མོ་གཉིད་དུས་སུ་གི་ཨ་ནི་རྨི་ལམ་གྱི་རྒྱུན་སྐྱོང་བ་དང་། ཨ་ནི་དེ་ཡང་གཉིད་ཀྱི་འོད་གསལ་སྔོན་དུ་སོང་བའི་སྒོ་ནས་ཨ་ནི་རྨི་ལམ་ལ་འཇུག་པ། ད་གཉིད་ཀྱི་འོད་གསལ་རླུང་གི་ནུས་པ་ཟིན་པ་ལས་སད་དུས་སུ་རླུང་བསྡུ་སྟེ་བཙུད་ནས་བཙུད་པ་ལ་བརྟེན་ནས་ཨ་ནི་མངོན་དུ་འགྲོ་དགོས་པ་ཡིན་ཙང་། དེ་གཉིས་ཀྱི་མིང་དོན་ལྟ་བུ་ཡང་ཡིན་པ། ཨ་ནི་ག་རེ་རེད་ཟེར་ན། ད་སྒྱུ་ལུས་དང་ཨ་ནི་རྨི་ལམ་གྱི་གདམས་ངག་ལ་སོགས་པའི་གི་འོད་གསལ་གཉིས་ཀྱི་ཡང་མིང་དོན་ལྟ་བུ་ཡིན་པ། གཏུམ་མོ་དེ། དེ་ཙམ་དུ་མ་ཟད་ཨ་ནི་ག་རེ་དེ་འདྲ་བའི་རྨི་ལམ་གྱི་སྒྱུ་མ་ཐོབ་པ་ཞིག་གིས་ད་གཟོད་བར་དོ་འཛིན་ནུས་པ་ཡིན་ཙང་། དེ་རྨི་ལམ་གྱི་གི་ཨ་ནི་ད་ལྟ་གི་དེ་གི་ཡང་ལམ་གྱི་ཡང་མིང་དོན་ལྟ་བུ་ཡིན་པ། དེ་གསུམ་ཀ་སྒྱུ་ལུས་སུ་བསྡུ་ཚུལ་ཡང་དེ་འཕོ་བ་ཁྱད་པར་ཅན་གྲོང་འཇུག་གཉིས་ཀྱི་སྲོག་བསྡུ་སྟེ་ནུས་པ་ཞིག་སྔོན་དུ་གཏོང་དགོས་པ་ཡིན་ཙང་། དེ་ཡང་ཨ་ནི་འཕོ་བ་དང་གྲོང་འཇུག་གི་མན་ངག་དེ་དག་གི་ལམ་དེ་དག་གི་ཡང་མིང་དོན་ལྟ་བུ་རེད་ཟེར་ནས། ཨ་ནི་དེ་ཡིན་ཙང་ཨ་ནི་གཏུམ་མོ་ལམ་གཞན་ནས་ཀྱི་ནཱ་རོ་ཆོས་དྲུག་གི་ལམ་གཞན་ནས་ཀྱི་མིང་དོན་ཡིན་ཚུལ་དེ་ཨ་ནི་དེ་འདྲ་བྱས་ནས་གསུངས་ཤག་ད་གཏུམ་མོ་གཏུམ་མོ་ལབ་ན་ག་རེ་རེད་ཟེར་ན། ཨ་ནི་བདེ་དྲོད་ཁྲིད་རིང་པོའི་ནང་ལོགས་ལ་ག་རེ་གསུངས་ཤག་ཟེར་ན། གཏུམ་ཟེར་དེ་མི་མཐུན་ཕྱོགས་ཉོན་སྒྲིབ་ཐམས་ཅད་སྐད་ཅིག་ལ་བསྲེགས་པའམ་འཇོམས་པའི་ཆ་ནས་གཏུམ། ཨ་ནི་གཏུམ་མོ་ལབ་དུས་དགོས་དུས་ད་ལྟེ་འོག་ལས་ཐོབ་པའི་གི་ཁོ་གཏུམ་མོ་དེ་སྤྱིར་བཏང་གི་རང་ངོ་བོ་འདྲ་བོ་དེ་ཨ་ནི་ལྟེ་འོག་ལས་ཐོབ་པའི་བྱང་སེམས་ཁྲག་ཐམས་ཅད་ཀྱི་དྭངས་མ་ཡིན་པ། རྣམ་པ་དེ་ཨ་ཐུང་གི་རྣམ་པ་ཅན་ཡིན་པ། ཨ་ནི་དྲོད་ཐམས་ཅད་སྐྱེད་པར་བྱེད་པའི་གི་ཨ་ནི་སྒོམ་པའི་གི་རྟེན་ཡིན་པའི་ཆ་ནས་ཁོ་ལ་མོ་ལབ་གི་རེད་ཟེར། གཏུམ་མོ་ལབ་དགོས་པ་དེ་བྱས། ཨ་ནི་སྐུ་གསུམ་ལམ་ཁྱེར་གི་ནང་ལོགས་ལ་ཡང་རྗེ་ག་ལས་མཛད་པའི་གི་སྐུ་གསུམ་རྣམ་གཞག་རིང་བསྲེལ་སྒྲོན་མེ་ནས། ཨ་ནི་སྙིང་གའི་ཐིག་ལེ་དམར་པོ་ལས་ཆ་གཅིག་ལྟེ་བའི་རྩ་འཁོར་དུ་ནང་དུ་སོང་སྟེ་གནས་པ་ལ་གཏུམ་མོ་ཟེར་གི་རེད། དེ་ལན་ཨ་ནི་ལུས་ཀྱི་གནས་གཞན་རྣམས་ཀྱི་ཁམས་དམར་པོ་དངོས་གཞི་བཅུ་དགུ་ནས་འཕར་བར་བྱེད་གི་རེད་ཟེར། ཨ་ནི་ད་གཏུམ་མོ་གི་སྒྲ་དོན་དང་གཏུམ་མོ་གི་དོན་འདྲ་བོ་དེ་འདྲ་ཅིག་བཞག་བྱས། ད་གཏུམ་མོ་སྒོམ་པའི་གི་དགེ་བ་དེ་ལ་བསམ་ན་ནཱ་རོ་ཆོས་དྲུག་ཡིད་ཀྱི་གསུམ་ལྡན་གྱི་ནང་ལ་ག་རེ་རེད་ཟེར་ན། གཏུམ་མོ་སྒོམ་པའི་དགེ་བ་ནི་དགའ་བ་བཞི་སྐྱེ་བའི་ཆེད་རེད་ཟེར། དགའ་བ་མཆོག་དགའ་ཁྱད་དགའ་ལྷན་སྐྱེས་དགའ་བ་སྐྱེ་བའི་ཆེད་རེད། ད་དེ་ག་འདྲ་སྐྱེ་བ་རེད་ཟེར་ན། གཏུམ་མོ་སྒོམ་པ་ལ་བརྟེན་ནས་གི་ཨ་ནི་བྱང་སེམས་དེ་ཨ་ནི་སྤྱི་བོར་འདུས་པ་དེའི་ཚེ་ཨ་ནི་དགའ་བ། མགྲིན་པར་འདུས་པ་དེའི་ཚེ་ཨ་ནི་མཆོག་དགའ། ཨ་ནི་སྙིང་གར་འདུས་པ་དེའི་ཚེ་ཁྱད་པར་གྱི་དགའ་བ། དེ་ནས་ལྟེ་བའི་རྩ་འཁོར་ནང་དུ་སླེབས་པ་དེའི་ཚེ་ཨ་ནི་ལྷན་སྐྱེས་ཀྱི་དགའ་བ་སྐྱེ་གི་རེད་ཟེར་ན། ཨ་ནི་དུས་སུ་བྱས་ནས་གསུངས་ཤག་ད་སྡོམ་རྒྱས་པ་ཡིན་ན་ག་རེ་རེད་ཟེར་ན། ད་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་རེད་ཟེར་ན། བོད་ཀྱི་རྩ་རླུང་འཕྲུལ་འཁོར་ལ་བརྟེན་ནས་གཏུམ་མོའི་གི་ཨ་ནི་མེ་དྲོད་འབར། དེ་ལ་བརྟེན་ནས་ཨ་ནི་རླུང་དབུ་མ་ཞུགས་གནས་ཐིམ་གསུམ་གྱི་སྦྱོར་བ་ལས་བྱུང་བའི་གི་ཨ་ནི་བྱུང་བ་ལས། ཨ་ནི་དགའ་བ་བཞི་སྐྱེ་བ། ཡང་ན་བདེ་ཆེན་གྱི་ཡེ་ཤེས་འབར་བ། ཡང་ན་ཨ་ནི་ཁོ་གི་གཉུག་མའི་གི་སེམས་ཀྱི་གི་བྱ་བ་བྱེད་པ། དགེ་བའི་སྟོབས་ཀྱིས་གི་གཉུག་མའི་གི་སེམས་ཀྱི་བྱ་བ་བྱེད་པ། ད་མདོར་བསྡུས་པ་ཡིན་ན་བོད་ཀྱི་རྩ་རླུང་འཕྲུལ་འཁོར་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཨ་ནི་ལས་ཀྱི་སྟོབས་ཀྱིས་མ་ཡིན་པ་བྱས་ནས་འབད་རྩོལ་ལ་བརྟེན་ནས་གི་དགེ་བའི་འབད་རྩོལ་ལ་བརྟེན་ནས་ཨ་ནི་གཉུག་མའི་སེམས་ཀྱི་གི་བྱ་བ་བྱེད་ནུས་གི་རེད། ད་གཉུག་མའི་གི་སེམས་ཀྱི་གི་བྱ་བ་བྱེད་པ་ཡིན་ན་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཨ་ནི་གཉུག་མའི་སེམས་ཀྱི་གི་བྱ་བ་བྱེད་པ་ཡིན་ན། དགེ་བའི་གི་སྟོབས་ཀྱིས་གི་གཉུག་མའི་སེམས་ཀྱི་གི་བྱ་བ་བྱེད་པ་ཡིན་ན། ཨ་ནི་འཁོར་བའི་གི་རྒྱུན་ཆད་པ་དང་། ཨ་ནི་དགའ་བ་བཞི་སྐྱེ་བ། ཨ་ནི་དགའ་བཞི་སྐྱེ་བ། ཨ་ནི་ད་གཞན་ཨ་ནི་སྒྱུ་ལུས་དང་། ཨ་ནི་ཅིག་འོད་གསལ་དང་། ཨ་ནི་ཟུང་འཇུག་ལ་སོགས་པ་ཐོབ་པའི་གི་ཨ་ནི་དགེ་བ་ཁྱད་པར་ཅན་སྐོར་དེ་ངོས་ལ་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ཅིག་ཡོད་རེད་ཅེས། ད་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་དམིགས་བསལ་གྱི་ཁྱད་ཆོས་དེ་དེང་རབས་ཀྱི་གི་ཨ་ནི་ལུས་སྦྱོང་གཞན་དང་མི་འདྲ་བར། ཨ་ནི་ལུས་སྦྱོང་གི་རྩོལ་བ་ལ་བརྟེན་ནས་གང་ཟག་རང་ཉིད་ཀྱི་རྒྱུད་ལ་ཨ་ནི་ཐོག་མ་མེད་པ་ནས་རང་ཆས་སུ་ཡོད་པའི་ཤིན་ཏུ་ཕྲ་བའི་གི་སེམས། དེ་ཨ་ནི་དགེ་སེམས་ཀྱི་ངོ་བོ་གྱུར་པ་ཨ་ནི་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ང་ཚོ་གི་རྒྱུད་ལ་ཨ་ནི་སེམས་དེ་ལ་ཨ་ནི་ཕྲ་རགས་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟའི་གི་གནས་སྐབས་སུ་བེད་སྤྱོད་བཏང་ཡ་དེ་སེམས་རགས་པ་དེ་ཚོ་མ་གཏོགས་ཤིན་ཏུ་ཕྲ་བའི་གི་སེམས་དེ་ང་ཚོ་གི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ག་དུས་ཅིག་རེད་ཟེར་ན། ཨ་ནི་འཆི་བའི་གནས་སྐབས་སུ། ཨ་ནི་ཐ་མལ་པ་འདྲ་བོ་ཅིག་ཡིན་ན། ཨ་ནི་འཆི་བའི་གནས་སྐབས་སུ་ཨ་ནི་ཤིན་ཏུ་ཕྲ་བའི་གི་སེམས་དེ་ཨ་ནི་བེད་སྤྱོད་བྱེད་དགོས་ཡོད་རེད། དེ་ཨ་ནི་དེ་ཤིན་ཏུ་ཕྲ་བའི་གི་སེམས་ཀྱི་བྱ་བ་བྱེད་དགོས་ཡོད་རེད། དེ་ཡང་ལས་དང་ཉོན་མོངས་པའི་གི་སྟོབས་ཀྱིས་གི་ཤིན་ཏུ་ཕྲ་བའི་གི་སེམས་ཀྱི་བྱ་བ་བྱེད་པ་ཡིན་ཙང་། ལས་ཉོན་གྱི་འཁོར་བ་དབང་བསྒྱུར་བྱེད། བྱས་པ་ཡིན་ཙང་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ལས་དང་ཉོན་མོངས་ངང་གིས་འཁོར་བ་འཁོར་དགོས་ཡ་གི་གནད་འགག་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། ད་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་ལ་བརྟེན་ནས་གི་ཨ་ནི་ཤིན་ཏུ་ཕྲ་བའི་གི་སེམས་དེ་བེད་སྤྱོད་བྱེད་ཐུབ་པ་ཡིན་ན། ཨ་ནི་དེ་ལས་དང་ཉོན་མོངས་པའི་སྟོབས་ཀྱིས་གི་ཨ་ནི་ཁོ་བེད་སྤྱོད་བྱེད་པ་མ་ཡིན་པ། ཨ་ནི་ཁོ་ལུས་སྦྱོང་གི་འབད་རྩོལ་ལ་བརྟེན་ནས་ཨ་ནི་བརྒྱུད་རིམ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཤིན་ཏུ་ཕྲ་བའི་གི་ཨ་ནི་སེམས་དེ་བེད་སྤྱོད་བྱེད་པ་ཡིན་ཙང་ཨ་ནི་ཁོ་ཤིན་ཏུ་ཕྲ་བའི་སེམས་དེ་དགེ་སེམས་ངོ་བོ་བསྒྱུར་ཐུབ་ཀྱི་ཡོད་རེད། དེའི་སྔ་ལ་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་ལ་བརྟེན་ནས་ཨ་ནི་ཤིན་ཏུ་ཕྲ་བའི་གི་སེམས་དེ་བེད་སྤྱོད་བྱེད་ཡ་དེ་རྩ་རླུང་འཕྲུལ་འཁོར་གྱི་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་བེད་སྤྱོད་བྱས་པ་ཡིན་ན་ག་རེ་ཁེ་ཕན་ཡོད་རེད་ལབ་པ་ཡིན་ན། རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་ལ་བརྟེན་ནས་གི་ཤིན་ཏུ་ཕྲ་བའི་གི་སེམས་དེ་ཨ་ནི་བེད་སྤྱོད་བྱས་པ་ཡིན་ན། ད་དེ་དགེ་སེམས་ཀྱི་དབང་བསྒྱུར་བྱེད་ནུས་ཀྱི་ཡོད་རེད། དགེ་བའི་སེམས་ཀྱི་ངོ་བོ་སྐྱེ་གི་རེད། དེ་སྐྱེ་བ་ཡིན་ན་ཨ་ནི་ང་ཚོ་འཆི་ཁའི་གི་ཚེ་ཨ་ནི་ཐུགས་ལྡན་ལ་བདེ་བ་ཟེར་ཡ་འགྲོ། ཨ་ནི་ཁོ་བདེ་ཆེན་གྱི་ཡེ་ཤེས་སྐྱེ་ཡ་ཟེར་ཡ་འགྲོ། དེ་ལ་བརྟེན་ནས་ཨ་ནི་དགའ་བ་བཞི་ཟེར་ཡ་འགྲོ། ཨ་ནི་ལམ་གྱི་རྟོགས་པ་གོང་ནས་གོང་དུ་འཕེལ་ནས་ཨ་ནི་ཁོ་ཅིག་སྒྱུ་ལུས་མངོན་དུ་བྱེད་ཡ་ལ་སོགས་པ། ཨ་ནི་འོད་གསལ་མངོན་དུ་བྱེད་པ་ལ་སོགས་པ། ཨ་ནི་ཟུང་འཇུག་མངོན་དུ་བྱེད་པ་ལ་སོགས་པ། ཨ་ནི་དེ་འདྲའི་གི་ཨ་ནི་གསང་སྔགས་ཀྱི་གཞུང་ལམ་ལ་གསུངས་བསྡད་ཡོད་རེད། དེ་ཡིན་ང་ལ་ཁོ་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་དེ་ལ་དམིགས་བསལ་གྱི་ཨ་ནི་ཁྱད་ཆོས་ཅིག་ལ་དེ་འདྲའི་གི་དམིགས་བསལ་ཁྱད་ཆོས་མི་འདྲ་བ་ཅིག་ཡོད་རེད་ཟེར་ནས་ཨ་ནི་བཤད་ཡིན། དེ་ཡིན་ཙང་ཨ་ནི་བོད་ཀྱི་གི་རྩ་རླུང་འགོ་འཁྲིད་བྱེད་མཁན་གྱི་གི་གང་ཟག་གི་དག་གི་ཨ་ནི་དམིགས་ཡུལ་ངོ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅིག་ལུས་པོ་གི་བདེ་ཐང་གནས་སྐབས་ཀྱི་ལུས་པོ་གི་བདེ་ཐང་ཙམ་མ་ཡིན་པ་བྱས་ནས་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཙོ་བོ་འདྲ་བོ་དེ་ཨ་ནི་ཐོག་མ་མེད་པ་ནས་རང་རྒྱུད་ལ་ཡོད་པའི་གི་གཉུག་མའི་གི་སེམས་དེ་དགེ་སེམས་ཀྱི་ངོ་བོ་བསྒྱུར་བ་ཨ་ནི་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་བོད་ཀྱི་གི་དེང་རབས་ཀྱི་གི་ལུས་སྦྱོང་དང་ཨ་ནི་རྒྱ་གར་གྱི་ཡོ་ག་ལ་མེད་པའི་གི་ཁྱད་ཆོས་གཙོ་བོ་དེ་ཡང་ཨ་ནི་གཉུག་མའི་སེམས་ཀྱི་གི་བྱ་བ་བྱེད་པའི་གི་ནུས་པ་ཡོད་པ་དེ་ཆགས་བསྡད་ཡོད་རེད་ཞེས། དེ་ནས་ད་སྤྱིར་བཏང་གི་བྱས་ན་བཅོམ་ལྡན་འདས་ཀྱི་གི་ཨ་ནི་འཁོར་ལོ་དང་པོ་གཉིས་ཀྱི་སྐབས་སུ་ཨ་ནི་རང་སྟོང་ཕྲ་རགས་གཉིས་ཀྱི་རྣམ་གཞག་གསུངས་པ་བྱས། འཁོར་ལོ་དང་པོའི་སྐབས་སུ་ཨ་ནི་བདག་མེད་ཕྲ་མོ། གང་ཟག་བདག་མེད་རགས་པ་བྱས། རང་རྐྱ་ཐུབ་པའི་རྫས་གྲུབ་པའི་སྟོང་པའི་གི་ཨ་ནི་རང་སྟོང་དེ་བྱས། འཁོར་ལོ་བར་པའི་སྐབས་སུ་གང་ཟག་རང་གི་མཚན་ཉིད་གྲུབ་པས་སྟོང་པའི་གི་རང་སྟོང་ཨ་ནི་ཕྲ་བ་དེ་བྱས། ད་དམིགས་བསལ་གྱི་ཁྱད་ཆོས་ཅིག་ལ་ཨ་ནི་འཁོར་ལོ་ཐ་མའི་གི་སྐབས་སུ་ཨ་ནི་གཞན་སྟོང་གི་རྣམ་གཞག་གསུངས་པ་རེད། ད་གཞན་སྟོང་རྣམ་གཞག་གསུངས་ཟེར་དེ་ག་རེ་རེད་ཟེར་ན། འཁོར་ལོ་ཐ་མའི་གི་སྐབས་སུ་གཞན་སྟོང་རྣམ་གཞག་གསུངས་ཟེར་དེ་གཉུག་མ་ལྷན་ཅིག་སྐྱེས་པའི་གི་སེམས་ཤིན་ཏུ་ཕྲ་བའི་སེམས་དེ་སྣང་མཆེད་ཐོབ་གསུམ་བཞོན་པའི་རླུང་དང་བཅས་པའི་གི་ཨ་ནི་སྟོང་པ་དེ་ལ་ཨ་ནི་གཞན་སྟོང་ཟེར་ནས་དེ་བཞེད་པ་རེད་མ་གཏོགས། ཨ་ནི་ཀུན་གཞི་ཆོས་སྣང་བཞེད་པའི་གི་ཨ་ནི་ཀུན་རྫོབ་པའི་ཆོས། དོན་དམ་པའི་ཆོས། ཀུན་རྫོབ་པའི་ཆོས་གཞན་གཉིས་ཀྱིས་སྟོང་པ་དེ་གི་གཞན་སྟོང་དེ་མ་ཡིན་པ་བྱས། ད་གཞན་སྟོང་གི་ལྟ་བ་མེད་ན་སངས་རྒྱས་སུ་འགྲུབ་པའི་གི་ཐབས་མེད་ཟེར་དེ་ཡང་། ག་རེ་གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་སྣང་མཆེད་ཐོབ་གསུམ་གྱི་བཞོན་པའི་གི་རླུང་དང་བཅས་པའི་གི་སྟོང་པ་དེ་ལ་ཨ་ནི་གཞན་སྟོང་བྱས་ནས་དེ་གི་ལྟ་བ་མེད་པ་ཡིན་ན་ཨ་ནི་སངས་རྒྱས་སུ་འགྲུབ་པའི་གི་ཐབས་མེད་ལབ་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས། དེ་དོན་ལ་གནས་པ་རེད་མ་གཏོགས། གཞན་སྟོང་གི་ལྟ་བ་དེ་ཡོངས་གྲུབ་དེ་ཀུན་རྫོབ་པའི་ཆོས་གཞན་གྱིས་སྟོང་པ་ལ་སྦྱར་ནས་དེ་འདྲའི་གི་ལྟ་བ་དེ་མེད་ན་ཨ་ནི་ག་རེ་རེད་ཟེར་ན། སངས་རྒྱས་སུ་འགྲུབ་པའི་ཐབས་མེད་ལབ་པ་ན་ཨ་ནི་རྟག་ཆད་ཀྱི་མཐའ་ལ་ལྷུང་འགྲོ་རེད། དེ་ཡིན་ལ་དེ་ལ་གཟབ་གཟབ་བྱེད་དགོས་རེད། ད་གསང་སྔགས་ལས་གསུངས་པའི་གི་ཨ་ནི་སྣང་མཆེད་ཐོབ་གསུམ་གཉུག་མའི་སེམས་དང་གཞི་ལ་རིམ་པ་བཞིན་དུ་གི་སྟོང་པ་བཞི་གི་ཐ་སྙད་སྦྱར་བ་ཞིག་ཡོད་རེད་བ། དེ་སྟོང་པ་བཞི་དེ་དགའ་བཞིའི་ངོ་བོ་སྐྱེ་བའི་ཁྱད་པར་ཅན་འདུག་པ་ཡང་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པ་ལ་རག་ལས་པའི་ལུས་སྦྱོང་གི་འཕྲུལ་འཁོར་འདི་དེ་དག་ད་ཐེག་མཆོག་ཏུ་གྱུར་པ་རེད་ཟེར། ད་ཨ་ནི་ག་རེ་རེད་ཟེར་ན། ད་སྟོང་པ་བཞི་དེ་དགའ་བ་བཞིའི་ངོ་བོ་སྐྱེ་བ། དེ་ག་རེ་རེད་ཟེར་ན། རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པ་ལས་བྱུང་བ་ཡིན་ཙང་ཨ་ནི་ལུས་སྦྱོང་གི་འཕྲུལ་འཁོར་འདི་དག་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པའི་གི་ཐེག་མཆོག་ཏུ་གྱུར་པ་རེད། ད་དོན་དག་ཏུ་བཟུང་བྱས་ན་དེ་དག་གི་དགེ་བ་མཐར་ཐུག་དེ་ག་རེ་རེད་ཟེར་ན། ཨ་ནི་རྩ་རླུང་གི་ལུས་སྦྱོང་བསྒོམ་པ་ལ་བརྟེན་ནས་གཉུག་མའི་གི་སེམས་བདེ་བ་ཆེན་པོའི་ཡེ་ཤེས་ངོ་བོ་སྐྱེ། དེ་ནས་ཨ་ནི་ཟུང་འཇུག་གི་གོ་འཕང་སྒྲུབ་པའི་གི་ཆེད་རེད་ཟེར་ནས་ཨ་ནི་བཤད་ཡིན། ད་ངས་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་གི་འགྲེལ་བཤད་ལ་ཞིབ་འཇུག་བྱས་པའི་གི་ཨ་ནི་གྲུབ་དོན་དེ་ཨ་ནི་ཅིག་ཞུས་ཚར་བ་རེད། ད་དང་པོ་ཨ་ནི་ཅིག་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་གི་བྱུང་རིམ་གྱི་ནང་ལོགས་ལ། བསྟན་པ་སྔ་དར་གྱི་སྐབས་ལ་ཨ་ནི་འཕྲུལ་འཁོར་གྱི་གཞུང་གལ་ཆེན་པོ་ག་རེ་ཡིན་པ། ཨ་ནི་བླ་མ་སུ་གི་མན་ངག་ཡིན་པ། ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ལ་ཨ་ནི་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་གི་གཞུང་ཨ་ནི་གལ་ཆེ་ཤོས་གང་ཡིན་པ། ཨ་ནི་བླ་མ་སུ་དང་སུ་ལས་མན་ངག་ལས་ཨ་ནི་ཅིག་འཕྲུལ་འཁོར་གྱི་གི་མན་ངག་དེ་ཚོ་བྱུང་བ། དེ་གི་སྐོར་དེ་ཨ་ནི་རོབ་ཙམ་ཞུས་པ་ཡིན། ཨ་ནི་ ས་བཅད་གཉིས་པ་ཨ་ནི་བོད་ཀྱི་རྩ་རླུང་འཕྲུལ་འཁོར་ཉམས་སུ་ལེན་ཚུལ་གྱི་སྐབས་ལ། ཨ་ནི་སྡོམ་འདྲ་བོ་ལུས་དྲངས་ན་རྩ་དྲང་། རྩ་དྲངས་ན་རླུང་དྲང་། རླུང་དྲངས་ན་ཨ་ནི་ཉོན་མོངས་མེད་གསུངས་པ་ནང་བཞིན། དེ་གི་སྡོམ་ཚིག་དེ་གི་སྟེང་ནས་ཨ་ནི་ལུས་ཀྱི་རྣམ་གཞག་རྩ་ཡི་རྣམ་གཞག་རླུང་གི་རྣམ་གཞག་ཨ་ནི་ཉོན་མོངས་ཀྱི་རྣམ་གཞག་ཨ་ནི་རྩ་རླུང་འཕྲུལ་འཁོར་ཉམས་ལེན་བྱེད་ཡོང་དུས་སྒང་ལ་ཡང་ག་རེ་རེད་ཟེར་ན། ཡང་ཅིག་དང་པོ་རླུང་རོ་དགུ་ཕྲུགས་སེལ་དགོས་ཡ། དེ་ནས་རླུང་བུན་ཅན་སྒོམ་པ། ད་རླུང་བུན་ཅན་སྒོམ་སྟངས་དེ་ལ་ཡང་ཅིག་དམིགས་བསལ་གྱི་ཨ་ནི་བུན་ཅན་ཆུང་ངུ་དང་འབྲིང་དང་ཆེན་པོ་སྒོམ་སྟངས་ལ་སོགས་པའི་གི་ཨ་ནི་ཅིག་རྣམ་གཞག་ཨ་ནི་ཅིག་རོབ་ཙམ་དུ་སུ་བྱས་ནས་ཨ་ནི་ཞུས་ཟིན་པ་ཡིན། ད་མཇུག་དེ་ལ་ཨ་ནི་ཅིག་བོད་ཀྱི་རྩ་རླུང་འཕྲུལ་འཁོར་གྱི་དམིགས་བསལ་གྱི་ཁྱད་ཆོས་ཞུ་ཡོང་དུས་སྒང་ལ། ད་དམིགས་བསལ་གྱི་ཁྱད་ཆོས་དེ་ལ་གཙོ་བོ་ཁོ་ཅིག་རྩ་རླུང་འཕྲུལ་འཁོར་ཟེར་ཡ་དེ་ལ། བོད་ཀྱི་རྩ་རླུང་འཕྲུལ་འཁོར་ཟེར་ཡ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ད་གཙོ་བོ་ཨ་ནི་ཤིན་ཏུ་ཕྲ་བའི་གི་སེམས་ནང་གི་ཨ་ནི་ཅིག་དགེ་བའི་གི་འབད་རྩོལ་ལ་བརྟེན་ནས་ཤིན་ཏུ་ཕྲ་བའི་གི་སེམས་ཨ་ནི་བེད་སྤྱོད་བྱེད་ཡ་གི་ཨ་ནི་ནུས་པ་ཅིག་ཡོད་རེད་ཟེར། ད་དེ་ཁོ་ཅིག་དམིགས་བསལ་གྱི་ཁྱད་ཆོས་རེད་ཟེར་ནས་ཨ་ནི་བཤད་ཡ་དེ་འདྲ་ཅིག་ཡིན། དེ་ཡིན་ཙང་ད་ཨ་ནི་ང་རང་གི་ཨ་ནི་དཔྱད་གཞི་གི་ཡིག་ཆ་འདྲ་བོ་བྱས་པ་ཡིན་ན། ད་དཔྱད་གཞི་གི་ཡིག་ཆ་དེ་ལ་འདི་ལ་ཨ་ནི་ཅིག་ག་གི་བཅོམ་ལྡན་འདས་ཀྱི་གསུང་ག་ཡི་སྐོར་རེད། ཨ་ནི་ད་ག་རང་གི་ཅིག་བསྟན་བཅོས། རྒྱ་གར་མཁས་པས་མཛད་པའི་གི་བསྟན་བཅོས་ཀྱི་སྐོར་རེད། ད་ག་ནང་བཞིན་ཨ་ནི་བོད་མཁས་པའི་གི་ནི་གསུང་འབུམ། འོ་དེ་བྱས་ནས་ཨ་ནི་ད་ཅིག་དཔྱད་གཞི་གི་ཡིག་ཆ། ད་གོང་དུ་ལུང་དྲངས་པ་དེ་ཚོ་ཨ་ནི་ལུང་ཆེན་དེ་ཤོག་གྲངས་རེ་རེ་གི་འདི་ལ་ཨ་ནི་ལུང་ཆེན་དེ་ཨ་ནི་བཀོད་ཡོད་རེད། ད་འདི་ཚོ་ཁོ་ག་རེ་རེད། ལུང་དྲངས་པ་མ་ཡིན་པ་དཔྱད་གཞི་ཡིག་ཆ། ཨ་ནི་ང་རང་གི་ཅིག་ག་རེ་ཟེར་དགོས་ཡོད། ལྟ་ཀློག་བྱ་ཡ་གི་ཨ་ནི་གཞི་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་བསྡོམས་པས་ཨ་ནི་ཤོག་གྲངས་ཨ་མ་དེ་དཔྱད་གཞི་ཡིག་ཆ་74་ཙམ་ཅིག་ཡོད། ཨ་ནི་དུ་བྱས་བཤད་ཡིན། ད་ནི་མཐའ་དོན་དེ་ལ་ཨ་ནི་ད་སྨོན་ལམ་དེ་ལ་ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རེ་རྫོགས་ཤིང་། ཨ་ནི་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་ཨ་ནི་སྨོན་ལམ་བཤད་དེ་འདྲ་ཅིག་ཡིན།